ད་བོད་རྒྱལ་ཁབ་ཀྱི་མངའ་ཐང་བོད་རྗེ་གཉའ་ཁྲི་བཙན་པོ་ནས་གནམ་རི་སྲོང་བཙན་བར་བོད་སྤྱིའི་ཐ་སྙད་ཙམ་ལས་ས་ཆའི་རྒྱ་ཁྱོན་ཆེན་པོར་ལུང་བསྒྱུར་བའི་མངའ་ཐང་མེད། ད་འདི་ཏན་ཏན་རེད། གཉའ་ཁྲི་བཙན་པོ་ནས་འདི་བར་དུ་ག་རེ་ཟེར་དགོས་རེད། གནམ་རི་སྲོང་བཙན་གྱི་བར་དུ་བར་ལ་ཨ་ནི་ལོ་རྒྱུས་གསལ་པོ་ཅིག་རྩ་ནས་ཡོད་མ་རེད། ད་བོན་པོའི་ཡིག་ཆ་རུ་འདྲ་ནས་ཏོག་ཏོག་གསལ་གྱི་ཡོད་རེད། ད་ག་ནང་བཞིན་ཡིག་ཆ་རྙིང་པ་རྙིང་པ་རུ་འདྲ་ཏོག་ཏོག་ཙམ་མ་གཏོགས་ཅིག་མངའ་ཐང་འདི་ག་ཙམ་ཡོད་རེད་ཟེར་ཡས་ཅིག་རྩ་ནས་གསལ་པོ་ཅིག་གསུངས་ཡོད་མ་རེད། ཨ་ནི་ད་དེ་གནམ་རི་སྲོང་བཙན་ནས་བྱས་ནས་ཨ་ནི་གནམ་རི་སྲོང་བཙན་རེད། འདི་རེད། ག་རེ་ཟེར་དགོས་རེད། སྲོང་བཙན་སྒམ་པོའི་ཡབ་རེད། དེའི་ཁ་ཐུག་ནས་བྱས་ནས་ཨ་ནི་བོད་པ་འདི་གས་དེ་གང་ག་ལོ་གཅིག་གྱུར་བྱས་ནས་ཨ་ནི་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་བློན་པོ་དེ་ཚོ་བས་གང་མིན་ཚད་དེ་འདྲ་བྱུང་། ཨ་ནི་བོད་རིགས་འདི་གས་དེ་གཅིག་གྱུར་བྱས་ནས་ཨ་ནི་ཁོང་གིས་བས་ད་ག་རེ་ཟེར་དགོས་རེད། གཞུང་རབ་བཙུགས་ནས་ད་འདི་ཚོ་རྒྱ་མིའི་ཡིག་ཆའི་ནང་ལ་ཞེ་པོ་བྲིས་ཤག་རྒྱལ་པོ་འདིས་བས་བོད་པ་འདི་གས་དེ་གཅིག་གྱུར་ཅན་ཞེ་པོ་བྱས་པ་རེད། དེ་ཡིན་ཐག་ཆོད་རེད། སྔོན་མ་དབྱིན་ཇིའི་རྒྱལ་རབས་དེ་ཚོའི་ནང་ལ་བྱུང་གི་འདུག་དབྱིན་ཇིའི་རྒྱལ་རབས་དེ་ཚོའི་ནང་ལ་ཡར་ཀླུང་རྒྱལ་པོ་ཟེར། ད་ལྟ་གནམ་རི་སྲོང་བཙན་ཡན་འདབས་དེ་ཚོ་ཡར་ཀླུང་རྒྱལ་པོ་ཡར་ཀླུང་རྒྱལ་པོ་ཟེར་དེ་དོན་དག་ཡོད་པ་ཅིག་རེད། ཡར་ཀླུང་རྒྱལ་རྒྱུད་ལ་ད་ཅིག་གི་སྤུ་ལྡེ་གུང་རྒྱལ་དེ་ཅིག་ཟེར་དེ་ཚོ་གང་ག་ཡར་ཀླུང་ནང་ལ་བཞུགས་ནས་ད་ལྟ་ཕྱིང་བ་སྟག་རྩེ། ཕྱིང་བ་སྟག་རྩེ་ཟེར་དེ་སྤུ་ལྡེ་གུང་རྒྱལ་སྐབས་ལ་བརྩིགས་པ་རེད། ད་ལྟ་འཕྱོངས་རྒྱས་ཀྱི་རྫོང་རྙིང་པ་དེ་ད་རྫོང་གསར་པ་འདི་ད་ཨ་ནི་རྗེས་མ་འཕྱོངས་རྒྱས་ཀྱི་སྡེ་པ་ག་རེ་ཟེར་ཅིག་ཟེར་གྱི་འདི་ཡག་རུ་བཏང་རེད་མ་གཏོགས་ཅིག་ཕྱིང་བ་སྟག་རྩེ་ཟེར་རྙིང་པ་འདི་སྤུ་ལྡེ་གུང་རྒྱལ་སྐབས་ལ་བརྩིགས་ནས་འཕྱོངས་རྒྱས་ནང་ལ་རེད། ཨ་ནི་ད་ག་ནང་བཞིན་གྱི་ད་བོད་རྒྱལ་པོ་མང་པོ་འཕྱོངས་རྒྱས་ནང་ད་ཡམ་བུ་བླ་མཁར་ཅིག་དང་འདི་རེད་པ། ག་རེ་ཟེར་རེད། ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ལ་རེད། བོད་ཀྱི་མཁར་གྱི་དང་པོ་ཡིན་ཟེར་བ་རེད། ལྷ་ཐོ་ཐོ་རི་གཉན་བཙན་གང་བཞུགས་ས་རེད། ཡམ་བུ་བླ་མཁར་བཞུགས་པ་རེད། ད་དེ་ཡར་ཀླུང་ཕོ་བྲང་ཟེར་འདི་ནང་ལ་རེད། ཡར་ཀླུང་ནང་ལ་རེད། བྱས་ཙང་ཡར་ཀླུང་རྒྱལ་པོ་ཟེར་ནས་ཕྱི་རྒྱལ་གྱི་མི་རིགས་ཚང་མ་ལ་ཡར་ཀླུང་རྒྱལ་པོ་ཟེར་བྲིས་ཤག་ད་དེ་ཁོ་ཚོ་དོན་དང་མཐུན་པའི་སྐད་ཆ་ཞིག་རེད། ད་སྲོང་བཙན་སྒམ་པོའི་སྐབས་ནས་ཨ་ནི་སྲོང་བཙན་སྒམ་པོ་རང་འཁྲུངས་ས་དབུས་སྟོད་ནང་ལ་འཁྲུངས་པ་རེད། ཨ་ནི་གནམ་རི་སྲོང་བཙན་སྒང་ལ་དུ་བ་མར་ཕེབས་ཀྱི་བཞུགས་པ་ཅིག་རེད། ཅེས་དབུས་ནང་ལ་མར་ཕེབས་ནས་བཞུགས་པ་ཅིག་རེད། བྱས་ཙང་ཨ་ནི་དེའི་སྐབས་ནས་ཨ་ནི་བློན་པོ་དེ་ཚོ་ཡག་པོ་བྱས། ཆོས་རྒྱལ་རང་བས་ཤ་འདྲ་མི་འདྲ་གི་དེ་བས་དགོངས་པའི་བདག་ཉིད་རུ་སོང་ཙང་ཨ་ནི་གཞི་ནས་ཨ་ནི་རྒྱལ་ཁབ་མངའ་ཐང་རུ་རྙེད་ནས་ཨ་ནི་ཕར་ག་རེ་ཟེར་རེད། སྟོབས་ཤུགས་ཀྱིས་ཨ་ནི་ཅིག་བལ་པོའི་རྒྱལ་པོ་ནས་བཙུན་མོ་དབང་གིས་བསུ་ཡ་དང་། རྒྱ་ནག་གི་ནས་བཙུན་མོ་པའི་དབང་གིས་ཨ་ནི་པའི་དྲག་པོའི་ཤུགས་ཀྱིས་རྒྱ་ནག་ནས་པའི་ཅིན་ཀྲིན་ཀོང་ཇོ་ཕར་ཝུན་ཤིང་ཀོང་ཇོ་ས་ཝུན་ཤིང་ཀོང་ཇོ་བསུ་ཡ་ལ་སོགས་པ་འདི་འདྲས་གནང་ཡོད་རེད། ད་འདི་བྱེད་ཀྱི་མི་འདུག་ང་། འདི་ཆུ་ཚོད་རན་འགྲོ་མི་འདུག་ང་། རན་འགྲོ་འདུག་ན་ང་གསུང་རོགས་གནང་ཞུ་གི་ཡིན། འོ་ད་འདི་འདྲས་སི་ང་ནི་ཨ་ནི་མངའ་ཐང་ར་བོ་བོད་པའི་མངའ་ཐང་རྒྱས་ཡག་ར་བོ་དེ་སྲོང་བཙན་སྒམ་པོའི་སྐབས་ནས་རྒྱས་པ་རེད། སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་ཅིག་གི་ད་ངས་རིམ་པས་སྲོང་བཙན་སྒམ་པོའི་སྐབས་ཞུ་རྒྱུ་ཡོང་གི་རེད། འདིའི་སྐབས་ལ་རིམ་པས་ཞུ་གི་ཡིན། ད་ལྟ་སྲོང་བཙན་སྒམ་པོའི་སྐབས་ནས་རྒྱས་ནས་ཨ་ནི་བོད་ཀྱི་མངའ་ཐང་དེ་རྒྱས་ནས་རྒྱ་ནག་ལ་མར་ཅིག་གི་ག་རེ་ཟེར་རེད། དམག་མི་མང་པོ་བཏང་ཡག་དེ་ཨ་ནི་རྒྱ་བཟའ་བཞེས་ཡག་དང་། ཨ་ནི་ད་ག་ནང་བཞིན་བོད་ལ་ཕོ་བྲང་དམར་པོ་རི་དང་ཅི་དང་བརྩིགས་ཡག་ལ་སོགས་པ་དེ་ཚོ་སྲོང་བཙན་གྱི་སྐབས་ནས་བྱུང་ནས། ད་འདིའི་སྐབས་ལ་བོད་ཀྱི་དམག་ཤུགས་ཆེན་པོ་ཞེ་དྲག་བྱུང་བ་རེད། ཨ་ནི་འདིའི་རྗེས་ལ་ཨ་ནི་ག་རེ་ཟེར་བ་རེད། རིམ་པས་བོད་སྤྱི་ཚོགས་ཚང་མ་ཡག་པོ་བྱས་ནས་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བསམ་ཡས་ལ་སོགས་པ་དེ་ཚོ་སྐྱོན་ཡག་དང་ཅི་དང་མཛད་རྗེས་བསམ་གྱིས་མི་ཁྱབ་པ་བྱུང་ནས། ད་བོད་ཀྱི་མངའ་ཐང་ཆེ་ཤོས་རེད་པ་དེ་ཁྲི་སྲོང་ལྡེ་བཙན་ཁ་ཐུག་འདུག་པ་དང་། ཨ་ནི་སད་ན་ལེགས་མཇིང་ཡོན་ཁ་ཐུག་འདུག་པ་ཡིན་པ་འདྲ། ད་འདི་ཚོའི་བོད་ཀྱི་མངའ་ཐང་འདི་ཤུགས་ཆེ་ཆུང་རུ་ག་འདྲས་སེ་ཡོད་རེད་ཟེར་ན། བསམ་ཡས་བསམ་ཡས་མ་རེད། འཕྱོངས་རྒྱས་ཀྱི་ཟམ་སྣེའི་རྡོ་རིང་དེ་བོད་ཀྱི་མངའ་ཐང་གི་ཤར་དང་ནུབ་བར་དུ་ཤུགས་ཆེ་ཆུང་རུ་དེ་ག་ཚད་ཡོད་མེད་འདི་འདི་ནང་ལ་གསལ་གྱི་ཡོད། གསལ་ཐག་ཆོད། ད་ག་ནང་བཞིན་བོད་ཀྱི་རྒྱ་ནག་ལ་དམག་ཤུགས་རུ་ག་ཚད་གནང་ཡང་དེ་ཚོ་ལྷ་སའི་རྩེ་ཕོ་བྲང་གི་མདུན་གྱི་རྡོ་རིང་འདི་ནང་ལ་གསལ་ཐག་ཆོད། རྒྱ་ནག་རྒྱལ་པོ་པས་ཁྲི་ལས་ཕབ་པ་དང་ཨ་ནི་ལོ་དུས་ཀྱི་དཔྱ་ཁྲལ་བཟོས་པ་དང་བོད་ལ་ལོ་རེ་རེ་ནང་ལ་གོས་ཡུག་ཁྲི་ལྔ་ལྔ་འབུལ་རྒྱུ་བཟོས་པ་དེ་ཚོ་གང་ག་ད་དཔེ་གསལ་ཞིང་དག་པ་འདི་ནང་ལ་བྲིས་ཡོད་རེད། ད་བར་ལམ་ང་རང་ཚོའི་ཏོག་ཙམ་འདི་བྱས་ཡོད་མ་རེད། ཨ་ནི་རྒྱ་མིའི་འཕྲུལ་ཡིན་ན་བོད་པས་ལྐུགས་པ་བྱས་པ་ཡིན་ན་ག་ཡིན་ན་ཨ་ནི་དཔེ་རྡོ་རིང་གི་དེ་ལ་རྡོ་གཞུས་ནས་བྱ་ཤོར་མ་ཤོར་ཡིན་ན་ཡིན་ས་ཅིག་རྡོ་གཞུ་ག་བྱས། ད་གང་ཅི་ཡིག་རྩ་ཆེ་དེ་དེ་འབྲུ་དེ་ཚོ་ཞེ་དྲག་ཉམས་བསྡད་ཡོད་རེད། ཡོད་རེད་དེ་ཕྱིའི་རྒྱལ་ཁབ་ཀྱི་དེ་ཚོའི་ནང་ལ་འདི་འདུག་ག་ས་རུ་ངོ་བཤུས་འདུག་བྱས་ཙང་ད་ང་ཚོ་ད་མེད་པ་ཞེ་དྲག་བཟོས་ཡོད་རེད་དེ་ཕྱིའི་རྒྱལ་ཁབ་ནང་ལ་ངོ་བཤུས་ཙག་ཏུ་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ལྷ་སའི་ཇོ་བོ་བགྲེས་ཁྲི་གི་རྡོ་རིང་འདི་ནང་ལ་ བོད་ཀྱི་ས་མཚམས་བྱེད་ཡག་གི་རྡོ་རིང་འདི་ཚོ་བྱས། འདི་ཚོའི་ནང་ལ་བྱས་ནས་རྦད་དེ་མ་གཅིག་གི་ད་ད་ལྟ་བཤལ་ཆུ་དང་བཏུང་བ་ཟེར་འདི་ཚོ་གྲངས་རེད། འདི་ཚོ་ད་བོད་ཀྱི་མངའ་སྡེ་རང་བྱས་བསྡད་པ་རེད། མངའ་གཞིས་དང་ཟེར་འདི་ཚོ་གྲངས་བོད་ཀྱི་མངའ་སྡེ་རང་བྱས། རྗེས་མ་ད་ཞུ་རྒྱུ་ཡོང་གི་རེད། པས་བོད་ཀྱི་མངའ་ཐང་གི་ཁྱབ་ནས་ཨ་ནི་ཡར་ནས་རག་ཤི་གི་ས་མཚམས་ནས་མར་ནས་ལོང་ཤན་གྱི་ས་མཚམས་བར་ཨ་ནི་བོད་ཀྱི་བཙན་པོའི་ཨ་ནི་ལྟེ་བ་ལ་ཡིན་ཟེར་བ་རེད། རག་ཤི་གི་ས་མཚམས་ཟེར་མཁན་དེ་ཡར་རག་ཤི་གི་ས་མཚམས་ཟེར་མཁན་དེ་ད་ཤེས་བྱ་ཡི་གེ་རེད། བག་ཏ་ཟེར་མཁན་ད་ལྟ་འདི་ཨ་རག་ཟེར་ཨེ་རག་ཟེར་བ་ཨེ་རག་ཨེ་རག་དང་ཨེ་རན་ལ་འདི་ཚོའི་ས་མཚམས་ང་ཚོའི་བོད་པའི་ཤུགས་ལས་ཡོད་རེད། དེའི་སྐབས་ལ་དེ་ཨ་ཧུན་ཨལ་རག་ཤིག་ཟེར་མཁན་ཅིག་དཔོན་པོ་ཅིག་བྱུང་བ་རེད། དེ་དང་པོ་བོད་ལ་སྐྱབས་འཇུག་རུ་ཞུས་ཏེ། རྗེས་མ་ཡང་ཁོས་ཞུ་ལ་མ་ཞུ་ལ་བྱས། ཞུ་ལ་མ་ཞུ་ལ་བྱས་ཙང་བོད་པའི་དམག་མི་ཚུར་འཐེན། བོད་པའི་དམག་མི་པས་ཅིག་ཡ་ཨོག་སོ་གཙང་པོ་ངོས་ལ་ཨོག་སོ་མཚོ་ཅིག་ཡོད་རེད། ད་དེ་མཚོ་དེ་དེང་སང་ས་བཀྲའི་ནང་ལ་འདུག་ས་བཀྲ་རྙིང་པ་དེ་ཚོའི་ནང་ལ་མཚོ་དེ་ན་Little Tibetan Lake ཟེར་གྱི་བཞག་བོད་པའི་མཚོ། ཨ་རབ་ཀྱི་སྐད་ལ་ཨལ་ཏུ་བག་ཟེར་གྱི་ཡོད་རེད། མཚོ་དེ་མིང་ལ་ཨལ་ཏུ་བག་ཟེར་གྱི་ཡོད་རེད། དེ་བོད་པའི་མཚོ་ཟེར་གྱི་ཡོད་འདྲ་འདུག་དེ་བོད་པའི་དམག་མི་རྒྱུན་རིང་པོ་བསྡད་ས་དེ་རེད། ད་འདི་ནས་དམག་ཤུགས་དེ་བཏང་ནས་མར་ཁོ་ཚོས་སྐྱབས་ཞུ་དུས་མར་དམག་མི་བཏང་། ཡང་ཁོ་ཚོ་སྒུག་མེད་ན་ཡར་འཐེན་བྱས། བོད་པའི་ཡི་གེ་ནང་ད་ལྟ་དེ་པར་མི་བརྒྱུད་ནས་དམག་མི་ཕྱིན་པ་དེ་ཚོ་རྗེས་མ་གསལ་པོ་ཞུ་རྒྱུ་ཡོང་གི་རེད། བྱས་ནས་འོ་དེ་ཡར་ནས་རག་ཤི་གི་ས་མཚམས། རག་ཤི་གི་ས་མཚམས་ཟེར་དེ་ཨལ་རག་ཤི་གི་ས་མཚམས་དེ་བོད་པའི་ས་མཚམས་བྱས། མར་ནས་ལོང་ཤན་གྱི་ས་མཚམས་བར་ཨ་ནི་བོད་པའི་ཡིན་སོང་། ལོང་ཤན་གྱི་དེ་ལོང་ཤན་གྱི་མཆོད་རྟེན་དཀར་པོ་ཟེར་ཅིག་ད་ལྟ་སིམ་ལའི་ཆིངས་ཡིག་སྐབས་ལ་ལོང་ཤན་ཟེར་ན་ཁག་གཉིས་གསུང་གི་འདུག་ཁ་ཤས་ཀྱིས་ནི་སན་ཤིའི་ནང་ལ་ཡོད་གསུང་གི་འདུག་ཁ་ཤས་ཀྱིས་ཟི་ཁྲོན་གྱི་ནང་ལ་ལོང་ཤན་ཟེར་ཡོད་རེད་གསུང་གི་འདུག་ད་འདི་ཡན་འདབས་འདི་ག་དེ་བོད་པའི་ས་མཚམས་ཡིན་པ་ཅིག་གསུང་གི་ཡོད་རེད། ད་འདི་ང་རང་ཚོ་ད་འདི་ནང་ཐུགས་ཞིབ་གནང་ཡོད་ཀྱི་རེད། ད་ལྟ་མཚོ་སྔོན་གྱི་ཡིག་ཆ་འདི་ཚོའི་ནང་ལ་གསལ་པོ་ཡོད་རེད། བོད་པས་སྟག་གཟིག་ལ་དམག་བརྒྱབ། སྟག་གཟིག་དེ་ཚོ་དབང་དུ་བསྡུས། གྲུ་གུ་ལ་དམག་བརྒྱབ། གྲུ་གུ་དབང་དུ་བསྡུས། རྒྱ་གར་ལ་དམག་བརྒྱབ། རྒྱ་གར་གྱི་དུ་བ་ཅིག་ནས་བོད་ལ་སྐྱེས་མང་པོ་བྱུང་། རྒྱ་ནག་ལ་དབང་བསྒྱུར། རྒྱ་ནག་གིས་ལོ་དུས་མང་པོ་འབུལ་རྒྱུ་ཞུས་ཅིག་ཟེར་ཏེ། མཚོ་སྔོན་གྱི་ཡིག་ཆ་དེ་ཚོའི་ནང་ལ་བལྟས་ཏེ་ཐོན་གྱི་འདུག་སྟེ། ང་ཚོའི་ཡིག་ཆ་འདི་ནང་ལ་ཐོན་གྱི་འདུག་བཀའ་ཐང་འདི་གའི་ནང་ལ། བཀའ་ཐང་འདི་གའི་ནང་ལ་དཔེ་གསལ་ཐག་ཆོད་འདུག་ཨ་ནི་ལུང་པ་འདི་པ་ཁོ་དམག་བརྒྱབ་པ་རེད། དེ་ག་རེ་བྱས་པ་རེད་ཟེར་ན་བཀའ་ཐང་འདི་གའི་ནང་ལ་གསལ་པོ་ཞེ་པོ་འདུག་བཀའ་ཐང་འདི་ག་ཟེར་དེ་ཚོ་སྔ་མ་སྔ་མ་རེད། ད་ད་བཀའ་ཐང་སི་ལིང་འདི་ག་ཟེར་དེ་ཚོའི་གྲངས་གཏེར་སྟོན་སངས་རྒྱས་གླིང་པ་དང་ཅི་ད་སྐབས་ལ་འདི་མེད་གཏེར་ལ་བཏོན་པའི་ཐང་ཡིག་དེ་འདྲ་རེད། དེ་ཚོའི་ནང་ལ་ཁྱད་མཚར་པོ་ཞེ་དྲག་འདུག་དེ་ཚོའི་ལོ་རྒྱུས་གང་ག་ཚིགས་བཅད་ཚིགས་བཅད་བྱས་ནས་གསུངས་བཞག་བྱས་ཙང་བོད་པའི་ད་མངའ་ཐང་འདི་ད་འདི་ནང་ལ་གསུང་གི་ཡོད་རེད། བོད་པའི་མངའ་ཐང་འདི་ག་རེ་ཟེར་དགོས་རེད། དེབ་ཐེར་དམར་པོ། ཚལ་པ་ཀུན་དགའ་རྡོ་རྗེས་མཛད་པའི་དེབ་ཐེར་དམར་པོའི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། བོད་པའི་མངའ་ཐང་འདི་དཔེ་རྒྱ་ཆེན་པོ་ཞེ་དྲག་ཡོད་ཟེར་བྱས་ནས་ད་འདི་ནང་འདུག་ག་མུ་རུ་བཙན་པོ་སད་ན་ལེགས་འཇིགས་ཡུལ་སྐུ་དུས་ཤར་ནུབ་གཉིས་བོད་ཀྱི་དྲག་པོའི་ཤུགས་ཇི་ཙམ་སླེབས་ཚུལ་ནི། བྱང་ཕྱོགས་གེ་སར་གྲུ་གུ་བཞུགས་པ་ཡང་། བར་དུ་བཀའ་བཀོད་བྱུང་ནས་འདོར་བ་ལ། སྲིན་པོ་གདོང་དམར་བོད་ཀྱི་དམག་ཡོང་ནས། གྲུ་གུ་ཡུལ་གྱི་མུང་དུ་ཡན་ཆོད་དུ། བོད་ཀྱི་དམག་དཔུང་དགྲ་ནག་ཕབ་ནས་ནི། ཡུལ་ལ་མི་རྣམས་མོན་གྱི་ཕྱོགས་ས་ལ་བསྐྱལ། ཁྱིམ་མཁར་མོན་གྱི་ས་ལ་བཏོན་ནས་ཀྱང་། ཡུལ་དུ་མི་ངན་བསྟན་པ་སུན་ཕྱུང་སྟེ། སྤ་གོང་དེད་དཔོན་ཡུལ་མཁར་འཚོ་བ་བཞག་ཟེར། འདི་ཚོ་གང་ག་ངས་འདི་ནང་ནས་རྙེད་པ་རེད། ག་སོ་རེད་པས། བཀའ་ཐང་ནང་ནས་རྙེད་པ་རེད། བཀའ་ཐང་ནང་ལ་འདུག་འདི་ཚོ་ཡི་གེ་གང་ག་བཀའ་ཐང་ནང་ནས་རྙེད་བྱུང་ང་། ད་འཕྱོངས་རྒྱས་ཟམ་གཉིས་རྡོ་རིང་འདི་བརྒྱབ་ཡོད་རེད་འདུག་པ། བྱས་ད་འོ་དོན་དུ་ཡང་སྙིང་འདི་རེད། ད་བོད་པའི་མངའ་ཐང་འདི་དཔེ་ཞེ་དྲག་བོད་ག་སོ་རེད། རྒྱལ་པོའི་མངའ་ཐང་འདི་ག་པ་ག་པ་ཡོད་མེད་འདི་ག་དེ་ད་ལྷ་སའི་རྡོ་རིང་གི་འདི་ཚོའི་ནང་ལས། སན་ཤིའི་ནང་གི་ལོང་ཤན་གྱི་བར་དང་བོད་ཀྱི་མངའ་ཁོངས་སུ་གནས་ཤིང་། སྟག་རྗེ་བྱེ་ཐང་ཆེན་མོ་བྱང་རྒྱུད་དང་དགུ་པའི་བྱེ་ཐང་ཆེན་མོའི་ཕྱི་རོལ་བར་ལ་ཨ་ནི་ས་སྟོང་ལ་ཉི་མ་མང་པོ་བསྡད་ཡག་གི་ས་སྟོང་ཅིག་དང་རྒྱ་བོད་གཉིས་ཀྱི་སྤྱི་ས་ལ་བཞག་པའི་ལོ་རྒྱུས་དེ་ཅིག་དང་མང་པོ་ཡོད། ད་གླང་དར་མའི་རྗེས་ལ་ཨ་ནི་བོད་ལྗོངས་ཅིག་གི་ག་རེ་ཟེར་དགོས་རེད། སིལ་བུ་གནས་པའི་སྐྱོན་འདིའི་སྐབས་ལ་ཨ་ནི་སྐྱོན་རོ་བྱུང་བའི་ལོ་རྒྱུས་བཅས། འོ་ད་འདི་འདྲས་ཅིག་ཡོད་རེད། བྱས་ཙང་བོད་ཀྱི་མངའ་ཐང་འདི་དཔེ་སྟོད་མངའ་རིས་སྐོར་གསུམ་ནས་ད་འདི་རེད། ད་ག་ཟེར་དགོས་རེད། ས་སྐྱའི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ལ་ཨ་ནི་བོད་འདི་གནས་སྟངས་རེད་པ། འདི་སྟོད་མངའ་རིས་སྐོར་གསུམ་ནས་སོག་ལ་སྐྱ་བོ་ཡན་ཆད་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། སོག་ལ་སྐྱ་བོ་ནས་རྨ་ཆུ་ཁུག་པ་ཡན་ཆད་མདོ་སྟོད་མིའི་ཆོལ་ཁ། རྨ་ཆུ་ཁུག་པ་ནས་རྒྱའི་མཆོད་རྟེན་དཀར་པོ་ཡན་ཆད་མདོ་སྨད་རྟའི་ཆོལ་ཁ་འདི་ཆོལ་ཁ་གསུམ་དུ་དབྱེ་ནས་ས་སྐྱ་དབུས་གཙང་ལ་ཁྲི་སྐོར་13་བཟོས་པའི་རྩིས་སྟངས་དང་བཅས་འདི་འདྲ་མང་པོ་ཅིག་ཡོད་ས། ད་འདི་ནང་དེ་བརྒྱབ་ཡོད་རེད། བྱས་ཙང་འདི་འདྲ་སོང་ཙང་ཆོལ་ཁ་ཆོལ་ཁ་ཟེར་མཁན་ཅིག་འདུག་ང་། ཆོལ་ཁ་ཆ་ན་རོ་ཆོ་ལ་ཆོལ་ཁ། ཆོལ་ཁ་ཟེར་མཁན་འདི་ངས་རྩ་ནས་རྩད་མ་ཆོད་པ་བྱས་ནས་ག་རེ་རབ་ཅིག་ཟེར་གྱི་ཡིན་ན་སོང་། ཁ་ཤས་ཀྱིས་གཏེར་ཁ་རེད་ཟེར་མཁན་ར་བོ་འདི་འདྲས་གསུངས་དུས། འདི་དངུལ་ཆུ་དྷརྨ་བྷ་དྲས་གསུངས་ཅིག་ནང་ལ་ཆོལ་ཁ་ཟེར་མཁན་འདི་ སོག་པོ་སྐད་ཡིན་ཟེར་སྐྱོན་བཞག་སོག་པོ་སྐད་ཡིན་པ་འདྲ་འདུག་འདི་ཆོལ་ཁ་ཆོལ་ཁ་ཟེར་འདུག་སོག་པོའི་སྐབས་ལ་ཨ་ནི་སོག་པོའི་སྐད་འདྲ་འདུག་དེ་དངུལ་ཆུ་དྷརྨ་བྷ་དྲས་གསུང་གཅིག་གནང་ནས་གཉིས་བྱུང་མ་གཏོགས་ཕྱིན་ངས་མི་དེ་འདྲའི་ཁྲིད་ཁ་ཤས་ཀྱིས་གཏེར་རེད་ཟེར། གཏེར་ཁ་བཞི་ཟེར་གི་གཏེར་ཁ་གསུམ་ཟེར་གི་ཡོད་རེད་ཟེར། མིའི་གཏེར་ཁ་དང་ཆོས་ཀྱི་གཏེར་ཁ་དང་ཨ་ནི་མདོ་སྨད་གཏེར་གྱི་གཏེར་ཁ་རེད་ཟེར་གི་ཡོད་རེད་ཟེར་འདི་འདུག་དངུལ་ཆུ་དྷརྨ་བྷ་དྲས་གསུང་བྱས་ན་འདི་སོག་པོ་སྐད་ཡིན་གསུངས་ཤག་ད་ག་རེ་ཡིན་ནའི་རི་སར་ཆི་གནང་རོགས་གནང་། ངས་བསམ་པའི་ནང་ལ་འདི་འདྲའི་འདི་གཉིས་བྱུང་། ངས་ཆོལ་ཁ་ཟེར་ན་ང་རས་བཙལ་ན་བཙལ་མ་ཆོད་བྱས་པས་འདི་བྱས་པ་ཡིན། ཡི་གེ་བཟོ་ལྟ་ལ་ནི་ཆ་ན་རོ་ཆོ་ལ་ཆོལ། དག་ཆ་ནི་ཆ་ན་རོ་ཆོ་ལ་ཆོལ་ཟེར་འདུག་བྱས་ཙང་འདིའི་གོ་རྒྱུ་རུ་ནི་རྩ་ནས་རྙེད་ཀྱི་མི་འདུག་འདུག་རྩད་གཅོད་བྱས་པའི་སྒང་ལ་ཨ་ནི་སོག་པོའི་སྐད་ལ་ཆོལ་ཁ་ཟེར་དུས་མི་སྡེ་འདི་འདྲ་ལ་གསུང་གི་ཡོད་འདྲ་འདུག་ཆོལ་ཁ་གསུམ། ཡང་ཁ་ཤས་ཀྱིས་ནི་འདི་གཏེར་ཁ་གསུམ་ཟེར་བ་རེད་གསུངས། གཏེར་ཁ་གསུམ་ཟེར་འདི་ལབ་ནའི་མི་འགྲིག་གི་སྐད་མི་འདུག་དབུས་གཙང་དམ་པ་ཆོས་ཀྱི་གཏེར་ཁ། ཨ་ནི་མདོ་སྟོད་མིའི་གཏེར་ཁ། མདོ་སྨད་རྟའི་གཏེར་ཁ་ཟེར་བྱས་ནས་འབྱུང་ཁུངས་རུ་ཅིག་རེད་ཟེར་གསུང་མཁན་བྱུང་། ད་འདི་ཚོ་གནད་འགག་ཏུ་ཆད་མཁན་མི་འདུག་དེ་ཡིན་ནའི་ད་རི་སར་ཆི་གནང་མཁན་གྱི་ཡང་འདི་ན་སོག་པོ་སྐད་རེད་ཟེར་གྱི་ང་འདི་འདྲ་ཅིག་རྙེད་བྱུང་། འདི་འདྲ་ཅིག་འདུག་ད་བྱས་ན་ད་རེས་འདི་ག་ང་ཚོ་བཞག་གནང་མེད་ན་བཞག་ན་ཨ་ནི་འདི་ཅིག་གནང་རོགས་གནང་ཞུ་གི་ཡིན། དེ་ཚོའི་ནང་ལ་ག་སོག་རེད། བཀའ་འདྲི་གནང་ཡ་ལ་སོགས་པ་དེ་འདྲའི་ད་རེས་ང་ཚོས་བཀའ་མོལ་ཞུས་པ་རེད་པ། དེ་ཚོའི་ནང་ལ་བཀའ་འདྲི་གནང་ཡ་ལ་སོགས་པ་དེ་འདྲ་འདུག་ན་ཨ་ནི་དོ་དགོང་སྙན་ཐོ་གནང་། ཨ་ནི་སང་ཉིན་ང་ཚོ་ཡོང་དུས་ཨ་ལས་ཕེབས་ནས་ཆུ་ཚོད་1་རིང་ཨ་ནི་དེ་ཚོའི་སྐོར་ལ་ཕར་ཚུར་བཀའ་མོལ་ཞུས་ཤིང་ད་གིན་ཁོང་བཀའ་དྲུང་གིས་བཀའ་གནང་སོང་། ཡང་འདིར་ཕེབས་བྱས་ནས་གཅིག་གིས་སྐུ་ཕྲེང་13་པའི་སྐོར་བཤད་རོགས་ཅེས་གསུངས་ཡོད་རེད་པ། དྲི་བ་རེ་འདྲ་གནང་། ཡང་ས་སྐྱའི་སྐོར་བཤད་རོགས་ཅེས་དྲི་བ་རེ་འདྲ་གནང་བྱས་པའི་སྒང་ལ་ཨ་ནི་དེའི་ལན་རབ་ཅིག་རྒྱག་དུས་རྗེས་མ་ང་བཤད་ཡ་མེད་པ་བྱེད་ཀྱི་རེད། རྗེས་མ་འདི་ཞུ་བ་གང་དེ་ཡང་ཁོ་ཉན་འདོད་རྒྱག་ནི་མ་རེད་ཅེས་མ་གཏོགས་འདི་བྱེད་ཀྱི་རེད། དེ་འདྲ་སོང་ཙང་གང་བཤད་པ་འདི་གའི་ཐུགས་དོགས་ཆགས་པ་ལ་དྲི་བ་གནང་གི་གནང་གི་གནང་། ཨ་ནི་འདི་ནས་ཡང་དྲི་བ་གལ་ཆེན་པོ་འདྲ་བཟོ་འདུག་ན་ཆོག་གི་རེད། དྲི་བ་གལ་ཆེན་པོ་ང་རང་ལས་འདི་འདྲའི་བཀའ་འདྲི་གནང་ན་ང་རང་བློ་སྐྱེད་ཡོང་གི་འདུག་འདི་འདྲ་སོང་ཙང་ཨ་ནི་དྲི་བ་གནང་རོགས་གནང་ཞུ་གི་ཡིན། བྱས་ཙང་འདི་འདྲ་བྱས་སང་ཉིན་ཨ་ནི་ད་ལྟའི་སང་ཉིན་མ་རེད། ད་དེ་ཡིན་གཟའ་ཟླ་བའི་ཆུ་ཚོད་2་པའི་ཐོག་ལ་གནང་རོགས་གནང་ཞུ་གི་ཡིན། སྣ་ཚོགས་ཕྱིན་ན། ཞུ་བ་དེ་ཚོ་དྲི་བ་གནང་རྒྱུ་ཡོད་ན་ཨ་ལས་སྔོན་ལ་ང་ཚོ་སྔོན་ལ་དྲི་བ་གནང་རོགས་གནང་ཞུ་གི་ཡིན་ན། འདི་ཁ་སང་སྐྱོབ་པའི་རིགས་སྐད་གསུང་ཞུ་ཡོད་པ། ཨོ་ཡོད་པ། དེ་ཁོང་མ་བཀའ་གནང་ས་གང་ག་ལ་བྲིས་ཚར་མ་སོང་། ཨ་ནི་འདི་ང་འདི་ཡོད། དེ་སྲིད་དོན་འཛམ་གླིང་རྒྱན་གྱི་དཀར་ཆག་ནང་ནས་བཏོན་པ་ཡིན་ན། གངས་རིའི་རྒྱལ་པོ་གངས་ཅན་ཟེར། ད་འདི་གངས་ཏི་སེ་རེད་ན། ཏི་སེ་རེད། ལོང་། ད་གངས་རིའི་བློན་པོ་ཤང་ལ། ཤང་ལ་ཟེར་འདི་འདི་རེད། ག་ཟེར་བ་འདི། འུ་ཡུག་གི་ཡི་གེ་གངས་དཀར་ཤམ་ཟེར་འདི་རེད་ན། གངས་དཀར་ཤམ། ལོང་། ད་གངས་རིའི་དམག་དཔོན་སྤོམ་ར། འདི་རྨ་ཆེན་སྤོམ་ར་ཡིན་པ་འདྲ་ན། གངས་རིའི་དམག་དཔོན་སྤོམ་ར་ཟེར་ན། ད་འདི་ནས་ཡ་ལ་ཤམ་བུ་ལྷའི་གངས། ཡ་ལ་ཤམ་བུ་ང་ཚོ་མཁྱེན་གྱི་མ་རེད་པ། གང་བ་བཟང་པོ་གནོད་སྦྱིན་གྱི་གངས། གང་བ་བཟང་པོ་ཟེར་ནི་ཕ་གིའི་འདིར་བ་ག་ཟེར་བའི། ད་ལྟ་ནག་ཆུ་ཚུར་བསྡད་ཡོད་མཁན་དེ་བསང་གཞུང་གི་གནོད་སྦྱིན་གངས་བཟང་ཟེར་འདི་རེད། འདི་ནས་རོང་པོ་འཁྱིལ་པ་རྫའི་གངས་ཟེར། འདི་རྫ་རོང་པོ་འདྲ་བ་ཅིག་ཡོད་རེད་ན། ག་རེ་ལོ། རོང་པོ་འཁྱིལ་པ་རྫའི་གངས། རོང་པོ་འཁྱིལ་པ་རྫའི་གངས། འཁྱིལ་པ། འཁྱིལ་པ་རྫའི་གངས། འདི་ནས་བུ་ལི་དཀར་པོ་ཀླུའི་གངས། གངས་བུ་ལི་ཟེར་འདི་རེད། བུ་ལི་དཀར་པོ་ཀླུའི་གངས། ད་ལྟ་འདྲ་བ་ཅིག་ས་སྐྱའི་ཡན་ཐོག་ཅིག་ཡོད་རེད་དེ། འདི་ནས་རྟ་མགོ་བཀྲམ་ལ་བཙན་གྱི་གངས། རྟ་མགོ། ར་ཏ་བཏགས་རྟ། ས་ཀ་བཏགས་སྐ་ན་རོ་སྐོ། བ་འོག་བཀྲ་མ་བཀྲམ་ཟེར་འདུག་ད་འདི་རྟ་མགོ་ཟེར་འདི་ག་པར་འདྲ་བ་ཅིག་ཡོད་ན་ཨ། རྟ་མགོ་བཀྲམ་ལ་བཙན་གྱི་གངས། ད་འདི་ས་ཆ་དེ་ང་ཏན་ཏན་ཅིག་ཞུ་རྒྱུ་མི་འདུག་ན། ད་འདི་འཛམ་གླིང་རྒྱན་གྱི་དཀར་ཆག་ནང་དེ་ཡོད། ཐུགས་རྗེ་གནང་། འཛམ་གླིང་རྒྱན་གྱི་དཀར་ཆག་དེ་དཔེ་མཛོད་གང་ག་ནང་ཡོད་རེད། ད་ལྟ་བཀའ་འདྲི་གནང་རོགས་ག་ཡིན་ན། ད་ལྟ་གོང་གངས་བྱེ་མ་ལོང་མ་དང་། ལོ། གངས་བྱེ་མ་ལོང་མ་དང་དེ་ལ་བྱ་རིགས་ག་ས་འབྲུག་དང་ནང་དུ་བོད་རིགས་ཀྱི། ཨོ་ཇོ་མོ་ཇོ་མོ་ལྷ་རི། དེ་གས་དེ་ཁ་ས་གོང་གསུངས་པའི་ཆེད་ན་ཨ་ནི་ང་ཚོ་རིགས་ཀྱི་ཆེ་ལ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 ་ཏོག་ཙམ་ཡོད་རེད། རེད་རེད་རེད། དེའི་གི་ས་མཚམས་ རྩི་སྟངས་བྱས་པ་ཨ་རེད། འོ་འདི་ག་འདྲས་བྱས་བྱས་འདི་ཆ་བཞག་ད་ཕལ་ཆེར་འདི་ཡིན་གྱི་རེད། ཆུ་བོ་ཐུར་འབབ་བྱས་ནས་ད་ལྟ་རྒྱ་གར་གྱི་རྩི་སྟངས་གང་ག་ལོ་ཆུ། ད་གངས་ཆུ་དེ་ག་པར་བབས་ཀྱི་ཡོད་ནས་ཆུ་དེ་ཕར་འགྲོ་མཁན་ཕར་ས་མཚམས་དང་ཚུར་ཡོང་མཁན་ཚུར་ས་མཚམས་ད་ག་རྩི་གི་ཡོད་ཀྱི་རེད། མ་གཏོགས་གཅིག་གི་ཤེས་དེ་ཡང་གང་ཁོ་རང་རྟགས་ཀྱི་ས་མཚམས་འདི་རེད་བསམ་གྱི་ང་དམིགས་བསལ་ཞུ་རྒྱུ་མེད། ད་ལྟ་འདི་ཅི་ད་ག་རེ་ཟེར་དགོས་རེད། ཕ་རི་ཇོ་མོ། ཇོ་མོ་ལྷ་རི་ཟེར་འདི་སྒང་ལ་བོད་ངོས་ནས་ཕྱིན་ན་ཨ་ནི་ད་ག་ཕ་རི་ནས་ཀ་ལི་ཀུ་དུན་འདི་ན་འགྲོ་གི་རེད། ད་འབྲུག་ངོས་ནས་ཕྱིན་ན་འབྲུག་ཕི་ནས་ཚུར་འཛེགས་ཡོང་བྱས་ཨ་ནི་ཐེངས་གཅིག་ད་འདི་རེད། ཤེབ་མེན་ས་ཁོང་གངས་རི་འདི་འཛེག་ག་ཕྱིན་ནི་ལམ་ཁ་ནོར་བྱས་ཨ་ནི་འབྲུག་ནང་སླེབས་རེད། རྙོག་དྲ་ཞེ་དྲག་བཟོས་རེད། ཁོང་བོད་ནས་འགྲོ་མཁན་རེད། ལམ་ཁ་ད་ནོར་བྱས་ཨ་ནི་འབྲུག་ནང་མར་བབས་དགོས་བྱུང་བ་རེད། ཡང་དེ་རྙོག་དྲ་ཞེ་དྲག་བྱུང་། འབྲུག་གི་འདི་ཡོད་མ་རེད། བི་ས་ཡོད་མ་རེད། བི་ས་མེད་པར་བབས་དགོས་བྱུང་བ་རེད། ད་འདི་ལོ་རྒྱུས་རིང་པོ་མེད། དེ་འདྲ་རེད། བྱས་ཙང་གངས་ཁོ་རའི་ད་ཕི་ལྗོངས་བ་ནས་བབས་ན་འདི་བྱས་འབྲུག་པ་བྱས་འདི་ལྗོངས་བ་འདི་ནས་བོད་རེད། ད་ག་ནང་བཞིན་གྱི་བལ་བོད་གཉིས་ཀྱི་ས་མཚམས་ལ་ཇོ་མོ་གླང་མ་དེ་ད་ག་རང་རེད། ད་ལྟ་ཇོ་མོ་གླང་མ་དེ་ད་ག་རང་རེད། ད་འདི་ལྗོངས་བ་འདི་ནས་ག་རེ་ཟེར་དགོས་རེད། བོད་པའི་ངོས་འདི་ནས་འདི་ནའང་འགྲོ་གི་འདུག་རྫ་རོང་པོ་ངོས་ནས་ཡང་འགྲོ་གི་འདུག་ག་བལ་པོའི་ངོས་འདི་ནས་ཕི་ན་ཚོ་ཐང་པོ་ཆེ་བརྒྱུད་འགྲོ་གི་འདུག་ག་འདྲ་ཞིག་ཡོད་རེད། ཡང་ཁོང་གིས་ས་མཚམས་ཀྱི་གཡས་ལ་ཡང་ཀ་ཤི་མིར་དང་ཨབ་གྷ་ནི་སི་ཐན་ཟེར་བྱས་ཀ་ཤི་མིར་ཟེར་བྱས་རྒྱ་གར་ཡང་ལོགས་སུ་བྱས་སོང་། དེ་ཡང་རྒྱ་གར་གཞུང་གིས་ཁ་བྱང་དུ་ ཀ་ཤི་མིར་དང་ག་རེ། ཀ་ཤི་མིར་ཟེར་བྱས་རྒྱ་གར་ལ་ལོགས་སུ་བྱས་བྱས་སོང་། ད་ང་ཚོའི་ཡིག་ཆ་ཚང་མའི་ནང་ལ་ཀ་ཤི་མིར་འདི་ཡིན་རྒྱུ་རྒྱ་གར་ཁོངས་རེད། ཡིན་ནའི་ང་ཚོའི་ཡིག་ཆ་ཚང་མའི་ནང་ལ་ཀ་ཤི་མིར་ཟེར་དུས་ཟུར་དུ་ཐོན་ཡོང་གི་འདུག་ག་ཐོན་ཡོང་གི་འདུག་མ་གཏོགས་ཅིག་ཡིན་རྒྱུ་རྒྱ་གར་རང་ཁོངས་ལ་ང་ཚོས་ཆ་འཇོག་བྱེད་དགོས་རེད། ཡང་ཀ་ཤི་མིར་ནང་ལ་མགོ་ནག་པོ་ཅན་རྩིས་བརྒྱབ་པའི་སྒང་ལ་ནི་ཡང་པ་ཀི་སི་ཐན་ངོས་ནས་རྙོག་དྲ་ཅིག་འདུག་ག་བྱས་ཙང་ང་ཚོས་འདི་ཚོ་ནི་མིའི་ས་ཆ་རེད། ང་ཚོས་དམིགས་བསལ་འདི་ཞུ་ཐུབ་ཀྱི་མ་རེད། ལོ། འགྲོ་བ་མིའི་མི་རིགས་བྱུང་ཡ་ཅིག་ཡོད་རེད། དེའི་ཐོག་ལ་ཡ་དེ་འདྲ་རྒྱ་ནག་ཁོ་ཚོས་རྒྱ་མི་གི་སྲིད་བྱུས་ཐད་ནས་ཨ་ནི་ཡང་རྒྱ་ནག་ནས་མི་རིགས་ཆད་པ་དེ་འདྲས་ཅིག་བཤད་ཚུལ་ཅིག་འདུག་ཨ་ནི་བོད་པ་ལ་ཡི་ཏུ་ཧྥན་ཟེར་བྱས་དེ་འདྲ་རྒྱལ་རབས་རྙིང་པ་དེ་འདྲ་ཡ། ཏུ་ཧྥན་ཟེར་ནས། དེའི་གི་ཡིག་ཆ་དེ་འདྲས་ཁོང་གཟིགས་མྱོང་གི་རེད། རྒྱ་ནག་གི་ཡིག་ཆ་དེ་ཚོ་ནང་ངས་ཉེ་དུས་རང་ཏུན་ཧོང་གི་ཡིག་ཆ་བྱས། འདི་ནས་རྒྱ་ནག་གི་དེ་འདི་ཅིག་ཏུན་ཧོང་ག་རེ་ཟེར་རེད་པས། མཚོ་སྔོན་པོ་པར་འགྲེམས་བྱས་པའི་ག་རེ་ཟེར་རེད་པས། ཐང་རྒྱལ་རབས་གསར་པ་དང་རྙིང་པ་ཟེར་གཉིས་འདུག་ག་འདི་གཉིས་འདི་ནང་ཁ་གསལ་ཅན་བོད་འདི་མི་རིགས་རྒྱ་མི་དང་ཐ་དད་ཡིན་པ་ཁོ་རང་ཚོ་རང་ཁས་ལེན་བྱས་འདུག་ག་དེ་ཚོའི་ནང་ལ་ཁོ་རང་ཚོ་རང་ཁས་ལེན་བྱས་ཤག་རྒྱ་མི་རང་ཁས་ལེན་བྱས་ཤག་ངས་འདི་བརྗེད་ཐོ་བཅས་བརྒྱབ་བཞག་ཡོད། བོད་ཤོག་བུ་ཨང་གྲངས་དང་བཅས་གང་ག་བརྗེད་ཐོ་བརྒྱབ་བཞག་ཡོད། འདི་ཁོ་རང་ཚོ་རང་གི་ཡིག་ཆའི་ནང་ནས་ཁས་ལེན་བྱས་ཤག་བོད་དང་རྒྱ་མི་གཉིས་མི་རིགས་ཐ་དད་ཡིན་པ་དེ་ཁས་ལེན་ཏན་ཏན་བྱས་ཤག་ད་ད་ག་དེང་སང་ཁོང་ཚོས་རུས་ཚོ་ལྔའི་ནང་ནས་ཨ་ནི་བོད་དེ་རུས་ཚོའི་ནང་དེ་གཅིག་ད་མན་ཇུའི་སྐབས་དུ་བ་ཅིག་ནས་བཟོས་པ་མེད་འགྲོ། དེ་འདྲ་ཅིག་ཟེར་གྱི་ཡོད་རེད་མ་གཏོགས་ཅིག་དངོས་གནས་དྲང་གནས་བྱས་ན་འདི་ཚོ་ལ་ད་ཁོང་ཚོ་ཁུངས་སྐྱེལ་ཡོད་ཀྱི་མ་རེད། རྩ་ནས་ཡོད་མ་རེད། དགུང་ལོ་13་གྱི་བཀའ་ཤག་ནང་ལ། ལོ། དགུང་ལོ་13། དགུང་ལོ་13། རྗེའི་དགུང་ལོ་13། ནས་ཡོད་ནི། ད་དེ་གི་ཡར་ལྷ་ཤམ་པོ་གཅིག་ཡོད་པ། གཅིག་ཡར་ལྷ་ཤམ་པོ་རེད། དེ་ནས་དྭགས་ལྷ་སྒམ་པོ་རེད། དྭགས་ལྷ་སྒམ་པོ། ཡར་ལྷ་ཤམ་པོ་བྱས། དྭགས་ལྷ་སྒམ་པོ་བྱས། མཆིམས་ལྷ་ཐོག་བཙན། མཆིམས་ཟེར་དེ་ནི་ཡར་ཡོད་རེད། མཆིམས་ཀྱི་མི་རིགས་དེ་ཚོ་ཡོད་ཅེ་ན་ནི་ཡར་ལི་ཡུལ་རྒྱལ་རྒྱུད་ལ་མཆིམས་ཀྱི་མི་རིགས་དེ་གང་ག་ཡོང་གི་འདུག་བྱས་ཙང་མཆིམས་ལྷ་ཐོག་བཙན་ཟེར་འདུག་ད་དེ་དེ་ག་པར་བརྗོད་དང་ས་ཆ་དེ། ད་གིན་དུ་བ་ཅིག་ཐོག་བཙན་གཅིག་ལ་ངས་ཞུ་མ་ཐུབ། ཨོ། རྟ་མགོ་དང་སེང་གེ་གང་འདི་མ་རེད་ན། མཆིམས་ལྷ་ཐོག་བཙན། དེ་ནས་གནོད་སྦྱིན་བུ་ལི་ཟེར་ནི་གངས་བུ་ལི་ཟེར་དེ་རེད། ཡི་གེ་ས་སྐྱའི་བྲིས་དེ་ཡོད་རེད། དགུང་ལོ་13་ནང་ཤམ་པོ་བྱས། དྭགས་ལྷ་སྒམ་པོ། དྭགས་ལྷ་སྒམ་པོ་བྱས། མཆིམས་ལྷ་ཐོག་བཙན་བྱས། གནོད་སྦྱིན་བུ་ལི་ཟེར་གངས་བུ་ལི་རེད། གནོད་སྦྱིན་བུ་ལི། བུ་ལི། བུ་ལི་བ་ཞིག་བུ་ལ་འགྲེང་བུ་ལི། ཨོ། གནོད་སྦྱིན་བུ་ལི། དེ་ནས་གནོད་སྦྱིན་གངས་བཟང་། ད་འདི་གནོད་སྦྱིན་གངས་བཟང་འདི་རེད། ག་སོ་རེད། ང་ཚོ་བསམ་གཏན་གངས་བཟང་ཟེར་དེ་རེད། ད་འདི་ནས་ད་གིན་འདི་སྐུ་ལྷ་མཁའ་རི། གནོད་སྦྱིན་གངས་བཟང་བྱས། སྐུ་ལྷ་མཁའ་རི། སྐུ་ལྷ་མཁའ་རི། ནོ། གཙང་ལྷ་ཕུ་ཐར་ཟེར་གྱི་འདུག་དེ་ད་ག་པར་ཡོད་ན་ཨ། ལོ། གཙང་ལྷ་ཕུ་ཐར། གཙང་འོང་ཅི་ལ་ཡིན་མ་འདྲ། གཙང་ལྷ་ཕུ་ཐར་ཟེར་གྱི་འདུག་ཕུ་ཐར། ནོ། ཀོང་ལྷ་དེ་ཡག་ལོ། ཀོང་ལྷ་དེ་ཡག་ད་འགྲེང་བུ་དེ་ད་དེ་ཡག་ག་ཡག་ད་དེ་མི་གེ་རེད། ཀོང་ཀོའི་རེད། ད་ལྟ་ག་སོ་དེ་མ་ཡོད་ས་དེ་རེད། ཀོང་ལྷ་དེ་ཡག་དེ་ཡག་དེ་ནས་འོ་དེ་གུང་རྒྱལ། འོ་དེ་གུང་རྒྱལ་ནི་མི་གེ་འདི་རེད་པ། ག་ས་རེད་པས། ཡམ་ད་ལྟ་འོལ་ཁའི་ནང་འདིར་བ་འོ་དེ་དགོན་གྱི་ད་ནི་གངས་དཀར་ཏི་སེ་འདུག་འདི་ན་འདི། ད་འདི་ན་ད་གིན་གྱི་དེ་ལྟག་སྒོ་ལྷ་བཙན་ཟེར་དེ་བསྡད་འདུག་དགུང་ལོ་13་པ་ནང་ལ། འདི་ནས་གཉན་ཆེན་ཐང་ལྷ་འདུག་འདི་ནས་རྨ་ཆེན་སྤོམ་ར་བྱས། འདི་ག་འདིར་ད་འདི་ག་རེ་ཟེར་ཁ་སང་འདིར་འགྲེལ་བཤད་ཞུས་པ་ཡིན། འདི་བློན་པོ་བྲན་ཁ་དཔལ་གྱི་ཡོན་ཏན། ཨ་ནི་ད་ག་ཞུ་ག་རེ་ཟེར་རེད། མི་ཤི་བཙན་གྱིས་རེད་པ་བྱས་ད་བཀྲོངས་སོང་། འདི་པའི་དྲེགས་པ་སྐྱེས་ནས། ཨ་ནི་ཁོང་གི་པའི་ད་ལ་ད་ཁོང་འདི་གླང་དར་མས་བཀྲོངས་ཙང་། གླང་དར་མ་དང་གླང་དར་མའི་བློན་པོ་ཚོས་བཀྲོངས་ཙང་ད་ཁོང་དྲེགས་པ་སྐྱེས་ནས་ཨ་ནི་པའི་ག་རེ་ཟེར་རེད། བོད་ཀྱི་བཙན་པོའི་རིགས་དེ་ག་དེ་ཚང་མ་མེད་པ་བཟོ་ཡ་ཁོང་འདི་ཅི་ནང་འདྲ་འདུག་འདི་ཙང་ད་ཨ་ནི་ལྷ་འདི་ཚོས་པའི་འདི་རུ་བྱས་ནས། ཨ་ནི་རྐུན་མ་རུ་བྱས་ནས་ཨ་ནི་ལྷ་འདི་ཚོ་ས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 ོའི་ཁོངས་ལ་ཡོད་པ། ད་ལྟ་རྗེ་དགུང་ལོ་13་ཟེར་ནས་སོ་སོའི་ཁོངས་ལ་ཨ་ནི་ཡོད་པའི་རྒྱལ་པོའི་རིགས་དེ་ག་དེ་རུག་རུག་བཟོས་ནས་ཁོང་ཚོས་ཉར་ནས་སྲུང་སྐྱོབ་བྱས་ནས་འདི་བྱས་པའི་ལོ་རྒྱུས་འདི། འདི་ངས་གསལ་པོ་ཅིག་འདི་ནང་ལས་མཐོང་བྱུང་། ཡིན་རྒྱུ་འདི་རེད། ག་ཟེར་རེད། ཁུ་སྟོན་བརྩོན་འགྲུས་ཡོངས་གྲུབ་ཀྱིས་མཛད་པའི་བོད་རྒྱལ་རབས་ཆེན་མོ་ཟེར་འདི་ནང་ལ་ཡོད་རེད། དེ་དེ་ངས་བོད་རྒྱལ་རབས་ཆེན་མོ་མཇལ་མ་མྱོང་། རྒྱལ་རབས་ཆེན་མོ་ནས་བཤུས་པ་ཡིན་གསུང་ཡ་ཅིག་བདུད་འཇོམས་རིན་པོ་ཆེས་མཛད་པའི་རྒྱལ་རབས་འདི་ནང་འདི་འདུག་འདི་ཚིགས་བཅད་མ་ཞིག་ལ་རེད། ཨ་ནི་འདིའི་ནང་དེ་ཨ་ནི་ལྷ་འདི་རྒྱལ་པོ་འདི་ནི་འདི་ནས་འདི་ག་ཡོད་པའི་རྒྱལ་རིགས་འདི་ག་རུག་རུག་བཟོས་ཁོང་མགོན་སྐྱབས་བྱས་འདི་འདྲ། ཨ་ནི་རྗེ་དགུང་ལོ་13་ཟེར་མིང་བཏགས་དགོས་ཡ་དེ། ད་བོད་ཀྱི་སྔ་མོའི་ག་ཟེར་རེད། རྒྱལ་པོའི་རིགས་ཀྱི་དམྱལ་བ་ཉན་ཐོས་དང་བཅས་པ་ཚང་མ་ལ་ལྷ་འདི་ག་དེ་བསྐྱབས་ནས་ཨ་ནི་བྲན་ཁ་དཔལ་དགའ་ཡོན་ཏན་གྱིས་གནོད་སྐྱེལ་མ་ཐུབ་པ་ཡིན། བྱས་ཙང་རྗེ་དགུང་ལོ་13་ཟེར་མིང་བཏགས་ཡ་དེ་འདི་འདྲ་ཡིན་ཟེར་ནས་ཁ་གསལ་འདུག་ཁ་སང་ཟུར་དུ་ཞུས་པ་ཡིན་ད། རྗེས་མ་འདི་ག་ཟེར་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་པའི་སྒང་ལ་འཕན་པོའི་ནང་ལ་ཡང་ལྷ་འདི་འཚུབ་ཅིག་བསྟན་ཤག་དེ་བྲན་ཁ་དཔལ་དགའ་ཡོན་ཏན་གྱིས་འཚུབ་ཅིག་བསྟན། འདི་ཙང་ནི་ག་ཟེར་རེད། རྟ་མགྲིན་ཤ་ནའི་གོས་ཅན་གྱི་ཨ་ནི་སྒོ་ནས་ཨ་ནི་འདི་གནང་འདུག་བ། ག་ཟེར་རེད། དམ་འདོགས་གནང་ཤག་ཨ་ནི་གནོད་འཚེ་བྱེད་རྒྱུ་མེད་པའི་དམ་འདོགས་གནང་། ད་ཁོང་གི་སྐུ་གདུང་འདི་བསྡད་ཡོད། སྙེ་ཐང་ལ་ཡོད། ད་ལྟ་བྲན་ཁ་དཔལ་དགའ་ཡོན་ཏན་ད་དམར་གདུང་རེད་པས། སྐུ་སྟོད་འདི་ག་དེ་གང་ག་ཆ་ཚང་བྱས་ནས་སྙེ་ཐང་རྒྱ་གྲོང་ཟེར་དེ་ལྷ་ཁང་གཅིག་ནང་ལ། ད་དེ་གནས་ཆུང་ལྷ་ཁང་ཆོག་གནས་ཆུང་ལྷ་ཁང་གི་མདོ་དེ་ཡོད། ཁོང་གི་སྐུ་དམར་གདུང་དེ། བྲན་ཁ་དཔལ་དགའ་ཡོན་ཏན། བྲན་ཁ་དཔལ་དགའ་ཡོན་ཏན་ཟེར་དེ་གང་མིན་ཚད་ཀྱི་བོད་ལ་བཀའ་དྲིན་ཆེན་པོ་ཅིག་རེད། རྒྱ་བོད་གཉིས་ཀྱི་ཕ་གིའི་ག་ཟེར་རེད། གུ་གུ་རྨེ་རུ་ལ་རྒྱ་བོད་གཉིས་བཀའ་མོལ་གནང་དུས་ཤུགས་ཆེ་ཤོས་ཅིག་རེད། ཁོང་དཔལ་དགའ་ཡོན་ཏན་འདི་རྒྱ་མིའི་ཡིག་ཆ་དེ་ཚོ་གང་གའི་ནང་ལ་གསལ་གི་ཁོང་མཚན། ད་འདི་འདྲས་ཀྱི་བྱས་པ་ཅན་གྱི་མི་ཅིག་ཨ་ནི་གླང་དར་མའི་སྒང་ལ་བསད་པ་སོང་ཙང་ཨ་ནི་ཁོང་དཔེ་ད་སེམས་ར་ཕམ་ཐག་ཆོད་ནས། ཨ་ནི་ཁོང་འདི་ནང་དུ་ཁ་སོ་དྲེགས་པ་སྐྱེས་ནས་ཨ་ནི་ད་རྒྱལ་པོའི་རིགས་ཚང་མ་ལོག་ལ་ཨ་ནི་ཁོང་གི་གནོད་པ་བསྐྱལ་ནས་དྲེགས་པ་དེ་གནོད་པ་བསྐྱལ་ནས་འོ་ད་རྗེ་དགུང་ལོ་13་ཟེར་ཆགས་སྟངས་ར་འདི་འདྲས་ཟེར་རེད། ད་གཞན་དག་དྲི་བ་གནང་ཡ་མེད་ད། ཨོ། འཕྱོངས་རྒྱས་ཟམ་སྣེའི་རྡོ་རིང་། ཨོ། ས་མཚམས་ཅིག་ཡོད། ཡར་ནི་རག་ཤི་གི་ས་མཚམས་ནས་ཡོད། རག་ཤི་ཟེར་ཡོད་རེད། ཡོད་རེད། རག་ཤི་ད་འདི་དག་ཆ་ཅིག་རེད། དག་ཆ་ཅིག་རེད་མ་གཏོགས་ཅིག་རག་ཤི་ཟེར་འདི་བཙལ་ཡ་དེ་ཨ་རག་པ་ལུང་པ་རང་ལ་གོ་ན་དགོས་ཀྱི་རེད། ད་འདི་དག་ཆ་ཅིག་རེད། ད་སྔ་མའི་དག་ཆ་འདི་ཏན་ཏན་གཙང་ནི་མི་འདུག་བ། དག་ཆ་འདི་ཏན་ཏན་གཙང་བསྡད་ཀྱི་མི་འདུག་དེང་སང་དག་ཆ་དང་དེ་གཉིས་བར་ལ་འགྱུར་བ་ཆེ། ཡི་གེ་ཨལ་རག་ཤི་ཟེར་གྱི་ཡོད་རེད་བ། ཨལ་རག་ཤི་ཟེར་འདི་ང་རང་ཚོའི་ཨ་རབ་ཀྱི་ཡི་གེ་ནང་ནས་ལེན་ནས་རག་ཤི་བྱས་མ་གཏོགས་དེ་ལས་དག་ཆ་ཡོད་མ་རེད། དེ་འདྲ་སོང་ཙང་ད་རྡོ་རིང་གི་བསྡད་ཀྱི་ཡོད་པའི་རག་ཤི་ཟེར་འདི་ཡིན་ན། ད་ལྟ་ང་ཚོའི་ཨལ་རག་ཤི་ཟེར་འདི་ཡིན་ན་ད་ལྟ་འདི་མཐའ་གཅིག་ཏུ་ངས་ཞུ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ཨ་རབ་ཀྱི་སྐད་ཅིག་བོད་ཡིག་ནང་བསྒྱུར་ཙང་ཁོ་དག་ཆ་ཅིག་ཏན་ཏན་ཡོད་མ་རེད། འདི་དང་འབྲེལ་བ་ཡོད་ཅིག་འདི་འདུག་ཟེར་བ་སོགས་རྡོ་རིང་དང་ཡུལ་ངོ་བཤུས་ཁོ་རེ་ལྡན་ལ་འདི་ཅིག་ལབ་དགོས་ཨང་ཟེར། རྡོ་རིང་ངོ་བཤུས་ཅིག་ཡོད་འདུག་ང་། ད་ག་ནང་དེ་ཡོད། ང་འདི་ཤོག་ལྷེ་ཅིག་གྲངས་ཀ་ཅིག་ཆགས་ཡོད། འདི་ད་གའི་ངོས་དེར་གཅིག་འདི་ཟེར་ཞིང་ལ་ད་ལྟ། སྐུ་ངོ་པད་མོ་ཆེན་གྱི་ཆབ་སྲིད་ཅེས་པ། ཕྲག་དོག་པའི་གཏམ་གྱི་ཡི་གེ་ཞིབ་མོ་གཅིག་ནི་གུད་ནས་ཡོད་པ་ཟེར། གུད་ནས་ཡོད་པ། གུད་ནས་ཡོད་པ་ཟེར་དུས་གང་ག་འདིར་ཟུར་དུ་ཡོད་པ་ནང་བཞིན་རེད། འོ་འདི་ཡང་ཟུར་དུ་ཡོད་མཁན་ཡི་གེ་རེད་བ། ད་གོ་བ་ཡོད་དང་ད་འདི་ཞུ་རྒྱུ་མེད། ད་ལྟ་འདི་འཕྱོངས་རྒྱས་ཟམ་སྣེ་དེ་ཡོད་རེད། རྡོ་རིང་འདི། རྡོ་རིང་འདི་པར་རེ་ང་ཡོད། ཨ་ནི་རྡོ་རིང་འདི་ཡིག་ཆ་ཆ་ཚང་ང་ཡོད། ད་ངས་འདི་ན་འདི་ལ་བཀོད་བཞག་ཡོད། ཁོ་རང་ཨང་གྲངས་བྱས་ནས་བཀོད་བཞག་ཡོད། ད་འདི་ གུད་ན་ཡོད་ཟེར་དེ་ཚོ་ཕལ་ཆེར་ད་ཟུར་དུ་ཡོད་པར་ཅིག་དང་རྒྱལ་པོའི་བང་མཛོད་ཡོད་པར་འདྲ་མེད་འགྲོ། དེ་འདྲ་མ་གཏོགས་ང་གསལ་པོ་ཞུ་རྒྱུ་མེད་ན། ལི་ཡུལ། བོད་ཀྱི་དམག་དཔུང་ལི་ཡུལ་སྐོར་ནས་ལི་ཡུལ་དེ་ག་ཚོད་ངོས་འཛིན་བྱུང་། འོ་ད་ལི་ཡུལ་དེ་སྔོན་མ་ངས་ཞེ་དྲག་ལི་ཡུལ་རྩད་གཅོད་བྱས་པ་ཡིན་ན། ལི་ཡུལ་རྩད་གཅོད་བྱས་ནས་ལི་ཡུལ་དེ་ད་ལྟ་འདི་རེད། ག་རེ་ཟེར་དགོས་རེད་པས། རྒྱལ་རབས་ཁག་དང་ང་ཚོ་བོད་ཀྱི་རྒྱལ་རབས་ཁག་དང་། ད་ག་ནང་བཞིན་དེ་ཚོའི་ནང་ལ་བལྟས་པའི་སྒང་ལ་ལི་ཡུལ་བལ་ཡུལ་ལ་ངོས་འཛིན་གནང་དེ་འདྲ་ཁ་ཤས་འདུག་ཡང་ནི་ཁ་ཤས་ཀྱིས་ནི་ལི་ཡུལ་དེ་ཡར་དེ་ལ་ངོས་འཛིན་གནང་། ཤིན་ཅང་ངོས་ལ་ངོས་འཛིན་གནང་མཁན་ཁ་ཤས་འདུག་ཨ་ནི་ད་ལི་ཡུལ་དེ་ལ་སྔོན་མ་མཁས་པ་མང་པོས་སྐུ་མཉེལ་ཞེ་དྲག་གནང་ཤག་དགེ་འདུན་ཆོས་འཕེལ་གྱིས་དེ་རྩད་གཅོད་གནང་ཤག་དགེ་འདུན་ཆོས་འཕེལ་གྱིས་ཐོ་དཀར་ངོས་ལ་ཡར་འདི་གནང་ཤག་ཐོ་དཀར་ཟེར་མཁན་དེ་ལི་ཡུལ་ཁོངས་ཀྱི་འདི་ཅིག་རེད། ག་རེ་ཟེར་དགོས་རེད། ལུང་པ་ཅིག་རེད། ངས་རྗེས་མ་ཕྱི་རྒྱལ་གྱི་མི་རིགས་དེ་ཚོ་གང་ག་ལ་ད་འདི་འདྲ་ལ་འདི་ཞེ་དྲག་ཞིབ་འཇུག་ཡོད་རེད། ཞིབ་འཇུག་བྱེད་མཁན་སོང་ཙང་པྲོ་ཕེ་སར་ཏུའུ་ཅི་ཟེར་མཁན་ཨི་ཊ་ལི། ཁོང་ནི་ག་ས་ག་ལ་འགྲོ་མཁན་ཅིག་རེད། པར་རྒྱབ་ཡི་གེ་བཞག་མཁན་ཅིག་འདི་དང་པྲོ་ཕེ་སར་སི་ཏན་ཟེར་མཁན་ཧྥ་རན་སི་ལ་ཡོད། ཁོ་གཉིས་རྩར་ཕྱིན་ངས་འདི་སྐོར་ལ་ཞིབ་ཆ་དྲིས་པ་ཡིན། དྲིས་པའི་སྒང་ལ་ཁོ་གཉིས་གཉིས་བཀའ་མོལ་རྩེ་མཐུན་པ་བྱས་ནས་ཡར་མཁྱེན་སྒང་ལ་ངོས་འཛིན་གནང་བྱུང་། ཁོ་གཉིས་གཉིས་ཡར་མཁྱེན་ཟེར་འདི་ངོ་དེ་ལི་ཡུལ་ཡིན། ཨ་ནི་འདིའི་ནང་ལ་ཐོ་དཀར་ཡོད། འདི་ནས་ད་ཡར་མཁྱེན་གྱི་ལྷོ་ངོས་དེ་ཐོ་དཀར་ཡོད། ཡར་མཁྱེན་གྱི་ནང་དེ་འདི་ཡོད་གསུངས་ཡོད། ག་རེ་ཟེར་རེད་པས། ཁོ་ཏན་ཀོ་ཀོ་ཁོ་ཏན་མ་རེད། ཁོ་ཏན་ཟེར་ཡག་གི་ལྷ་ཁང་འདི་ཡོད། ཁོ་ཏན་ཟེར་འདི་ཡར་མཁྱེན་ནང་དེ་ཡོད་གསུངས་ཡོད། ད་འདི་ནས་འདི་ད་ས་ཆ་གཅིག་རྩད་ཆོད་པ་རེད། ཡིན་ནའི་ལི་ཡུལ་ཡིན་ན་མིན་ན་བསམ་དོགས་པ་ཞེ་དྲག་བྱུང་བས། ད་ནི་ག་རེ་ཟེར་རེད་པས། ཐང་གི་རྒྱལ་རབས་གསར་མ་དང་རྙིང་མ་མཐོང་བའི་སྒང་ལ། ཨ་ནི་དཔེ་དེ་མི་གི་བར་དུ་གྲུ་གུ་བར་དུ་དཔེ་དེ་ཤིན་ཅང་འདི་ག་དེ་གླིང་དེ་ལི་ཡུལ་ཡིན་ཟེར་བྱས་ནི་འདི་ནང་ལ་འདི་འདྲ་གསལ་གི་འདུག་ག་བྱས་ཙང་ང་ཚོའི་ཤ་ཆུ་དང་ཁྱིམ་དང་ཤ་ཆུ་དང་གསེར་ཐང་ཟེར་འདི་ཚོ་གང་ག་ད་ལྟུང་བ་རྒྱག་རྒྱུ་དེ་ང་ཚོ་བོད་པའི་ལོ་300 400བོད་པའི་སྔ་འགྱུར་བསྡད་ཡོད་རེད། མི་གི་རྒྱུད་ནི་མི་གི་འདི་ཚོ་གང་ག་ལི་ཡུལ་ཡིན་པ་འདྲ། ད་དེང་སང་བསམ་བློ་བཏང་ནས་ཡིག་ཆ་འདི་ཚོའི་ནང་ལ་ཞིབ་འཇུག་ཡག་པོ་ཅིག་བྱས་པའི་སྒང་ལ། གྲུ་གུ་བར་དུ་མི་གི་འདུག་ང་ཚོས་འདི་ག་ཟེར་བའི་ཏང་ཀུད་བྱས་ནས་མི་ཉག་ལ་ཆ་བཞག་ཡོད་རེད། འདི་ལ་བོད་པའི་ཡིག་ཆ་འདི་ཚོ་ནང་ཨ་ཤ་ཨ་ཤ་ཟེར་འདི་རེད། འདི་པའི་ཤར་ངོས་དེ་ད་འདིའི་ཙམ་བར་དུ་ལི་ཡུལ་ལས་འདི་ཤ། གྲུ་གུ་ཟེར་འདི་ཏུ་ཡུ་ཧུན་ཟེར་འདི་རེད། ང་ཚོས་གྲུ་གུ་གྲུ་གུ་གྲུ་གུ་ཟེར་ཡ་འདི་ད་འདི་རྒྱ་ནག་དང་འདི་གཉིས་ཀྱི་ས་མཚམས་དེ་འདུག་ག་བོད་གཉིས་ཀྱི་ས་མཚམས་དེ་འདི་རྗེས་མ་ང་ཚོ་བོད་པས་ལེན་ནི་གྲུ་གུ་ལ་བློན་པོ་འགའ་རེ་ལོ་མང་པོ་ཅིག་བཞུགས་པའི་བཀའ་མོལ་འདུག་ག་བྱས་ཙང་འདི་ཚོ་ད་ལྟ་ང་ཚོ་རྒྱལ་རབས་རྗེས་ལ་རིམ་པས་མར་ཐོན་ཡོང་གི་རེད། འདི་ནང་བྱས་ཙང་ད་ལྟ་ལི་ཡུལ་བཀའ་འདྲི་གནང་ཙང་ལི་ཡུལ་འདི་ད་སྤྱིར་བཏང་གི་མིང་འདི་བོད་ཟེར་མཁན་བཟོ་འདྲ་འདི་ལི་ཡུལ་བྱས་ནི་ཤིན་ཅང་འདི་ག་འདི་གླིང་འདི་ལི་ཡུལ་རེད་དེ་བཞག་ན། ད་བྱེ་བྲག་འདི་ནང་ལ་ཡར་མཁྱེན་འདུག་ཨུ་རུམ་ཅི་འདུག་ཨ་ནི་ད་ག་ནང་བཞིན་གྱི་འདི་འདུག་ག་རེ་ཟེར་རེད་པས། ད་ལྟ་ལྟུང་བ་ཟེར་འདི་འདུག་དེ་ནས་ཤ་ཆུ་ཟེར། ཤ་ཆུ་ཟེར་བོད་པའི་རྫོང་རེད། ཤ་ཆུ་ཟེར། གསེར་ལྡན་ཟེར་འདི་ཚོ་བོད་པའི་རྫོང་རེད། ཁྱིམ་ཟེར་འདི་ཚོ་བོད་པའི་ཁོངས་རེད། ད་འདི་གང་ག་ལོག་མིང་འདི་ག་འདི་གང་ག་འདིའི་ནང་གི་ག་རེ་ཟེར་དགོས་རེད། འདི་ནང་ངས་ཐོ་ཞིག་བརྒྱབ་བཞག་ཡོད། འདི་ནང་ང་ཚོ་བོད་པའི་ས་ཆ་ཡིན་པ་དུ་གཉན་གཞིས་ཟེར་འདི་ཚོ་རེད། ད་དེང་སང་རྒྱ་མིས་ཕར་འདི་བྱས་ཡོད་རེད་མ་གཏོགས་ཅིག་གཞན་ཚང་མ་ངོ་ད་འདི་ན་འདི་ལི་ཡུལ་ཟེར་འདི་ཡར་ལ་དྭགས་ཀྱི་བྱང་ཤར་ངོས་ནས་ཡར་ཕྱིན་ནས་པ་མིར་ཞེས་པའི་ས་ཆ་འདི་བརྒྱུད་ནས་ཕྱིན་ནས་འདིའི་སྐབས་ལ་ཨ་ནི་བོད་པའི་དམག་མི་འདི་བརྒྱུད་ནས་མུ་རུབ་བཙན་པོའི་དམག་མི་འདི་ག་འདི་བརྒྱུད་ནས་ཕྱིན་བཞག་ལི་ཡུལ་བརྒྱུད་ནས་ཡར་ཕྱིན་བཞག་ད་འདི་ནས་ལི་ཡུལ་གྱི་ནང་ལ་ཡར་མཁྱེན་ཡོད་ས། ཨུ་རུམ་ཅི་ཡོད་ས། ལྟུང་བ་ནས་ཡོད་པའི་ཡིག་ཆ་ལ་གཞིགས་སྐབས་ཨ་ནི་ཡར་མཁྱེན་གྱི་ས་མཚམས་ན་ཡུ་གུར་ཟེར་འདི་དང་། གྲུ་གུའམ་ཨ་ཤ་ཟེར་མཁན་འདི་དང་། འདི་ནས་ཁོ་ཏན་དང་ཀ་ཤི་ཀར་དང་ཨུ་རུམ་ཅི་དང་ཐུང་རྒྱབ་ཁྲི་སྡེ་དང་ནམ་པ་ཁྲི་སྡེ་དང་གསེར་ཐང་ཁྲི་སྡེ་དང་། ཤ་ཆུ་དང་། ཅང་དང་བེ་ལང་ཐང་ཤང་། ཐེན་ཀྲིག་ལུང་ཀྲིག་ཀྲུང་ཐུ། ཅཱ་ནན། ཏའུ་གཙང་པོ། ཏའུ་གཙང་པོ་བར་དུ། འདི་ནས་ཨ་ནི་ཨ་མདོའི་ས་མཚམས་འདྲེས་ནས་རྒྱ་བྲག་དང་རྒྱ་ཐུར་ཐང་འདི་ཚོ་འདྲེས་ཡོང་གི་ཡོད། འདུག་ཆ་ཚང་ལི་ཡུལ་ས་མཚམས་འདི་དཔེ་ཤི་རྒྱ་དཔེ་ཤར་ངོས་བར་དུ་ཆོད་བསྡད་འདུག་ག་དཔེ་ནུབ་ལ་དྭགས་ཀྱི་ས་མཚམས་ནས་ཕྱིན་ད་འདི་ནང་བཞིན་གྱི་ད་ང་ཚོས་དེང་སང་ཤིན་ཅང་ཤིན་ཅང་ཟེར་འདི་ག་འདི་རང་རེད། ད་འདི་ནང་ནས་ཁུངས་སྐྱེལ་གི་ག་རེ་ཟེར་དགོས་རེད། ཐང་གི་ལོ་རྒྱུས་གསར་པ་དང་རྙིང་པ་ཟེར་གྱི་དེང་སང་འདི་ཐོན་འདུག་ག་ད་འདི་ཐང་གི་ལོ་རྒྱུས་རྙིང་པའི་ ཟིན་བྲིས་ཅིག་ངས་དབྱིན་ཇིའི་ཐོག་ནས་མར་བཤུས་བཞག་པ་ཅིག་འདི་དང་གོ་བསྡུར་བྱས་པས་འདི་ལ་ཡིག་སྐྱོན་ཅིག་ད་ཞིག་བྱུང་མི་འདུག་ལོ་རྒྱུས་གསར་མ་འདི་ནི་ངས་ཧ་གོ་མི་འདུག་རྙིང་པ་འདི་ང་ཡི་ཡོད། ཐང་གི་ལོ་རྒྱུས་རྙིང་པ་འདི། སྔོན་མ་ད་སྐད་ཆ་མང་པོ་བྱུང་བ་རེད། གོ་མིན་ཏང་སྒང་ལ་ཐང་གི་ལོ་རྒྱུས་ལ་བཟོ་བཅོས་བཏང་ཡོད་རེད་ཟེར་ཡང་དབྱིན་ཇི་མང་པོས་ང་ལབ་པ་རེད། འདི་འདྲ་སོང་ཙང་ཨ་ནི་ཐང་གི་ལོ་རྒྱུས་རྙིང་པ་ཅིག་འདུག་གས་བལྟས་པ་ཡིན་པས་ཐང་གི་ལོ་རྒྱུས་རྙིང་པ་རྒྱ་ཡིག་ནང་ལ་ཙང་རག་མ་བྱུང་། ཨ་ནི་དབྱིན་ཇི་ནང་ལ་རག་བྱུང་བསྡད་འདུག་ཡེལ་ཡུ་ནི་ཝར་སི་ཊི་ནང་འདུག་ཨ་ནི་འདི་བོད་ཡིག་ནང་ལ་བཤུས་བཅུག་ད་ནི་འདི་མི་ནམ་མཚོ་སྔོན་ནས་པར་སྐྲུན་བྱས་ནས་ཐོན་འདུག་ག་འདིར་ཞིབ་འཇུག་བྱས་པའི་སྒང་ལ་ལོ་རྒྱུས་རྙིང་པ་འདི་ནང་ལ་སྐྱོན་བཏང་མི་འདུག་གསར་པ་འདི་ནི་ང་ཀློག་ཐུབ་མ་བྱུང་། ང་གསར་པའི་ཟིན་བྲིས་མེད་ཕྱིན། སྐད་ཆ་གོ་ཡག་ལ་འདི་ལ་བཟོ་བཅོས་ཞེ་པོ་ཞིག་བརྒྱབ་ཡོད་རེད། གོ་མིན་ཏང་སྒང་ལ་བཟོ་བཅོས་བརྒྱབ་ཡོད་རེད་ཟེར་བྱས་ནས་ཁོང་ཚོས་ཏང་ཤུས་ཏང་ཤུས་ཟེར་འདུག་ག་ཏང་ཤུས་ཟེར་འདུག་ག་ཁ་ཤས་ཀྱིས་ནི་ཏང་ཤུས་མ་བཏགས་ག་རེད། ཏང་ཧྲུའེ་ཡིན་ན་ཅི་རེད་ཟེར་གསུང་མཁན་འདུག་ག་རེ་ཡིན་ན་ཐང་ཧྲུའེ་ཟེར། ད་ཐང་གི་ལོ་རྒྱུས་ཟེར་ར་ཅིག་མེད་འགྲོ། འདི་འདྲས་ཟེར། ང་ཚོའི་ཁའི་ནང་ལ་ཏང་ཤུས་ཏང་ཤུས་ཟེར་ལ་ཁའི་ནང་ལ་འཇགས་བསྡད་ཤག་འོ་འདི་ལོ་རྒྱུས་འདི་འཚོལ་དུས་འོ་འདི་འདྲ་འདུག་བྱས་ཙང་ལི་ཡུལ་འདི་ང་ཚོ་བོད་བོད་ཟེར་ཨ་ནི་འདི་ནས་གཙང་དང་སྟོད་དང་ལྷོ་ཁ་དང་ཅི་ཟེར་འདི་ནང་བཞིན་བྱས་ནས་ལུང་པ་འདི་ག་འདི་གང་ག་འདུག་འདི་ནང་ལ་ཤུགས་ཆེ་ཤོས་ང་ཚོ་བོད་པས་ཁུངས་བྱས་བསྡད་ཤག་བོད་པའི་དམག་མི་རྒྱུན་རིང་པོ་ཞིག་བསྡད་ཤག་ད་ཏུན་ཧོང་ནས་རྙེད་པའི་ཡིག་ཆ་རྙེད་པ་རེད་ཟེར་འདི་ཚོ་ཡིན་ནི་བཤད་རྒྱུ་དེ་འདི་ཚོ་ནས་རྙེད་པ་རེད་པ། འདི་འདྲ་རེད་ན། ད་ལི་ཡུལ་གྱི་བྱང་ངོས་དེ་ཕར་ཕྱིན་ན་བོ་གལ་ཟེར་འདི་མཚོ་དེ་བཅད་དེ་བེ་ད་བཅད་འདི་ཇིང་གིས་ཐང་གི་མི་རྒྱུད་ཡོང་ས་དེ་ལི་ཡུལ་གྱི་བྱང་ངོས་དེ་ནས་བྱུང་ཤག་ད་གྲུ་གུ་ཟེར་མཁན་དེ་བོད་པས་ཨ་ཤ་ཟེར་བརྒྱབ་ཤག་སོག་པོའི་སྐད་ལ་ཏུའི་ཧུན་ཟེར་འདུག་དེ། ལ། ཏུན་ཧོང་ཏུན་ཧོང་ཟེར་འདི་འདི་རེད། ག་ས་རེད། ཤར་ཕྱོགས་ངོས་འདི་རེད། ཏུན་ཧོང་ཟེར་འདི་ད་ལི་ཡུལ་ནང་ལ་རེད་ད། གྲུ་གུ། གྲུ་གུ་ཟེར་འདི་འདི་རེད། འདི་རེད། ག་ས་རེད། འདི་དུ་ཏུ་ཡུ་ཧུན་ཟེར་འདུག་ཏུ་ཡུ་ཧུན་ཟེར་འདུག་འདི་སྔ་མ་སོག་པོའི་སྐད་རེད། འདི་ཏུ་ཡུ་ཧུན་སོག་པོ་སོག་སྐད་ལ་ཏུ་ཡུ་ཧུན་ཟེར་གྱི་ཡོད། ང་ཚོ་བོད་པས་ཨ་ཤ་ཟེར་གྱི་ཡོད་ཅེས་བྱ། ས་ཆ་རྒྱ་ཆེན་པོ་ཡིན་པ་འདྲ། གྲུ་གུ་འདི་སྲོང་བཙན་གྱི་སྐབས་ལ་དམག་གཏོང་ན་ནི་གྲུ་གུ་ཡང་འདི་བྱས་འདུག་ང་ག་སོ་ར་རྒྱ་ནག་ལ་མི་ཤིང་ཀོང་ཇོ་སློང་ག་བཏང་། འདི་འདྲས་ལ་སྲོང་བཙན་ཐུགས་འཁྲུགས་ནི་ཨ་ནི་དམག་བཏང་ན་ནི་འདི་ན་ལོ་རྒྱུས་འདུག་ཨ་ནི་ང་ཚོའི་བོད་ཁོངས་ལ་ཞེ་པོ་ཅིག་བསྡད་པ་རེད་གྲུ་གུ་དེ། ད་གཞན་དག་འདི་ན་མི་འགྲོ་ཁྱེད་ཚོས་ཞུ་གི་འདུག་མ་ཉན་འགོ་བཙུགས་ག་ཡོང་འདུག་ན། ད་ཁ་སང་དེ་འདི་ཡོད། ད་ང་ད་འདི་ཁ་སང་ང་ཚོ་འདི་འདི་ཡིན་ག་རེ་ཟེར་རེད། བོད་སྔ་མོའི་རྒྱལ་ཁབ་ཀྱི་མངའ་ཐང་ཟེར་འདི་ཁ་ཐུག་ཏུ་མ་རེད། དེ་འདྲ་སོང་ཙང་ད་ཐོས་དེ་ག་འདི་མ་ཞུས་ཚར་རེད། གཤམ་དེ་མངའ་བདག་རལ་པ་ཅན་གྱི་སྐབས་ཅིང་ཅའོ་ཞེས་པའི་ཡུལ་གྱི་ནུབ་རྒྱུད་དང་ལང་ཇོ་ཞེས་སན་ཤི་ལོང་ཤན་བར་བོད་ཀྱི་མངའ་ཁུལ་ཞིག་ཡིན་ཟེར། ད་ལོང་ཤན་ཟེར་མཁན་དེ་སན་ཤི་གི་ལོང་ཤན་ད་དེ་འདི་དུ་ཁ་བོ་མ་རེད། མ་ལོང་ཤན་མ་རེད། མཆོད་རྟེན་དཀར་པོ་ཟེར་མཁན་དེ་ད་ལོང་ཤན་གྱི་མཆོད་རྟེན་དཀར་པོ་ཟེར་མཁན་ཅིག་ད་ཀ་ཆུ་མཆོད་རྟེན་དཀར་པོ་ཅིག་འདུག་ད་འདི་ཤིང་སྟག་སིམ་ལའི་ཆིངས་ཡིག་སྐབས་ལ་བློན་ཆེན་ཤ་ཁྲས་ཀ་ཆུ་མཆོད་རྟེན་དཀར་པོ་ཞེས་གསུངས་བཞག་ཀ་ཆུ་མཆོད་རྟེན་དཀར་པོ་ཟེར་འདི་ངས་གོ་བ་ཡོད་རེད། མ་རྩད་གཅོད་བཏང་བའི་སྒང་ལ་སན་ཤི་ཟེར་ལུང་པ་འདི་ན་འདི་ཡོད་རེད་ཟེར་གྱི་འདུག་མཆོད་རྟེན་ཟེར་གྱི་ཁོང་ཚོས་རྒྱ་སྐད་ལ་ཏཱ་ཟེར་ཡིན་ན་ཟེར་གྱི་ཡོད་རེད། ཏཱ་ཟེར་ཡིན་ན་ཟེར་གྱི་ཡོད་རེད། ད་འདིའི་གྲངས་མིང་ཡོད་རེད། མང་པོ་ཅིག་ཡོད་འདྲ། འདི་མཆོད་རྟེན་ཡང་མཐོ་པོ་མེད་པ་འདྲ། ཚལ་ཁང་སོགས་ར་རིང་པོ་ཅིག་ཡོད་ཟེར་གྱི་ཀ་ཆུ་ཟེར་འདི་ལུང་པ་འདི་ནང་ལ། ད་བློན་ཆེན་ཤ་ཁྲས་འདི་ནང་ལ་འདི་ངོས་འཛིན་གནང་ཡོད་རེད། ཕྱིན་ད་ལྟ་འདི་ནང་ལ་ཁྲི་སྲོང་ལྡེ་བཙན་གྱི་སྒང་ལ་བྱས་ན་ཡར་ནས་རག་ཤི་གི་ས་མཚམས་ནས་མར་ནས་ལོང་ཤན་གྱི་ས་མཚམས། ལོང་ཤན་ཟེར་འདི་ལ་ལོང་ཤན་ཟེར་འདི་འདི་གཡས་གཡོན་ཅིག་ལ་ཡིན་པ་འདྲ། འོ་དེ་འདྲ་ཅིག་འདུག་བྱས་ཙང་འདི་ནང་འདི་འདུག་ཨ། སན་ཤི་ནང་གི་ལོང་ཤན་བར་བོད་ཀྱི་མངའ་ཁོངས་སུ་གནས་ཤིང་། སྟག་རྗེ་བྱེ་ཐང་ཆེན་མོའི་བྱང་རྒྱུད་དང་དགུ་པའི་བྱེ་ཐང་ཆེན་མོའི་ཕྱི་རོལ། སྟག་རྗེ་བྱེ་ཐང་ཟེར་འདི་ང་ཚོའི་ས་ཆ་རེད། དགུ་པའི་བྱེ་ཐང་ཟེར་འདི་ཕྱི་དེ་ཡོད་རེད། ང་ཚོའི་ཕྱི་དེ་བྱས་ནས་དེང་སང་ཕྱི་རྒྱལ་གྱི་མི་རིགས་མང་པོ་ཅིག་དགུ་པའི་བྱེ་ཐང་ནང་ལ་ཕྱིན་མེད་ཟེར་འདི་བྱེ་ཐང་སྐད་གྲགས་ཆེན་པོ་དེ་རེད། ད་དེ་བྱེ་ཐང་དེ་འཛམ་བུ་གླིང་ནང་ལ་སྐད་གྲགས་ཆེན་པོ་ཅིག་ཡིན་པ་འདྲ། བར་ལྷོ་ངོས་ཧའོ་ལན་གྱི་རི་རྩེ་བར་ཐད་དྲངས་པའི་ས་ཁུལ་དེ་ཚོ་རྒྱ་བོད་གཉིས་ཀྱིས་མི་འཛིན་པར་སྤྱི་པར་བཞག་པ་ཡིན་ཟེར་འདུག་དབོན་ཞང་སྟོན་པའི་ཆིངས་ཀྱི་རྡོ་རིང་ནང་ཙེང་ཤུ་ཅེག་མན་ནས་ཙེང་ཤུ་ཧན་ཡན་རྒྱ་བོད་ཀྱི་ས་མཚམས་བཅད་པ་སོགས་མངའ་ཐང་མཐོ་ཚད་དུ་སླེབས་ཤིང་ཟེར། ད་འདི་ད་ནི་མཚོ་སྔོན་ཡིག་ཆ་འདི་ཚོའི་ནང་ལ་བལྟས་པའི་སྒང་ལས་ཁོ་ཚོས་ས་ཆ་འདི་ངོས་འཛིན་གནང་ཐུབ་མི་འདུག་ཨོ། ངས་འདི་ངོས་འཛིན་ས་ཆ་འདི་ག་ག་ཡོད་མེད་ཅིང་ཤུ་ཅེག་ད་ཅིག་ཅིང་ཟེར་མིང་འདི་ཚོ་ག་བ་ཡོད་མེད་བལྟས་པ་ཡིན་པས། མཚོ་སྔོན་གྱི་འདི་ཚོའི་ནང་ལས་སྐྱོན་ཤག་འདི་ གཅིག་གི་མིང་འདྲ་པོ་འདྲ་པོ་རུ་བྱས་མ་གཏོགས་ཅིག་མཐའ་གཅིག་ཏུ་ས་ཆ་འདི་རེད་ཟེར་ནས་ངོས་འཛིན་བྱེད་ཡ་མི་འདུག་ཟེར་ཅིག་ཁོང་ཚོས་འདི་འདྲ་ཅིག་མཚོ་སྔོན་འདི་ན་འདི་སྐྱེབས་ཤག་འདི་མཚོ་སྔོན་ནི་ཉེ་དུས་ཀློག་པ་ཡིན། ད་འདི་ས་ཆ་འདི་ད་འདི་དཔེ་མང་བ་རེད། རྒྱ་ནག་ངོགས་ཀྱི་ས་མཚམས་རྒྱ་མི་ནང་གི་ས་མཚམས་ཅིག་རེད། ད་འདི་བོད་ཀྱི་ས་མཚམས་དང་རྒྱ་མིའི་ས་མཚམས་འདིའི་བར་ལ་འདི་དཀྱིལ་གྱི་དཔེ་གཉིས་ཆར་ལ་བདག་པོ་མ་རྒྱག་ས་མཚམས་ཅིག་བཅད་ནས་ཡོད། ད་ང་ཚོ་དཔེ་སྐད་ཆ་ག་འདྲས་བཤད་ནས་མ་བཤད་ནས་རྒྱ་བོད་གཉིས་ཐ་དད་ཡིན་པ་འདི་ད་ཨ་ནི་དཔེ་ས་མཚམས་དབྱེ་བ་འབྱེད་སྟངས་ཁོ་རང་ནས་ས་མཚམས་དཔེ་དབྱེ་བ་ཕྱེ་ནས། འདི་ཕན་ཆད་རྒྱ་མིའི་ས་ཆ་ཡིན། འདི་ཚུན་ཆད་བོད་ཀྱི་ས་ཆ་ཡིན། བར་གྱི་འདི་ལ་བར་སྟོང་འདི་ལ་གཉིས་ཆར་ལོག་གི་བདག་པོ་རྒྱག་མེད་ཟེར་ནས་ས་མཚམས་བཅད་པ་ཁོ་རང་ནས་ཨ་ནི་རྒྱ་བོད་གཉིས་སྐད་ཆ་བཤད་བསྡད་མེད་པ་ཅིག་རེད། ས་མཚམས་འདི་འདྲས་ཨ་ནི་དམ་པོ་བཅད་ཡོད་རེད། ད་འདི་ཚོའི་ནང་ལ་ད་ནི་ཡིག་ཆ་འདི་ཚོའི་ནང་ཁོ་རང་ཚོའི་ཡིག་ཆ་འདི་ཚོའི་ནང་ལ་ཁ་ཤས་གསལ་ཐག་ཆོད་བརྒྱབ་ཤག་པས། འདིའི་སྐབས་ལ་ང་ཚོས་འདི་ཡོད་མ་རེད། རྒྱ་མི་དང་ཨ་ནི་བོད་གཉིས་ཀྱི་འབྲེལ་བ་འདི་ཞེ་དྲག་ཁག་པོ་བྱས་ནས་དམག་འཁྲུག་རྒྱག་གི་དུས་ཚོད་རེད་ཟེར་རེད་འདྲ། ཁོང་ཚོས་འདི་ནང་བཙག་འཐུ་འདུག་བྱས་ཙང་སྔ་མོའི་ག་རེ་ཟེར་རེད། ལོ་རྒྱུས་ཀྱི་ཆ་ནས་རྒྱ་མིས་ང་ཚོ་བོད་རྒྱ་ཁོངས་ཡིན་པའི་ཁུངས་སྐྱེལ་ཡོད་མ་རེད། བར་ལམ་གྱི་ལོ་རྒྱུས་ཀྱི་ཆ་ནས་ཁུངས་སྐྱེལ་ཡོད་མ་རེད། ད་དེ་ཚོ་དངོས་གནས་དྲང་གནས་འདི་འདྲ་རེད། ཨ་ནི་རྗེས་ཀྱི་ལོ་རྒྱུས་ཆ་ནས་དེ་དེ་བས་ཀྱང་ང་ཚོའི་བའི་ཆིངས་ཡིག་མང་པོ་དེ་འབྲེལ་བསྡད་ཡོད་ཙང་དེ་ཁུངས་སྐྱེལ་གྱི་ཡོད་མ་རེད། པཎྜི་ཏ་ནེ་རུ་གིས་ངས་མི་གི་པཎྜི་ཏ་ནེ་རུ་བཀའ་མོལ་ཞུས་པའི་སྐབས་དེ་པཎྜི་ཏ་ནེ་རུ་ང་གསུང་གི་འདུག་ཨ་ནི་ཁྱོད་རས་བོད་རང་བཙན་ཡིན་དུ་བོད་རང་བཙན་ཡིན་ཟེར་གྱི་འདུག་ཨ་ནི་ག་པར་ཆ་བཞག་གི་ཡིན་པ་ཟེར་གསུང་གི་འདུག་ང་། ཨ་ནི་ངས་ད་ངས་ཞུ་ཤེས་ཀྱི་མི་འདུག་སྔ་མོའི་ལོ་རྒྱུས་ངོས་ནས་ཞུ་གི་འདུག་ད་ལྟའི་གནས་སྐབས་ཀྱི་ལོ་རྒྱུས་ངོས་ནས་ཞུ་གི་འདུག་ཨ་ནི་ཡང་བར་ལམ་གྱི་གནས་སྐབས་ལོ་རྒྱུས་ངོས་ནས་ཞུ་གི་འདུག་དེ་པཎྜི་ཏ་རང་གིས་དགོངས་འཆར་ཞིག་གནང་དང་ཨ་ནི་ངས་དེ་ལན་ཞིག་རྒྱག་གི་ཡིན་ཟེར། ད་དེ་ཙང་ངའི་སྐད་སྒྱུར་ཀོང་ཁྲ་རིང་ད་ལྟའི་ཀོང་ཁྲ་རིང་ཟ་ས་ཡོད། ད་ཀོང་ཁྲ་རིང་ཟ་ས་ཡོད་རེད། ངས་འདུག་ཞུས་པ་ཡིན། ཞུས་པའི་སྒང་ལ་ཨ་ནི་འདི་པའི་སྒྲུང་བཤད་ནས་ཨ་ནི་པའི་རང་བཙན་ཁུངས་སྐྱེལ་བྱས་པའི་འགྲིག་གི་མ་རེད་གསུངས་ཨ། སྒྲུང་བཤད་ནས་སྔ་མོའི་སྒྲུང་བཤད་པའི་འགྲིག་གི་མ་རེད། ཡིག་ཆ་གཅིག་གི་ཁུངས་སྐྱེལ་བྱེད་ཤོག་གསུངས་པས། ཡིག་ཆ་གཅིག་ཨ་ནི་ངས་ཡིག་ཆ་ག་གི་སྐོར་ནས་དགོས་རེད། སྔ་མོའི་སྐོར་དང་བར་དུ་སྐོར་དང་ད་ལྟའི་སྐོར་དང་ད་ལྟའི་ཡིག་ཆ་གཅིག་ཁྱེར་ཤོག་གསུངས་ནེ་རུ། ཨ་ནི་ད་ལྟའི་ཡིག་ཆ་དེ་ཤིང་སྟག་སིམ་ལའི་ཆིངས་ཡིག་དེ་ཡོད་ཞུས་ནས་ཤིང་སྟག་སིམ་ལའི་ཆིངས་ཡིག་དེ་ནང་ལ། ཨ་ནི་ཤིང་སྟག་སིམ་ལའི་ཆིངས་ཡིག་དེ་ནང་ཨ་ནི་བོད་ཕྱི་རྒྱལ་རྒྱ་ཁོངས་ལ་ཨ་ནི་ནང་རང་དབང་ཟེར་གྱི་ཡོད་རེད། འདི་ཁྱོད་རང་ཁུངས་སྐྱེལ་ཐུབ་མི་འདུག་ག་གསུངས་འདུག་དེ་པཎྜི་ཏ་ནེ་རུ་གིས། ངས་ཞུས་པའི་ཤིང་སྟག་སིམ་ལའི་ཆིངས་ཡིག་ལ་རྒྱ་མིས་དམ་ཕྲུག་བརྒྱབ་མེད། ས་ཁྲ་བཅས་ཁས་ལེན་བྱས་ཡོད་དེ་འདི་ལ་དམ་ཕྲུག་བརྒྱབ་མེད། འདི་མ་བརྒྱབ་པ་སོང་ཙང་རྒྱ་མིའི་མདུན་དེ་དབྱིན་ཇི་དང་བོད་གཉིས་ཆིངས་ཡིག་བརྒྱབ་ཡོད། དབྱིན་ཇི་དེ་རྒྱ་གར་གཞུང་འདི་རེད་ད་ཞུས་ངས་ད་དུང་། བོད་གཉིས་ཆིངས་ཡིག་བརྒྱབ་ཟུར་དུ་ཡོད་པའི་ཆིངས་ཡིག་ལ་རྒྱ་མིས་ཁས་ལེན་མ་བྱས་པ་སོང་ཙང་། ཨ་ནི་ཆིངས་ཡིག་འདིའི་ནང་ལ་ཡོད་པའི་གོ་དོན་ཚང་མ་མེད། དབྱིན་ཇི་དང་བོད་གཉིས་དེ་གནས་བསྡད་ཡོད། རྒྱ་མིའི་དབང་ཆ་དེ་ག་དེ་མེད་ཟེར་ཆིངས་ཡིག་ཟུར་པ་ཞིག་བརྒྱབ་པ་རེད། དེ་རྒྱག་ས་དེ་རྒྱ་མིའི་སྐུ་ཚབ་ཀྱི་མདུན་ལ་བརྒྱབ་པ་རེད། རྒྱ་ཉེ་བོད་པའི་སྐུ་ཚབ་དང་དབྱིན་ཇིའི་སྐུ་ཚབ་བརྒྱབ་པ་རེད། ད་ག་རེ་མེད་པ་བཟོས་པ་རེད་ཅེ་ན། བོད་ཕྱི་རྒྱལ་རྒྱ་ཁོངས་ལ་ཡིད་དབང་བརྩིས་ཟེར་ནས་སུ་ཙ་རེན་ཌི་དེ་མེད་པ་བཟོས་པ་ཡིན་ཞུས། ཨ་ནི་པཎྜི་ཏ་ནེ་རུ་དབུ་པའི་ཕུར་བུ་གནང་ནས་ཨ་འདི་ཡིག་ཆ་ངོ་མ་ཁྱེར་ཤོག་གསུང་གི་འདུག་ང་ཡིག་ཆ་ངོ་མ་རང་དགོས་ཡོད་མ་གཏོགས་ཁ་ནས་བཤད་པས་འགྲིག་གི་མི་འདུག་ཨ་ནི་ང་ཡིག་ཆ་ངོ་མ་ནི་ཁྱེར་ཡོད་མ་རེད། བཀའ་ཤག་གི་ཟིན་བྲིས་ཅིག་འདི་ང་ནི་གནས་ཚང་ལས་བསྡད་ཡོད་རེད། ཨ་ནི་ཡིག་ཆ་ངོ་མ་ང་མེད། ད་འདི་ཏན་ཏན་རྒྱ་གར་གཞུང་ལ་ཡོང་གི་རེད་ཞེས་པས་ནམ་རྒྱུན་ཊེ་ལི་ཕོན་དགོངས་པ་རབ་ཅིག་ཚོམས་ཆེ་ཊེ་ལི་ཕོན་བྱས་བྱས་ཊེ་ལི་ཕོན་གཏོང་གནང་སོང་། ཊེ་ལི་ཕོན་གཏོང་གནང་ནས་ཨ་ནི་ཕྱི་རྒྱལ་བློན་ཆེན་དེ་ནམ་རྒྱུན་དེ་ཕེབས་སོང་། ཁེ་ཨེས་མེ་ནན་ཟེར་འདི་རེད། ཁོང་མི་ཡག་པོ་ཅིག་ཡོད། ཕེབས་ནས་ཨ་ནི་བོད་པས་འདི་འདྲ་ཅིག་ཟེར་གི་འདི་ཆིངས་ཡིག་དེ་འཚོལ་སོང་གསུངས་སོང་། ཨ་ནི་ཆིངས་ཡིག་དེ་འཚོལ་ག་ཕྱིན་སོང་། ད་ཕྱིན་པའི་ཁུལ་ཡིན་ན་དངོས་གནས་ཕྱིན་པ་ཡིན་ན་ག་ཡིན་ན། ད་སྐར་མ་10་ཅིག་དང་ཁོང་ཚོས་མི་འདུག་ཞུས་སོང་། ཨ་ནི་ཀུན་སློང་ཞེ་དྲག་ནི་དབུ་ཕུར་བུ་ད་ང་ཚོ་རླུང་རྟ་མ་འགྲོ་བ་སྒང་ལ་ང་རང་ཚོ་ནི་ཆིངས་ཡིག་ངོ་མ་འཁྱེར་ཡ་མེད། བཀའ་ཤག་དམ་བཅའ་ཞིག་འཁྱེར་རྒྱུ་ཡོད། ཨ་ནི་བྱེད་ཡ་ཙང་ནི་མི་འདུག་ད་ག་དགོང་དག་ད་ག་དབྱིན་ཇི་གཞུང་ཚབ་སྐུ་མདུན་ལ་རྒྱུགས་ཕྱིན་པས། དེ་ད་འདི་ལས་རེད། དབྱིན་ཇི་གཞུང་ཚབ་སྐུ་མདུན་རྒྱུགས་བྱས་སྐུ་ཅིག་ད་ཁྱེད་རང་ཚོ་འདྲ་ཅིག་དབྱིན་ཇི་འདུག་ད་འདི་བཞེས་རོགས་གནང་། ཏན་ཏན་ཡོད་རེད། ང་ཚོས་ལེན་གྱི་ཡིན། ཁྱེད་རང་ལ་ཕུལ་དགོས་གསུང་གི། དེ་ནས་མདུན་གྱི་ཅིག་དེ་ནས་ང་དེ་འདྲ་དེ་འདི་བརྒྱབ་ནས་རྩིས་རོགས་ཀྱི་ཀོ་པི་བརྒྱབ་བྱས་ནས་ང་ཚུར་གནང་བྱུང་། གནང་བའི་སྒང་ལ་ཕྱི་རྒྱལ་ལས་ཁུངས་ནས་ང་སླེབས་ཀྱི་ཡོད་རེད། བཤད་ཡག་གི་དུས་ཚོད་མ་རེད་ཟེར་ནས་གསུངས། ཨ་ནི་སྐད་ཏག་ཏག་རེད། པས་བདེན་པ་གད་སྙིགས་ནང་ལ་ནམ་རྒྱུན་བླུགས་གནང་རོགས། བྱས་ཙང་འདི་འདྲ་རེད། ང་ཚོ་ད་ལྟའི་ཆིངས་ཡིག་འདི་ཟིན་བསྡད་ཡོད་རེད། མེག་མོ་ལན་ང་ཚོ་རྩ་ཆེན་པོ་ཆེ་བ་ཆིངས་ཡིག་འདིའི་སྒོ་ནས་ཟིན་ནས་བོད་པ་ལ་ང་ཚོ་རྒྱབ་སྐྱོར་མ་གནང་རང་གནང་ཐུབ་ཡ་དེ་ཆིངས་ཡིག་འདི་ནས་ཐུབ་བསྡད་ཡོད་རེད། དེ་ད་ལྟའི་གནས་སྐབས་རེད་མ་གཏོགས་སྔ་མོ་སྔ་མོ་ཅིག་དང་མ་རེད། 1914་ལོ་དེ་རེད། ད་འདི་འདྲས་བཀའ་མོལ་ཞུས་ནས་སྐད་ཆ་ཁྱད་མཚར་འདི་དོན་བྱེད་འདི་བྱེད་ཀྱི། འོ་ད་འདུག་སེ་རེད། ས་མཚམས་འདི་ཚོའི་སྐོར་ལ་ང་ཚོ་ག་ནས་ཁུངས་སྐྱེལ་ཡོད་མཁན་འདི་འདྲ་རེད་མ་གཏོགས་ཅིག་ད་ག་ཁ་སྟོང་པ་བཤད་ནས་འདི་མ་རེད། ཡིག་ཆའི་ཁུངས་སྐྱེལ་ཡོད་མཁན་འདི་འདྲ་ཡིན། ད་ནི་ང་ཚོ་ཞུ་ཡ་འདི་ཚོ་གང་ག་ཨ་ནི་རྣམ་པ་ཚོ་ཚང་མ་ལ་ད་ག་རེ་ཟེར་ར་འདི་གནང་མཁན་སོང་ཙང་། རྒྱལ་རབས་ལ་སློབ་སྦྱོང་གནང་མཁན་སོང་ཙང་འདི་ཚོ་མཁྱེན་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་ང་ཚོ་ནི་ཤེས་འགྲོ་མཁན་རེད། དེ་ཡིན་གཅིག་མིན་གཅིག་ད་ནི་ངས་ད་ག་ཅིག་ཞུས་པ་རེད་དེ། ཡིན་ནའི་དགོངས་པ་བཞག་གནང་ནས། ངས་དེབ་ནང་ལ་བྲིས་ཡོད་རེད། པཎྜི་ཏ་ནེ་རུ་ག་རེ་གསུངས་པ་དེ་ཚོ་དེབ་ནང་གཤམ་མ་ཐོན་གྱི་རེད། བྲིས་ན་ཨ་ནི་ཕྱི་རྒྱལ་ལས་ཁུངས་ཅིག་ལ་རྩད་གཅོད་གནང་དང་། ག་རེ་བཤད་པ་རེད། ད་དེང་སང་ཕྱི་རྒྱལ་ལས་ཁུངས་བི་གའི་མི་མང་པོ་ལན་ལ་རྩོད་པ་རྒྱག་པ་བསྡད་ཐུབ་ཡིན་རྩོད་པ་རྒྱག་གི་ཡོད་རེད་མ་གཏོགས་ཅིག་བོད་དང་དབྱིན་ཇི་རྒྱབ་ཡོད་རེད། ད་དབྱིན་ཇི་རྒྱ་གར་འདི་བྱས་པར་རྒྱབ་ཡོད་རེད་མ་གཏོགས་ཅིག་རྒྱ་ནག་དང་རྒྱ་གར་ཆིངས་ཡིག་རྒྱབ་ཡོད་མ་རེད། ས་མཚམས་སྐོར་ལ། དེ་འདྲ་སོང་ཙང་ཁྱེད་ང་ཚོ་བདེན་པ་ད་ཡོད་རེད། ད་ག་སོག་རེད། དབང་ཆེ་ཆུང་དང་ད་དུས་མ་སྨིན་པར་པ་ཅིག་འདི་འདྲ་བྱས་པ་རེད་མ་གཏོགས་དེ་ཚོ་ཡིན་གཅིག་མིན་གཅིག་མཁྱེན་དགོས་རེད། ད་གཅིག་མེད་ནས་ལོ་ནས་ལོ་བྱས་ང་ཚོ་ཏན་ཏན་དེ་ཚོ་ཁུངས་སྐྱེལ་བྱེད་ཡག་དུས་ཚོད་ཏན་ཏན་སླེབས་རེད། ད་དེ་འདི་ནང་ལ་ད་སྐད་ཆ་མང་པོ་བཤད་ཀྱི་ཡང་ཧེ། ཉེ་དུས་ཀྱི་ཀམ་ཊེམ་པོ་རེ་རི་ཟེར་འདུག་པ་སླེབས་ཀྱི་འདུག་ག་དེང་སང་གི་དུས་ཚོད་ཀྱི་ག་སོག་རེད། རྒྱལ་རབས་ནང་དེ་སྔ་མོའི་རྒྱལ་རབས་གཡུག་བཞག་ཡང་དེང་སང་རྒྱལ་རབས་ནང་སླེབས་ཀྱི། ད་ངས་སྐད་ཆ་འདི་དཔེ་ཐལ་ཆེ་འདི་འདྲ་བྱེད་ཀྱི་ཡོད། ད་དེ་ང་ཚོས་འདི་འདུག་གླང་དར་མའི་རྗེས་ནས་བོད་སིལ་བུ་ཆགས་པ་རེད། འདི་ནས་ས་སྐྱའི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ལ་ཨ་ནི་བོན་ཆོས་ཡོངས་རྫོགས་བླ་དཔོན་གཅིག་ལྕོགས་སུ་གྱུར་ནས་སྐབས་དེ་ཙམ་ནས་བོད་ཆོལ་ཁ་གསུམ་བྱུང་བ་རེད། ད་བོད་ཆོལ་ཁ་གསུམ་ཟེར་ཡན་འདི་བོད་ཆོལ་ཁ་གསུམ་བྱུང་བ་རེད། ཨ་ནི་འདི་ལ་སྟོད་མངའ་རིས་སྐོར་གསུམ་ནས་སོག་ལ་སྐྱ་བོ་བར་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ། སོག་ལ་སྐྱ་བོ་ནས་རྨ་ཆུའི་ཁུག་པ་ཡན་མདོ་སྟོད་མིའི་ཆོལ་ཁ། རྨ་ཆུའི་ཁུག་པ་ནས་རྒྱལ་མཆོད་རྟེན་དཀར་པོ་ཡན་མདོ་སྨད་རྟའི་ཆོལ་ཁ་སྟེ་ཆོལ་ཁ་གསུམ་དུ་དབྱེ་བ་ཡིན་ཟེར། ད་ཆོལ་ཁ་ཟེར་ནས་སྐོར་ཁ་སང་སུ་ཞུས་པ་ཡིན་བསམ་བྱུང་། ཆོལ་ཁ་ཆོལ་ཁ་ཟེར་ཡན་འདི་དངུལ་ཆུ་དྷརྨ་བྷ་དྲའི་རྣམ་ཐར་ནང་ལ་བྱས་ན་ཆོལ་ཁ་ཟེར་ཡན་འདི་ཨ་ནི་གཅིག་གི་སོག་པོ་སྐད་ཡིན་པར་གསུངས་ཤག་གཞན་ཆོལ་ཁ་དེ་རྩ་ནས་ངས་རྩད་མ་ཆོད་ཅིག་ཆོལ་ཁ་ཟེར་ན་ག་རེ་ཡིན། ཕལ་ཆེར་གི་ནི་འབྱུང་ཁུངས་འབྱུང་ཁུངས་རེད་གསུང་གི། འབྱུང་ཁུངས་རེད་བྱས་ནས་འགྲིག་གི་འདུག་པས། དམ་པ་ཆོས་ཀྱི་འབྱུང་ཁུངས། མིའི་འབྱུང་ཁུངས། ག་སོག་རེད། མདོ་སྟོད་རྟའི་འབྱུང་ཁུངས་ཟེར་གསུངས་ནས་འབྱུང་ཁུངས་གསུངས་ནས་འགྲིག་གི་འདུག་སྟེ། ཆོལ་ཁ་ཟེར་འདི་ཡིན་རྒྱུ། དེ་སྔ་མ་སོག་པོ་ཆིང་གི་སི་ཁཱན་གྱི་སྐབས་ལ་སྐད་ཆ་དེ་དང་པོ་བཟོ་མཁན་དེ་ཁོང་ཚོ་སོང་ཙང་སོག་པོ་སྐད་ཡིན་པ་འདྲ། དེ་དངུལ་ཆུ་དྷརྨ་བྷ་དྲ་འདི་ནང་དེ་ང་དེ་འདྲ་ཞིག་མཐོང་བྱུང་། འདི་ཁ་སང་ཟུར་ཙམ་ཞུས་པ་ཡིན་བསམ་བྱུང་། ད་དེ་འདི་འདུག་ག་ཟེར་བས། ས་སྐྱའི་སྐབས་ལ་བོད་ཁྲི་སྐོར་13ཟེར་གྱི་བཟོས་པ་རེད། བོད་ཁྲི་སྐོར་13ནང་ལོགས་དེ་རེད། ག་སོག་རེད། ཡང་འདི་མ་རེད། ཨ་མདོ་དང་ཁམས་དང་གཅིག་ཟེར་འདི་ཚོ་ཡོད་མ་རེད། བོད་རང་དབུས་གཙང་ནང་ལ་བོད་ཁྲི་སྐོར་13བཟོས་པ་རེད། ས་སྐྱའི་སྐབས་ལ། འདི་བརྩི་སྟངས་འདི་ལ་སྟོད་ལྷོ་བྱང་གཉིས། ཆུ་སྨད་ཞྭ་ལུ་གཉིས། ཆུ་སྨད་དང་ཞྭ་ལུ་གཉིས། བྱང་འབྲོག་དང་གུར་མོ་གཉིས་ཏེ་གཙང་ལ་ཁྲི་དྲུག་འབྲི་གུང་དང་ཕག་གྲུ། རྒྱ་མ། ཚལ་པ། གཡའ་བཟང་པ། བྱ་ཡུལ་བ་སྟེ་དབུས་ལ་ཁྲི་དྲུག་དབུས་གཙང་གཉིས་ཀྱི་བར་དང་ཡར་འབྲོག་ཁྲི་སྐོར་བཅས་ཁྲི་སྐོར་13ཟེར་ཅིག་ད་འདི་ས་སྐྱའི་སྐབས་ལ་ཁྲི་དཔོན་13ཟེར་འདི་ས་སྐྱའི་སྐབས་ལ་ཁྲི་དཔོན་བྱུང་བ་རེད། འོ་ད་འདི་ག་འདི་རེད། ད་འདི་ནས་རྒྱལ་མཆོག་སྐུ་ཕྲེང་13པའི་སྐབས་ལ་ཡང་བོད་ལྗོངས་ཁྲི་སྐོར་13ཟེར་ཅིག་བཟོ་གནང་། དེ་ཡང་བོད་ལྗོངས་ཡོངས་རྫོགས་ལ་རེད། བོད་ལྗོངས་ཁྲི་སྐོར་13ཟེར་ཅིག་བཟོ་གནང་། ད་འདི་སྟོད་མངའ་རིས་སྐོར་གསུམ་ནས། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་སྟེ་13ཡིན། ད་འདི་དག་རེ་རེ་བཞིན་ནས་དབྱེ་བ་ཕྱེ་ན། དེ་ཚོ་རེ་རེ་བཞིན་ནས་དབྱེ་བ་ཕྱེ་ཡོང་གི་ཕྱེ་ན། ཨ་ནི། སྟོད་མངའ་རིས་སྐོར་གསུམ་ནི་སྤུ་རང་། མང་ཡུལ། ཟངས་དཀར་གསུམ་ལ་སྐོར་གཅིག་སྤུ་རང་ཟེར་འདི་ང་རང་ཚོ་བོད་གཞུང་ཁོངས་ལ་ཡོད་པ་རེད། མང་ཡུལ་ཟེར་འདི་ནི་ལ་དྭགས་ལ་སྔ་མ་མིང་ལ་མང་ཡུལ་མང་ཡུལ་ཟེར་གི། ལ་དྭགས་ཡིན་པ་མིན་འགྲོ། མང་ཡུལ་ཟེར་གི། ཟངས་དཀར་ཟེར་འདི་ནི་ལ་དྭགས་ཁོངས་ལ་ཡོད་རེད། སྐོར་གཅིག་བྱས། ལ་དང་བྲུ་ཤ་སྦལ་ཏི་གསུམ་ལ། ལ་དང་བྲུ་ཤ་སྦལ་ཏི་གསུམ་པོ་འདི་ག་འདི་ནི་དེང་སང་འདི་ནང་ལ་ཡོད་རེད། ག་རེ་ཟེར་དགོས་རེད། པ་ཀི་སི་ཐན་ཁོངས་ལ་བསྡད་ཡོད་རེད། འདི་སྔོན་མ་ང་ཚོ་བོད་པ་རང་གི་ཁོངས་བྱས་ནས་དེང་སང་སྐད་བོད་སྐད་རྒྱག་གི་ཡོད་རེད། དུག་ལོག་བོད་སྐད་བོད་པ་རང་གོན་གི་ཡོད་རེད། སྐད་དེ་ཚོ་ཅི་ད། ལོན་ཌོན་ཡུ་ནི་ཝར་སི་ཊི་གི་འདི་ཅིག་པོ་རོ་ཕེ་སར་ཅིག་ཡོད་ཤོ་དེ་ས་སི་པི་རིག་ས་སི་པི་རིག་ས་ཁོང་གི་སྐད་དེ་ག་དེ་ཊེབ་རེ་ཀོཌ་ནང་བླུགས་བྱས་ངའི་རྩ་ལ་འཁྱེར་ཕེབས་བྱུང་། ཧ་ལམ་ཧ་གོ་གི་འདུག་ངས་བོད་སྐད་ད་འདིའི་བཟོ་འདྲ་ཅིག་འདུག་ལ་དྭགས་ཀྱི་སྐད་འདྲ་པོ་ཅིག་ལ་ཨ་ནི་འདི་ལས་མདངས་རིང་དུ་སྟོན་མཁན་ཅིག་འདུག་ད་ཐག་རིང་ང་ལ་དཔེ་ཡིན་ན་ཡོད་རེད། གིལ་གིད་རྒྱག་རྒྱུ་ལ་ཡོད་རེད། སྦལ་ཏི་སྦལ་ཏི་སི་ཐན་ཟེར་འདུག་དེང་སང་ད་འདི་སྐད་བོད་སྐད་རྒྱག་གི་ཡོད་རེད། ད་དུག་ལོག་བོད་པའི་དུག་ལོག་ཞེ་དྲག་འདུག་ཟེར་ང་སི་པི་རིག་ཁོ་རང་ཐེངས་ཉུང་ཉུང་རང་གསུང་གི་འདུག་ད་འདི་སྔ་མ་ང་ཚོ་བོད་ཁྲི་སྐོར་13གྱི་ནང་དེ་འདི་ག་སོག་རེད། བོད་ལྗོངས་ཁྲི་སྐོར་13གྱི་ནང་དེ་སྟོད་མངའ་རིས་སྐོར་གསུམ་གྱི་ནང་དེ་རྩིས་སྟངས་འདི་གནང་འདུག་ག་ཨ་ནི་ བྲུ་ཤ་དཔལ་ཏེ་དེ་ག་དེ་ཕ་ཚུ་ཚུ་ཅན་འདུག་ས་བཀྲའི་ནང་ལས་ཕ་ཚུ་ཚུ་ཅན་འདུག་འདི་ག་དེ་གང་ག་དེང་སང་འདི་ན་གིལ་གིཊ་ནང་ཆེན་པ་ཀི་སི་ཐན་ཁོངས་མེད་འགྲོ་རེད། ཞང་ཞུང་ཞང་ཞུང་ཟེར་འདི་འདི་རེད། ཐུ་ལིང་བ་དེ་ཞང་ཞུང་རེད། དེ་པཎ་ཆེན་བློ་བཟང་ཆོས་རྒྱན་གསུང་འབུམ་ནང་ལ་ཞང་ཞུང་དེ་ཁུངས་སྐྱེལ་གནང་དུས་དེ་ནང་གི་ཤེས་ཡ། བོན་པོས་ཟེར་ན་ཞང་ཞུང་ལུང་མ་ག་ཚོད་འོ་མ་ལུང་རིང་བྱས་ནས་དཔེ་ཆེན་པོ་ཞེ་པོ་ཅིག་ཡོད་ཟེར། བོན་པོའི་ཡིག་ཆ་འདི་ཚོའི་ནང་ལ་ཞང་ཞུང་འདི་དཔེ་རིང་པོ་ཞེ་པོ་ཅིག་ཡོད་པ་ཅིག་འདི་གནང་གི་འདུག་སྟེ། པཎ་ཆེན་བློ་བཟང་ཆོས་རྒྱན་ཡི་གེ་ཕེབས་པའི་སྒང་ལ་ཞང་ཞུང་ཐུ་ལིང་དགོན་པ་ནས་ཅིག་ཅིག་གནང་ཡིན་ཟེར་ནས་ཐུ་ལིང་ཡོད་ས་དེ་ཞང་ཞུང་རང་གུ་གེ་དེ་ཚོ་སྒང་ལ་ཞང་ཞུང་རང་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ངོས་འཛིན་གནང་ཤག་ཨ་ནི་ཡང་ད་ལྟ་འདི་ཅིག་ཡོད། ཕྱི་རྒྱལ་གྱི་སྐུ་ཚབ་ཅིག་ཡོད་དེ། ད་ཨུ་རུ་སུ་རེད། མི་རིགས་དེ་ཨུ་རུ་སུ་རེད། ཁོང་གིས་དེབ་ཅིག་བཟོས་ཤག་དེའི་ནང་ལ་ནི་ཞང་ཞུང་འདི་ཆ་བཞག་གི་ཞང་ཞུང་འོ་མ་ལུང་རིང་ཟེར་བསྡད་འདུག་ཟེར་བ་རེད། ཁོང་གིས་གནམ་བུར་དུ་ནགས་གཙང་ཅི་དག་གི་བྱང་ཤིན་ཅང་གི་ལྷོ། དེའི་ནང་དེ་ཨ་ནི་གྱང་གོག་ཞེ་པོ་ཅིག་འདུག་པར་བརྒྱབ་ཤག་འདི་ཁོང་གི་དེབ་འདི་ནང་པར་བརྒྱབ་ཤག་ད་ཁོང་གིས་ངོས་འཛིན་བྱས་པ་མ་གཏོགས་ཅིག་དེ་ཡང་འདི་རེད་ཟེར་ཐག་བཅད་ཞུ་ད་ཡོད་མ། ཁོང་གིས་ཟེར་ན་ཞང་ཞུང་འདི་རེད་ཟེར། ཞང་ཞུང་འོ་མ་ལུང་རིང་ཟེར་ལུང་པ་དཔེ་ཐག་རིང་པོ་ཅིག་ཕྱི་རྒྱལ་ལ་དྭགས་ནས་མར་ཞང་ཞུང་གི་འདི་བྱུང་ཤག་ཟེར། ཡང་ཁོང་ནམ་རྒྱུན་ནས་བོན་པོའི་ཆོས་ལ་དགའ་པོ་ཅིག་རེད། ཁོང་འདི་ཟེར་འདི་རེད། རོ་རིག་ཟེར་འདི་རེད། རོ་རིག་རོ་རིག་གི་དེབ་ཀྱི་ནང་ལ་བ་འདི་འདྲ་གསལ་གྱི་འདུག་ཁོང་གིས་ཡང་དེབ་འདི་ཚོའི་ནང་ལ་པར་ཅིག་དང་བརྒྱབ་ཤག་གྱང་གོག་འདི་ཚོ་གང་ག་པར་བརྒྱབ་ནས་སྔ་མ་འདིའི་རྒྱུད་དེ་གྱང་གོག་ཆེན་པོ་ཞེ་པོ་ཅིག་བྱུང་བ་ཡིན་པ་འདྲ། འདྲ་ཅིག་འདུག་ཁོང་ཟེར་ན་ཞང་ཞུང་འདི་ཡིན་ཟེར་གི། ད་ང་ཚོས་ཞང་ཞུང་འདི་ལ་བརྩི་རོགས་གནང་། ག་ཟེར་བའི་ཐུ་ལིང་རྒྱལ་རྒྱུད། ཐུ་ལིང་དུ་གུ་གེ་རྒྱལ་རྒྱུད་དེ་ག་ཞང་ཞུང་རང་བརྩི་རོགས་གནང་། ད་འདི་ང་རང་ཚོའི་ལུགས་རབ་ཡིན་ད། ཞང་ཞུང་ཁྲི་སྡེ་སྟོད་སྨད་གསུམ་ལ། ད་འདི་ཁྲི་སྡེ་ཁྲི་སྡེ་ཟེར་འདི་ཁྲི་རྩེ་ཟེར་འདི་ཡིན་པ་འདྲ། འདི་ཚོ་ལ་སྐོར་གཅིག་བྱས། ད་འདི་ན་བར་དབུས་གཙང་རུ་བཞི་ནི། དབུས་ལ་དབུ་རུ་དང་གཡོ་རུ། དབུ་རུ་ཟེར་དུས་ད་ད་ལྟ་ལྷ་ས་རྒྱལ་རྒྱུད་དང་འཕན་པོ་རྒྱལ་རྒྱུད་དང་ག་སོགས་རེད། རྭ་སྒྲེང་རྒྱལ་རྒྱུད་དེ་ཚོ་གང་ལོག་ལ་དབུ་རུ་ཟེར། དབུ་རུ་དབུ་རུ། ད་གཡོ་རུ་ཟེར་འདི་ལྷོ་ཁ་དབང་དེ་རེད། གཡོ་རུ་ཁྲ་འབྲུག་དབུ་རུ་ཞྭ་ལྷ་ཁང་ཟེར་བ་ང་ཚོ་དབུ་རུ་ཞྭ་ལྷ་ཁང་ཟེར་འབྲི་གུང་རྒྱལ་རྒྱུད་ལ་ཡོད་རེད། དབུ་རུ་འདི་རེད། ད་དབུས་དེ་དེ་ག་དེ་གང་ག་དབུ་རུ་ཁོངས་རེད། ད་གཡོ་རུ་ཟེར་དུས་ཨ་ནི་གཡོ་རུ་ཁྲ་འབྲུག་ཟེར་དུས་ཆུ་ཕར་འདབས་ལ་རེད། བསམ་ཡས་ནས་ཕར་འདབས་བྱས་ནས་ད་ཡར་ཀླུང་ད་གཅིག་ཟེར་དེ་ཚོ་གང་ག་གཉན་ད་དྭགས་པོ་ད་ཀོང་པོ་ཟེར་དེ་ཚོ་གང་ག་ལོག་གཡོ་རུ་ཁོངས་དེ་རེད། གཡོ་རུ། ད་འདི་ནས་འདི་ཟེར་འདི། གཙང་ལ་གཡས་རུ་དང་རུ་ལག་གཡས་རུ་འདི་ག་འདི་ང་འདི་ལྗོངས་བ་རེད། ག་སོར་ཆུའི་ལྷོ་རྒྱུད་འདི་ག་འདི་རེད། རུ་ལག་འདི་དེ་གོམ་པ་གམ་པ་ག་སོར་གྱང་གི་ལྷ་ཁང་། གྲོང་པ་གྱང་གི་ལྷ་ཁང་ཟེར་ཅན་ཡོད་ས་ཕ་འདི་ངོ་དེ་རེད། ག་སོར་རེད། བོད་འདི་སོ་རུ་སྔོན་མ་འདི་རྒྱུད་འདི་ཞེ་དྲག་བྱུང་བ་རེད། ཇོ་ནང་གི་ཐོས་ཏེ་འོ་ད་ཇོ་ནང་དང་འདིའི་རྒྱུད་དུ་གང་ག་ལོག་རུ་ལག་གི་ཁོངས་རེད། བྱས་ཙང་ང་ཚོའི་གཡས་རུ་དང་གཡོ་རུ། གཙང་ལ་གཡས་རུ་དང་རུ་ལག་ད་མདོ་ཁམས་སྒང་དྲུག་ནི། དངུལ་རྩ་ཟལ་མོ་སྒང་ཟེར་གྱི་འདུག་སྒང་དྲུག་ཡོད་རེད། དངུལ་རྩ་ཟལ་མོ་སྒང་འདི། སྡེ་དགེ་རྒྱལ་རྒྱུད་ལ་དངུལ་རྩ་ཟལ་མོ་སྒང་ཟེར་གྱི་ཟེར་གྱི་ཡོད་རེད། སྡེ་དགེ་དངུལ་རྩ་ཟལ་མོ་སྒང་། ཚ་བ་སྒང་ནི་ཚ་བ་དཔའ་ཤོད་རྒྱལ་རྒྱུད་དེ་ལ་ཟེར་གྱི་ཡོད་རེད། ཚ་བ་སྒང་། སྨར་ཁམས་སྒང་ནི་སྨར་ཁམས་རང་རེད། ད་འདི་གསལ་པོ་ཞེ་དྲག་འདུག་སྤོ་འབོར་སྒང་ནི། དུ་བ་ཅིག་ལ་ད་དེ་ཟེར་སྲོལ་མི་འདྲ་གཉིས་འདུག་སྤོ་འབོར་སྒང་ཁ་ཤས་ཀྱིས་ནི་དེ་ཡིན་ཟེར་གི། ག་ས་རེད་པས། མི་ཉག་རྒྱལ་རྒྱུད་ལ་ཡིན་ཟེར་གི་འདུག་མི་ཉག་སྤོ་འབོར་ཡིན་ན་ཅི། ཁ་ཤས་ཀྱིས་ནི་ཡང་དུ་བ་ཡིན་ཟེར་གི། ག་ས་རེད་པས། ལི་ཐང་རྒྱལ་རྒྱུད་ལ་སྤོ་འབོར་སྒང་ཡིན་ན་ཅི་ཡིན་ཟེར་གི། ད་ང་འགྲོ་བ་མ་མྱོང་། ད་མི་ཟེར་སྒྲོས་ཨམ་ཅོག་ཐོག་ཏུ་ཉན་པ་མ་གཏོགས་ཅིག་ཡིག་ཆ་ཁུངས་སྐྱེལ་རུབ་འདྲ་ང་རག་མ་བྱུང་། ད་ལྟ་ག་ས་ཟལ་མོ་སྒང་དང་ཚ་བ་སྒང་དེ་ཚོ་ཡིག་ཆ་ཁུངས་སྐྱེལ་ང་ཡོད། འདི་ནང་ལ་གསལ་གི་འདུག་ག་ས་རེད་པས། ཞུ་ཆེན་ཚུལ་ཁྲིམས་རིན་ཆེན་གྱིས་མཛད་པའི་སྡེ་དགེ་བཀའ་འགྱུར་དཀར་ཆག་ནང་ལ་འདི་ག་གང་ག་གསལ་གི་འདུག་ས་ཆ་ག་བ་ག་བ་ཡིན་མིན་འདི། ད་སྤོ་འབོར་སྒང་ཟེར་འདི་ཚོ་ང་ཞེ་པོ་རྒྱུས་མེད། དམར་རྩ་སྒང་། མི་ཉག་རབ་སྒང་ཟེར། མི་ཉག་རབ་སྒང་ཟེར་འདི་གཏན་ནས་འདི་རེད། ག་ས་རེད། དགའ་ཐང་ངོས་འདི་རེད། ད་འདི་ལྕགས་ལའི་ཁོངས་འདི་མི་གའི་དར་རྩེ་མདོར་ཁྲིད་བསྡད་ཡོད་རེད། འོ་ད་སྒང་དྲུག་འདི་རེད། ད་འདི་དེ་ཁམས་ཕྱོགས་རེད། ང་ཚོའི་མདོ་སྟོད་ངོས་འདི་རེད། ད་མདོ་སྨད་ངོས་ལ་མདོ་ཁམས་གསུམ་ནི་སྨར་ཁམས་ལ། མདོ་ཁམས་ལ་སྨར་ཁམས་བཏགས་པའི་ཁམས་གཅིག་མདོ་སྨད་ལ་དབྱར་མོ་ཐང་བཏགས་པའི་ཁམས་གཅིག་ཙོང་ཁ་ལ་གྱི་ཐང་བཏགས་པའི་ཁམས་གཅིག་ཟེར་ནས་ཁམས་གསུམ་ཆ་བཞག་གི། འདི་ང་གསལ་པོ་ཅིག་ཞུ་རྒྱུ་མེད། ཨ་མདོའི་ཆོས་འབྱུང་འདི་འདྲ་ངས་བལྟས་པའི་སྒང་ལ་ཨ་མདོ་ཨ་མདོ་ཟེར་ཅིག་སྐད་ཆ་ཞིག་འདུག་ང་ཨ་མདོ་ཟེར་ཅིག་ཨ་མདོ་ཟེར་འདི། ཨ་ལ་རིང་མོ་ནས། ཨ་ལ་རིང་མོ་ནས་མདོ་ལ་ཁུག་པ་བར་ཨ་ནི་ཨ་མདོ་ཡིན། ད་འདི་གསེར་ཏོག་གི་བླ་མ་གཅིག་གིས་མཛད་པའི་ སྐུ་འབུམ་གྱི་གདན་རབས་ནང་དེ་གསལ་པོ་ཅིག་འདུག་ད་དེ་ཨ་ལ་རིང་མོ་ཡིན་པ་ཡོད། ཨ་ལ་རིང་མོ་ནས་མདོ་ལ་ཁུག་པ་བར་ལ་ཨ་ནི་ཨ་མདོ་ཡིན། འདིའི་བར་གྱི་ས་ཆ་འདི་གའི་དེ་ཨ་མདོ་ཡིན་ཞེས་གསུང་གི། ཀྱང་མདོ་ལ་ཁུག་པ་ཟེར་འདི་ཕལ་ཆེར་རྨ་ཆེན་སྤོམ་རའི་ལྷོ་ངོས་ཐོག་ཅིག་ལ་ཡོད་མེད་འགྲོ། མ་གཏོགས་ཅིག་ཡང་ས་ཆ་འདི་ཚོ་ང་འགྲོ་མ་མྱོང་། ཡིན་ནའི་ཨ་མདོ་ཟེར་འདི་མིང་ཆགས་སྟངས་འདི་འདྲ་ཞིག་ཡིན་ཟེར་ནས། གསེར་ཏོག་གི་ད་ལྟ་སྐུ་འབུམ་གྱི་གདན་རབས་ཅིག་འདུག་འདི་མགོ་བཏགས་འདུག་ཨ་མདོའི་ལུང་པའི་མིང་ཡོང་སྟངས་འདི། དེ་ཚོ་ཟིན་ཤེས་ཉན་ཨ་མདོའི་མིང་འདི་ག་འདྲས་སུ་བྱུང་བ་རེད་ཟེར་དུས་པ། རྩད་གཅོད་ཞེ་དྲག་བྱས་པ་ང་ཁ་ཤས་ཨ་རིག་ནས་བྱུང་བ་རེད་ཟེར་རབས་འདྲ་གསུང་གི། ཨ་རིག་ཟེར་འདི་བྱུང་བ་རེད། ཨ་རིག་ད་ཟེར་འདི་སུ་གྲངས་ཨ་མདོའི་ལུང་པའི་ནང་གི་མི་རེད། རེད་དེ་ཨ་མདོ་འདི་འདི་ནང་དུ་གསལ་ཁ་སྐྱོན་ཤག་ད་ལྟ་གསེར་ཏོག་རིན་པོ་ཆེ་འདི་ནང་དེ་འདི་འདུག་ད་འདི་གས་འདི་གང་ག་ལོ་ང་ཚོ་བོད་ཆོལ་ཁ་གསུམ་འདི་རེད། ད་འབྲོམ་སྟོན་འདི་བོད་ལ་བོད་ཆེན་པོ་དང་བོད་ཆུང་ངུ་ཟེར་སྔོན་མ་ནས་དེ་འདྲ་ཟེར་གི་ཡོད་འདྲ། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཨ་ནི་བོད་ཆེན་པོ་ན་བསམ་ཡས་ཀྱི་གཙུག་ལག་ཁང་བཞུགས་ཞེས་གསུངས་ཤག་དེ་འདྲ་སོང་ཙང་ཁ་ཤས་ཀྱིས་ནི་བོད་ཆེན་པོ་དེ་ཁམས་དང་ཨ་མདོ་འདྲེས་ནི་བོད་ཆེན་པོ་ཡིན་གསུང་གི་འདུག་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་བོད་ཆེན་པོ་ན་བསམ་ཡས་ཀྱི་གཙུག་ལག་ཁང་བཞུགས་གསུངས་ཏེ་དབུས་ངོས་དེ་བོད་ཆེན་པོ་ཡིན་པའི་བཟོ་འདྲ་ཅིག་འདུག་འདི་ཚོ་ཁྱད་པར་དུ་མི་འདུག་ད་ལྟ་ག་སོར་རྒྱལ་རབས་ཀྱི་ལོ་རྒྱུས་སུ་ཞུས་པ་མ་གཏོགས་ཅིག་ཡིན་རྒྱུ་ད། བོད་ཆེ་ཆུང་ཟེར་ནས་རྒྱ་གར་སྒང་ལ་ཁ་ཤས་ཅིག་གིས་ད་མི་འབོར་ཆེ་ཆུང་གི་རེད། མདོ་སྨད་ངོས་དེ་པས་མི་འབོར་ཆེན་པོ་སོང་ཙང་བོད་ཆེན་པོ་བྱེད་ཀྱི་ཡོད་རེད་ཟེར། ཡང་དེབ་ཐེར་དཀར་པོ་ཡིན་ན་ཅིག་ནང་ལ་བོད་ཆེན་པོ་ཨ་མདོ་རྒྱལ་རྒྱུད་རེད་གསུང་ཡས་ཅིག་གསུངས་འདུག་ག་འདི་རེད། དགེ་འདུན་ཆོས་འཕེལ་གསུང་འདི་ཅིག་ལ་ཡོད་བསམ་གྱི། ད་ང་འདི་ཏན་ཏན་ཞུ་རྒྱུ་མི་འདུག་སྟེ། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་བོད་ཆེན་པོ་ན་བསམ་ཡས་ཀྱི་གཙུག་ལག་ཁང་བཞུགས་ཟེར་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཞུ་གནང་ཤག་འདི་ངས་ད་བོད་ཆེན་པོ་འདི་དབུས་གཙང་ངོས་དེ་ཡིན་རྐྱང་ལ་ཆ་བཞག་ཡོད། ད་འདུག་སེ་ཡིན། ད་ས་ཆ་འདི་གའི་གནས་མཁན་གྱི་ད་བོད་འདི་ནང་འདི་གནས་པའི་ས་ཆ་འདི་གའི་གནས་མཁན་གྱི་མི་འདི་ད་ག་འདྲས་སུ་བྱས་ནས་འཚོ་བ་སྐྱེལ་གྱི་ཡོད་རེད་ཅེས་ཟེར་ན། ད་འདི་མི་འདྲ་བཞི་ཡོད་རེད། ང་ཚོའི་དེ་མི་འདྲ་བཞི་ཡོད་རེད། ད་ས་ཆ་ཡང་མཐོ་པོ་རྐང་ཚད་ཀྱི་ཕི་ཊི་1300་ནས་1500འི་བར་ལ་བསྡད་མཁན་འདི་ཕལ་ཆེར་འབྲོག་པ་རེད། འབྲོག་པ་བཅས་འདིའི་འཚོ་བ་འདི་ག་དེ་གང་ག་ལོ་གཅིག་གི་སེམས་ཅན་ལ་བརྟེན་ནས་བསྡད་ཀྱི་ཡོད་རེད། ཁོང་ཚོ་སེམས་ཅན་ལ་འབྲི་གཡག་འདྲ་སེམས་ཅན་ལ་ད་འདིའི་དུས་ལ་རྩྭ་ཐང་ཁོ་རང་མ་གཏོགས་འདིའི་ཞེ་པོ་ཡོད་མ་རེད། ག་སོ་རེད། ནགས་ཚལ་ཞེ་པོ་ཡོད་མ་རེད། ཕལ་ཆེར་གླང་མ་དང་པ་མ་རུ་དེ་འདྲས་ཀྱི་ཨ་ནི་ཁང་འདེབས་རབས་ཅིག་མ་གཏོགས་ཅིག་ཡོད་མ་རེད། ད་འདི་དབྱིན་ཇིའི་ཡིག་ཆ་ཅིག་འདུག་ད་ང་ཚོ་བོད་པས་ད་ལེམ་ད་རེད། སོ་སོའི་ལུང་པ་ལས་སོ་སོའི་ས་ཐོག་འདི་ག་པར་འདུག་དམག་འདི་ག་གེ་འདུག་ཟེར་བཙལ་མཁན་ཡོད་མ་རེད། ད་དབྱིན་ཇིའི་འགྲོ་མཁན་གྱི་ས་བདག་བྱེད་མཁན་དེ་ཚོའི་རྒྱབ་ནས་ད་ལྟ་འདི་སོང་འདུག་ཁོ་ག་ས་འཇར་མན་རེད། ད་1945 46་འདྲ་བ་ཅིག་འཇར་མན་གྱི་དམག་འདི་ལངས་ཡག་ག་འདི་བོད་སླེབས་སོང་ང་། ཧ་ར་མ་རེད། ཧ་ར་མ་རེད། ཧ་རའི་གོང་དེ་སླེབས་སོང་། ཅིག་འཇར་མན་མི་རིགས་ཁ་ཤས་ཅིག་སླེབས། ཁོའི་དེབ་འདི་ནང་དེ་འདུག་ཕ་གིར་ཕྱིན་འཁོར་མང་ཆིག་སྒྲིལ་ཟེར་ཡག་དེ་ས་ཆ་མཐོ་ཤོས་རེད། མི་སྡོད་སའི་འབྲོག་པ་མཐོ་ཤོས་དེ་འཁོར་མང་ཆིག་སྒྲིལ་རེད་ཟེར་གྱི། འཁོར་མང་ཆིག་སྒྲིལ་ཟེར་དུས་ནག་ཆུ་ནས་ཉེ་ལམ་ཅིག་རེད་ཟེར་གྱི། དཔེ་ས་ཆ་མཐོ་པོ་ཅིག་ཡིན་པ་འདྲ། འདིའི་ནང་ལ་བསྡད་མཁན་འབྲོག་པ་དེ་ས་ཆ་མཐོ་ཤོས་ལ་བསྡད་མཁན་རེད་ཟེར་གྱི། ཁོས་འདི་འདྲ་བྲིས་འདུག་བ། ཁོ་ཚོ་དཔེ་ས་ཆའི་ད་ཚད་འཁྱེར་རྒྱུ་ཡོད་ཙང་མཐོ་ཤོས་ལ་བསྡད་མཁན་དེ་འཁོར་མང་ཆིག་སྒྲིལ་ལ་འདུག་ཟེར། འཁོར་མང་ཆིག་སྒྲིལ་ག་པར་རེད་ཅེས་རྩད་གཅོད་བྱས་པ་ནག་ཆུ་ནས་བྱང་ལ་རེད་ཟེར་འདུག་འོ་ད་དེ་དུ་བ་སྡོད་མཁན་གྱི་དེ་ཚོ་འབྲོག་པ་དེ་ཚོ་དཔེ་ས་ཆ་མཐོ་པོའི་སྒང་ལ་སྡོད་མཁན་ཡིན་པ་འདྲ། ད་འབྲོག་པ་དེ་ཚོ་ག་འདྲས་སེ་སྡོད་ཀྱི་ཡོད་རེད་བྱས་ན། ས་ཆ་གཅིག་ལ་གཞིས་རྒན་གོག་དང་སྤོ་རྨོ་རབས་དེ་ཚོ་བྱས་ནས་ད་ཆུ་བས་ཡོད་སའི་ཁུག་ཀྱོག་རུ་གཅིག་ལ་གཞིས་རབས་ཀྱི་འབྲོག་པ་དེ་ཆགས། འབྲོག་པ་ཁོ་རང་ཚོ་ཨ་ནི་དཔེ་ད་ལ་རྩྭ་ཐང་གང་སང་ལ་ཕྱིན་ནས་དབྱར་ཁ་འདུག་བྱས་ནས་དཀར་ཆུ་ཚུགས་པ་ད་ག་བྱང་ལ་ཁ་གཏད་ཕྱིན། གང་འཚམ་སོང་ནས་ཁོ་ཚོ་སྐར་མའི་ཚད་བྱས། ཡང་གང་འཚམ་སོང་ནས་ལྷོ་ལྷོར་བལྟས་ན་སོ་སོ་གཞིས་དེ་ཚུར་བབས་ཡོང་བྱས། འདི་འདྲས་བྱས་ནས་གནས་ངེས་མེད་ཅན་བསྐྲུན་ན་རྩྭ་ཁ་གང་སང་ལ་འགྲོ་གི་ཡོད་རེད་ཁོ་ཚོ། ཨ་ནི་ད་ཁོ་ཚོའི་འཚོ་བ་འདི་སེམས་ཅན་གྱི་ཐོག་ནས་སྐྱེལ། ད་ཁོ་རང་ཚོ་ཅིག་ཐོན་ཁུངས་ཡོད་པའི་ཅིག་ཤ་དང་ཨ་ནི་མར་དང་ག་རེ་ཟེར་རེད། ཕྱུར་ར་ལ་སོགས་པ་འདི་ཚོ་ཨ་ནི་དབུས་ལ་ཚུར་བོད་ལ་ཚུར་འཁྱེར་ཡོང་ནས་ཨ་ནི་འདིས་འབྲུ་ཉོས་བྱས་པ། ད་ཁོ་ཚོས་འདི་འདྲས་བྱས་མ་གཏོགས་རྩམ་པ་རེད། འདི་ང་ཚོའི་པའི་ད་མིའི་སྐད་ཀྱི་འཚོ་བ་སྐྱེལ་མཁན་འབྲོག་པ་ཟེར་འདི་འདི་འདྲ་ཅིག་ཡོད་རེད། ད་འདི་ནས་འདིའི་འོག་དེ་རྐང་ཚད་ཕི་ཊི་1200་ནས་1300་བར་དེ་བལྟས་པ་དེ་ཨ་ནི་ས་མ་འབྲོག་ཚོ་རེད། ས་མ་འབྲོག་ཟེར་འདི་ཚོ་ད་ཡམ་འབྲོག་ད་ཕ་རི་ད་རྒྱ་རྒྱུ་དུ་བ་རེད། ད་བྱས་ནས་ཞིང་ཁ་སྐྱེ་ད་ཅིག་སྐྱེ་གི་ཡོད་རེད། ད་ལྗང་པ་ར་བོ་དེ་འདྲས་ད། ད་སྟོན་ཐོག་ཡོད་ལ་མེད་ལ་ར་བོ་ཅིག་འབྲུ་ར་བོ་དེ་འདྲས་ཐེབས་ཆག་ཅིག་མ་གཏོགས་སྐྱེ་གི་ཡོད་མ་རེད། ད་དུ་བ་མེད་འགྲོ་ག་ཟེར་བའི་ཡངས་པ་ཅན་ད། ཡངས་པ་ཅན་དུ་བ་ལ་དེ་སྐྱེ་གི་ཨ་ཡོད། ལྗང་པ་སྐྱེ་གི་ཨ་ཡོད། འདམ་ཟེར་དུ་བ་འདམ་ལ་སྐྱེ་གི་ཡོད་རེད་ཟེར་ངས་གོ་མྱོང་མ་གཏོགས་ཅིག་ནགས་ཤོད་དུ་དེ་ན་བ་ཨ་ནི་ཅིག་ ག་རེ་ཟེར་བ་འོ་ད་འདི་ཚོ་ད་མི་མང་ཁམས་རྒྱལ་རྒྱུད་ལས་ད་ག་རང་ཡོད་རེད། ཨ་མདོ་རྒྱལ་རྒྱུད་ལས་འདི་འདྲ་ཡོད་རེད། ས་ཆ་མཐོ་དམན་འདིའི་སྒང་ལ་སྡོད་མཁན་འདི་ག་དེ་འདི་རེད། ས་མ་འབྲོག་རེད། ཁོང་ཚོ་ཨ་ནི་ཞིང་ཁ་ཐེབས་ཆག་ཅིག་ལ་བརྟེན། ཨ་ནི་ར་ལུག་བ་ཉར། རྟ་རུ་འདྲ་ཉར། ཨ་ནི་ཁོང་ཚོས་བྱ་དེའི་སྒོ་ང་དང་བྱ་དེ་ཟེར་ས་མ་རེད། ངང་པའི་སྒོ་ང་དང་ཆུ་བྱའི་སྒོ་ང་འདི་འདྲ་ལ་བརྟེན་ནས་ཞེ་པོ་ཅིག་བསྡད་ཀྱི་ཡོད་རེད། ཁོང་ཚོ་ད་འདིའི་རྒྱུད་ང་དཔེ་ཆ་མང་པོ་ནང་ལ་མཐོང་མྱོང་། ད་ག་ནང་བཞིན་རྩིས་ཁང་གི་དེབ་དེ་ཚོའི་ནང་ལ་མཐོང་བྱུང་། རི་རྒྱ་ལུང་རྒྱ་རྒྱལ་བ་རིན་པོ་ཆེ་པའི་སྐུ་ཕྲེང་སོ་སོའི་ཨ་ནི་འདི་ཡོད་རེད། ག་རེ་ཟེར་དགོས་རེད། གུང་དཀར་སྐབས་ལ་རི་ལུང་རྩ་ཚིག་བདམས་དགོས་རེད། རི་ལུང་རྩ་ཚིག་བདམས་པའི་སྒང་ལ་ཨ་ནི་ཧ་ལམ་ད་འདི་ཚོ་རེད། ག་རེ་ཟེར་དགོས་རེད། ཉ་ཟ་མཁན་དང་སྒོ་ང་ཅིག་དང་ཟ་མཁན་འདི་ཚོ་དེ་ཨ་ནི་འདི་སྤྲོད་དགོས་རེད། ག་རེ་ཟེར་དགོས་རེད། ཁོང་ཚོའི་འབྲུ་སྤྲད་དགོས་རེད། ཁོང་ཚོའི་ད་རི་རྒྱ་ལུང་རྒྱ་བདམས་ཙང་ཁོང་ཚོ་ཟ་ཡ་ཡོད་མ་རེད། དེ་གཞུང་གི་འབྲུ་སྤྲད་དགོས་རེད། ད་འབྲུ་སྤྲད་ས་ནི་མང་པོ་ཞེ་པོ་ཅིག་འདུག་ཡང་ལྟོས་ངོ་ཐུབ་པ་དཔེ་འབྲུ་ཁལ་ཁྲི་མང་པོ་སྤྲད་དགོས་རེད། པས་སྤྲད་དགོས། ད་ནང་བཞིན་ཡར་འབྲོག་རྒྱལ་རྒྱུད་དང་ཅི་ད་ལ་གང་ག་ལོ་གུང་འབྲུ་དང་ཉ་འབྲུ་ཟེར་བྱས་ནས། ཨ་ནི་འདུག་པ་ལུང་པ་དེ་གཅིག་ཟེར་ལྷ་ས་ཐག་ཉེ་པོ་འདི་ལ་ཡོད་རེད། དེ་ཚོ་ལས་ཉ་འབྲུ་ཐོབ་གི་རེད། ཁོང་ཚོས་ད་སྲིན་བུ་རི་པ་ཟེར་འདི་ཚོ་རེད། ཁོང་ཚོས་པས་འདི་བྱེད་ཀྱི་ཡོད་འདྲ་འདུག་ཞིང་ཁ་བཏབ་ཡ་ཞིག་མེད་འདྲ། མི་དེ་ཚོ་ག་ཡིན་ན་མ་ལྟོ་གོས་དེ་ཉ་ད་འདི་ཚོ་ཟེར་གི་ཡོད་འདྲ། བྱས་ཙང་ཁོང་ཚོས་ཉ་འབྲུ་ཞུ་གི་འདུག་ག་ཉ་འབྲུ་ཞུས་ནས་འབྲུ་ཁལ་ཁྲི་མང་པོ་གཞུང་གི་གཞུང་འབྲུ་ཐོག་ནས་འགྲོ་གི་རེད། འདི་ཚོ་གང་ག་ལ་ས་མ་འབྲོག་རེད། ང་ཚོའི་བོད་ནང་ལ་ས་མ་འབྲོག་ད་ས་མ་འབྲོག་འདི་དབུས་གཙང་གཅིག་པོ་ཞུ་གི་མེད། མདོ་ཁམས་ལ་ཡོད་རེད། ད་ག་ནང་བཞིན་གྱི་མ་ཨ་མདོ་རྒྱལ་རྒྱུད་ལ་ས་མ་འབྲོག་ཞེ་དྲག་ཡོད་རེད། ད་འདི་ནས་ཞིང་པ་འདི་ད་ཕི་ཊི་སྟོང་ཕྲག་7་8་ནས་ད་སྟོང་ཕྲག་11་12་བར་དུ་ཡོད་རེད། ད་ལྷ་ས་ནི་སྟོང་ཕྲག་11་སྒང་ལ་ཡོད་ཟེར་གི་ཡོད་རེད། ང་ཚོ་ད་བོད་རྒྱལ་ས་རེད། ལྷ་ས་11་སྒང་ལ་ཡོད་ཟེར་གི་ཡོད་རེད། བྱས་ཙང་འདི་འདི་འདྲའི་ཅིག་སྒང་ལ་བརྟེན་ད་ཁོང་ཚོ་ཞིང་ཁ་འདེབས་ཀྱི་རེད། ཞིང་ཁ་འདེབས། ཞིང་ཁ་དེ་ང་ཚོས་གྲོ་ནས་སྲན་གསུམ་པད་ཁ་ཟེར་བྱས་ནས་ད་འབྲུ་སྣ་ལྔ་རབ་ཅིག་བཤད་སྲོལ་ཡོད་རེད། ཨ་ནི་དེ་ཚལ་རབ་དེ་འདྲའི་བཏབ། ཤིང་འབྲས་བཏབ་བྱས་དོན་ད་ཁོང་ཚོ་བས་ཅིག་གི་ཚོང་རྒྱབ་ལས་ཀ་ག་སོགས་རེད། ལག་ཤེས་ཀྱི་ལས་ཀ་རབ་འདྲ་བྱས་བྱས་ནས་ད་དེ་ག་དེ་གང་ག་ཞིང་པ་ཟེར་གི་རེད། ད་ང་ཚོའི་བོད་པའི་རྒྱལ་རབས་ནང་ལ་རྩིས་སྟངས་འདུག་བྱས་མ་གཏོགས་ཅིག་ད་ཕྱི་རྒྱལ་དུ་བ་ཡིན་ན་ཨ་ནི་ཡུལ་ཚན་སོ་སོ་བཟོ་གྲྭ་རབ་དེ་འདྲའི་ད་དེ་འདྲའི་མང་པོ། ང་ཚོ་བོད་ལ་བཟོ་གྲྭ་ཅིག་ད་ཆེན་པོ་ཙང་བྱུང་ཡོད་མ་རེད། དེ་འདྲ་སོང་ཙང་ད་རིགས་བཞི་ཁོ་རང་བརྩིས་ནས་པའི་ཞིང་པ་བྱས། ས་མ་འབྲོག་བྱས། འབྲོག་པ་བྱས། ད་འདི་ནས་འདིའི་འོག་ལ་ཡོད་པ་འདི་ད་ཁ་ཤས་ཀྱི་ནི་ཕུ་300་ནས་ཡན་འདབས་ལ་ང་ཚོའི་བོད་པའི་ས་དམའ་ཤོས་དེ་ཡོད་ཟེར་གི་རེད། འདི་ས་དམའ་ཤོས་དེ་པད་མ་བཀོད་དུ་ཟེར་འདི་བ་ཡོད་རེད། པད་མ་བཀོད་དུ་སྤོ་བོ་དང་དེ་ཚོའི་ལུང་པའི་ནང་ལ་ག་ཟེར་བའི་སྤོ་བོ་མེ་ཏོག་དང་ཅིག་ཟེར་འདྲ་ཡོད་རེད། ད་སྤོ་སྨན་དེ་ཚོའི་ནང་ལ་འདི་སྐྱེ་གི་ཡོད་རེད། འབྲས་སྐྱེ་མཁན་ཡོད་རེད། འབྲས་ཞེ་པོ་ཐུང་གུ་ཆེན་པོ་ཡོད་མ་རེད། འབྲས་སྐྱེ་མཁན་ཡོད་རེད། ད་ལྟ་ཨ་ཤོམ་ཟེར་མཁན་དེ་སྐྱེ་མཁན་ཞེ་དྲག་ཡོད་རེད། ཨ་ནི་ཅིག་གི་ད་ལྟ་ཀེ་ལ་ཟེར་གི་འདུག་ང་ཚོ་བོད་པའི་ངང་ལག་ཟེར་གི་རེད། དེ་ཚོ་སྐྱེ་གི་རེད། ད་འདི་ང་ཚོའི་འདི་རེད། ག་ཟེར་བའི་རོང་པ་ཟེར་གི་རེད། ད་འདི་ག་དེ་ང་ཚོའི་རོང་པ་ཟེར་གི་རེད། འདི་ཚོའི་མི་རིགས་འདི་ག་ལ་གང་ག་རོང་པ་བྱས། ད་རོང་པ་འདི་བརྒྱ་ཆ་ལ་བཀོད་ན་བརྒྱ་ཆ་ཉུང་ཤོས་དེ་རེད། བརྒྱ་ཆ་4་ཙམ་ཅིག་མ་གཏོགས་ཡོད་མ་རེད་ཟེར་ནས་ང་ཚོས་འདི་འདྲ་གསུང་ཆོག་གི་རེད། ད་མང་འདི་ཅིག་གི་ས་མ་འབྲོག་དང་འབྲོག་པའི་ནང་ལ་ཡོད་རེད། ཨ་ནི་ཞིང་པ་འདི་བརྒྱ་ཆ་ག་ཚོད་ཡིན་ན་ཅིག་དུ་བ་ཅིག་བཀོད་ནས་ཡོད། ཐུགས་ཞིབ་གནང་རོགས་གནང་། འདི་འདྲ་རེད། འོ་ད་ང་ཚོས་ག་སོགས་རེད། བོད་ཀྱི་ས་ཆ་འདིའི་སྒང་ལ་གནས་པའི་མི་རིགས་ཚོ་འཚོ་བ་སྐྱེལ་སྟངས་རེད་པ། འདི་འདྲ་ཞིག་སྐྱེལ་གྱི་ཡོད་ཟེར་རེད། ད་ང་ཚོས་རྒྱལ་རབས་ཀྱི་བར་ནས་འགྲོ་སྟངས་བྱས་ནས་ཞུ་གི་རེད་མ་གཏོགས། ད་སྔ་མ་སྔ་མའི་ཅིག་གི་ད་ལུགས་སྲོལ་ནས་མར་འདུག་སེ་མར་རིམ་པས་རིམ་པས་ཨ་ནི་རྒྱ་སྐྱེད་རབས་ཡག་རུ་ཕྱིན་ནས་ད་རྒྱ་ཆེན་པོ་ཆགས་པ་མ་གཏོགས། ཅིག་སྔ་མ་བ་ད་འཚོ་བ་སྐྱེལ་སྟངས་རུ་འདི་འདྲ་ཅིག་ཡིན་པ་འདྲ། རོང་པ་འདི་ཚོ་འཚོ་བ་ཡང་ཆེན་པོ་བྱས། ཁ་ཤས་ས་ལ་མའི་འཚོ་བ་ཆེན་པོ་ཞེ་དྲག་ཡོད་རེད་མ། འདི་འདྲ་ཅིག་ཡིན་པ་འདྲ་འདུག་སེ་རེད། ད་འདི་ནས་འདི་འདུག་མི་འབོར་གྱི་སྐད་ཆ་བཤད་ཤག་མི་འབོར་གྱི་སྐད་ཆ། ཨ་ནི་ང་དེ་བོད་རྗེ་ཅིག་ད་གཉའ་ཁྲི་བཙན་པོ་དང་འདི་འདྲའི་སྐབས་ལ་ནི་མི་འབོར་འདི་འདྲ་ཡོད་རེད་ཟེར་གྱི་ཙང་ཡིག་ཆ་ནང་ཡོད་མ་རེད། ད་ག་ནང་བཞིན་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཡོད་མ་རེད། ད་ང་ཚོའི་དེ་ག་སོགས་རེད། ཡིག་ཆའི་ནང་ནས་ཡོང་ཡག་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། སྲོང་བཙན་སྒམ་པོའི་སྐབས་ནས་ཨ་ནི་བོད་ཀྱི་མི་འབོར་ཏོག་ཧ་གོ་གི་ཡོད་རེད། འདི་ག་འདྲས་ཧ་གོ་གི་ཡོད་རེད་ཟེར་ན། ཨ་ནི་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་དེ་ཚོའི་སྐུ་དུས་ལ་ཨ་ནི་སྲོང་བཙན་གྱིས་རྒྱ་ནག་ལ་དམག་གཅིག་བཏང་དུས་བོད་དམག་རང་200,000་བཏང་གནང་ཡོད་རེད། བོད་པའི་དམག་མི་རང་200,000་བཏང་གནང་། ད་དེའི་སྒང་ལ་འ་ཞ་དང་གྲུ་གུ་ཅིག་དང་དམག་མི་ཁྲིད་ནས་200,000་བྱས་140,000་ཨ་ནི་དམག་རྒྱ་ནག་ནང་ལ་ཕྱིན་པའི་ལོ་རྒྱུས་ཡོད་རེད། དེ་ཙང་དམག་མི་གཅིག་པོ་200,000་གཏོང་གནང་ཐུབ་ཀྱི་ཡོད་རེད། དེ་ཙང་པའི་དམག་མི་ལ་200,000་ཡོད་དུས་ཨ་ནི་ད་ག་ལ་ཆ་བགོ་བའི་སྒང་ལ་ང་ཚོ་བོད་དེ་མི་འབོར་དེ་ཆེན་པོ་ཅིག་ཡོད་འདྲ་སྔ་མོ། ད་དེ་ནས་ཁྲི་སྲོང་ལྡེ་བཙན་སྐབས་ལ་དེ་ལས་མང་གི་རེད། ཁྲི་སྲོང་ལྡེ་བཙན་སྐབས་ལ་ཨ་ནི་400,000་པའི་བོད་དམག་རང་ཕྱིན་པའི་ལོ་རྒྱུས་དང་། རྒྱ་གར་ལ་ཨ་ནི་མ་ག་དྷ་ནས་སངས་རྒྱས་ཀྱི་རིང་བསྲེལ་ལེན་ག་ཡོང་བའི་སྒང་ལ་བྱེ་བ་ཕྱིན་པའི་སྐད་ཆ་ཅིག་ད་ཡོད་རེད། ད་བྱེ་བ་ཕྱིན་པའི་སྐད་ཆ་དེ་ཚོ་ ཕར་ང་ཚོས་སྐད་ཆ་བཤད་པའི་སྒང་ལ་རྒྱ་གར་གཞུང་ཅིག་དང་ཧོན་ཐོག་འདི་འདྲས་ཨ་ནི་བོད་པ་ལ་དམག་མི་བྱེ་བ་ཡོང་ཡ་དེ་ག་འདྲས་སེ་རེད། ད་དེ་དཔེ་ཆ་ནང་ལ་ནི་འདུག་རྗེས་མ་ངས་ཞིབ་འཇུག་ཞེ་དྲག་ཅིག་བྱས་པའི་སྒང་ལ་འདི་ཁྱད་མཚར་པོ་ཅིག་འདུག་ག་རེ་ཟེར་རེད། པད་མོ་དཔེ་བཏང་ཡོང་ན་ཅིག་ལ་ཨ་ནི་ད་དུ་བ་ཅིག་མེད་འགྲོ་ཐང་ཅིག་ལ་ཨ་ནི་དམག་མི་དེ་གས་དེ་མར་ཕྱིན་ཅིག་རྒྱ་གར་ས་མཚམས་ལ་མར་གངྒཱའི་ས་མཚམས་ལ་མར་ཡོང་། རྒྱ་གར་རྒྱལ་པོས་དེ་བས་འདིར་ཞུས་བྱས་ག་སོག་རེད། མ་ག་དྷ་ནས་ལེན་ཡག་གི་དེ་ཚོ་ཁས་ལེན་ཞུས། ཨ་ནི་བོད་པས་ག་རེ་བྱས་པ་རེད་ས་གཅིག་དུ་བ་ཅིག་ལ་རྡོ་རིང་བཅས་བཙུགས་ཅིག་མང་པོ་ཅིག་བྱས་པ་རེད། རྡོ་རིང་བཙུགས་མཁན་གྱི་མི་བཅས་བཞག་ཅིག་བྱས་ནས་རྗེས་མ་དམག་མི་སྒེར་རྩིས་དུས་དམག་བྱེ་བ་བཞི་འདུག་ཡར་ལོག་མཁན་མི་འདུག་ཟེར་གྱི་ཡོད་རེད་ད། བྱས་ཙང་འདི་སྤྲུལ་པའི་དམག་རེད་མདོག་མདོག་རབ་ཅིག་ཡང་འདི་འདྲས་ཅིག་ཟེར་གྱི་འདུག་ག་འདི་ཡང་དཔེ་བྱེ་བ་བཞི་ཟེར་འདི་ཅིག་འདུག་འདི་ཙང་གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་འདྲ་ཡོད་མ་རེད། ད་སྲོང་བཙན་སྐབས་ལ་རེད། སྤྲུལ་པའི་དམག་རབ་ཅིག་ཡིན་པའི་བཟོ་ལྟ་རབ་འདི་འདྲའི་གསུང་མཁན་འདི་འདྲ་འདུག་བྱས་ཙང་འདི་ནང་ལས་ཟུར་ཙམ་ཅིག་བརྒྱབ་ཡོད་བསམ་བསམ་རབ་བྱུང་བ་མ་གཏོགས་ཅིག་ད་མི་འབོར་ཆེན་པོ་རྒྱ་ནག་ལ་དམག་བཏང་དེ་ཚོ་དངོས་གནས་དྲང་གནས་རེད། ད་འབུམ་བཞི་དང་ལྔ་ཅིག་ད་འདི་བཏང་གནང་བྱས་དེ་ཙང་བལྟས་ན་མི་འབོར་ཆེན་པོ་ཞེ་པོ་ཅིག་ཡོད་རེད་བོད་ལ། འདི་ནས་རིམ་པས་རིམ་པས་དམག་ཉུང་རུ་ཕྱིན་ནས་བོད་སིལ་བུའི་སྐབས་དེ་ལ་ས་མཚམས་ལ་བོད་པའི་དམག་རྒྱག་ག་སྒང་ལ་དམག་མི་ཁྲི་བཞི་ལྔ་ཟིན་ཡོད་པ་དེ་འདྲ་མང་པོ་དཔེ་ཆ་ནང་ལ་ཐོན་གྱི་འདུག་བོད་སིལ་བུའི་སྐབས་ལ། འདི་ནས་མིའི་གྲངས་ཀ་རབ་དེ་ཕར་ཉུང་རུ་ཕྱིན་འདུག་ཉུང་རུ་ཕྱིན་བྱས་ད་འདི་འདྲ་རེད། ད་ང་ཚོས་དེང་སང་གསུང་ཡག་ལ་བོད་པའི་ཆོལ་ཁ་གསུམ་ལ་མི་འབོར་འབུམ་60་ཐམ་པ་ཡོད་ཞེས་རྩ་འཛིན་གནང་གི་ཡོད་རེད། མི་འབོར་འབུམ་60་ཐམ་པ་ཡོད་པའི་གཏན་ཚིགས་དེ་ག་ནས་བྱུང་བ་རེད་ཟེར་ང་ཚོས་གསུངས་ན། ད་གཏན་ཚིགས་དེ་འདི་ནས་བྱུང་ཤག་ད་འབུམ་60་ཐམ་པ་ས་ཡ་6་ཟེར་འདི་རེད། ངས་འདི་འཚོལ་ནས་ག་ནས་ཡོང་གི་འདུག་འཚོལ་བ་ཡིན། འདི་102་ཀྱི་ནང་འདི་འདུག་ག་ད་འདི་འདུག་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་གཏན་ཚིགས་ཆེན་མོ། བོད་དང་བོད་ཆེན་པོ་ཡོངས་ལ་མི་འབོར་འབུམ་60་ཐམ་པ་ཡོད་གསུང་ཚུལ་བཀོད་འདུག་ཟེར། ད་འདི་ཀློང་རྡོལ་བླ་མ་རིན་པོ་ཆེའི་གསུང་ཨ་པའི་བསྟན་པའི་སྦྱིན་བདག་བྱུང་ཚུལ་གྱི་རྣམ་གྲངས་ཤོག་ལྷེ་4་དང་ཤོག་ལྷེ་4་པའི་རྒྱབ་ཨང་ཀི་3་པའི་ནང་ལ་ཡིག་ཕྲེང་3་པའི་ནང་ལ་ཨ་ནི་བོད་ཀྱི་མི་ལ་སྐྱེས་པ་དང་ཟ་མ་བུད་མེད་ཇི་ཙམ་ཞིག་དེ་དག་ཀུན་ལས་ཆོས་མཛད་དུ་ཆོས་བྱེད་ཀུན་ལ་ཡར་འགྲོ་དང་འབྲོམ་རྗེས་དེ་ལ་ལན་གསུངས་པ། བོད་ན་སྐྱེས་པ་བྱེ་བ་3། ཟ་མ་བུད་མེད་བྱེ་བ་4། ཆོས་ལ་སྤྱོད་པ་ཁྲི་ཕྲག་4། ཡར་འགྲོའི་ཆོས་པ་400་སྟེ། ཞེས་བོད་ཀྱི་རྣམ་གཞག་གསུངས་འདུག་ཟེར་ནས། འོ་ད་ཀློང་རྡོལ་བླ་མ་རིན་པོ་ཆེའི་གསུང་འབུམ་ནང་འདུག་ག་འདི། གསུང་གི་ཨ་པ་ཟེར་བའི། འདི་ཡོད། ཨ་རེད་ཨ། གསུང་ཨ་པའི་བསྟན་པའི་སྦྱིན་བདག་ནང་གི་རྣམ་གཞག་ཟེར་གྱི་ཡོད་རེད། འདིའི་ཤོག་ལྷེ་4་རྒྱབ་ཀྱི་ཡིག་ཕྲེང་3་པའི་ནང་འདུག་ད་དེ་ང་ཚོས་ད་ལྟ་བར་དུ་ཁུངས་སྐྱེལ་ས་རེད། ད་དེ་ཐུག་བསྡད་ཤག་ངས་ནི་ག་འདྲའི་རབ་ཅིག་ནས་གསུངས་པ་ཡིན་ན། འདི་འབུམ་60་ཐམ་པ་ཡོད། འབུམ་60་ཐམ་པ་ཡོད་གསུངས་ནས་ང་ཚོས་བོད་ལ་མི་རྩིས་རྒྱག་ཡ་ལུགས་སྲོལ་རབ་འདྲ་ནི་ཡོད་མ་རེད། འདི་ག་འདྲའི་རབ་ཅིག་ནས་གསུངས་པ་ཡིན་ན་གསུངས་པ་འདུག་ག་འདི་འབྲོམ་སྟོན་གྱི་བཀའ་ཅིག་ནས། འདི་ནང་དུ་ཚིགས་བཅད་ཅིག་འདུག་ཚིགས་བཅད་འདུག་འདི་དེ་འོ་ད་འདི་འདྲ་ཞིག་ཡིན། ང་ཚོས་རྩིས་ཁང་གི་དེབ་ཅིག་ནང་ལ་ཡོད་རེད། འབྲོམ་སྟོན་གྱིས་འབུམ་60་གསུངས་པ་རེད་ཟེར་ཅིག་བཤད་རྒྱུ་ཡོད་རེད། བྱས་ཙང་འབྲོམ་སྟོན་གྱི་གསུང་དེ་ག་གི་ནང་ལ་ཡོད་མེད་ང་ཚོས་ཙང་ཤེས་མ་བྱུང་སྟེ། ངས་འདི་བྱེད་དུས་ཞིབ་འཇུག་བྱེད་པའི་སྒང་ལ་འདི་རག་བྱུང་། ཀློང་རྡོལ་གསུང་འདི་ནང་དེ་ཏན་ཏན་འདི་འདྲ་ཅིག་འདུག་བྱས་ཙང་ད་འདི་ག་ཚོད་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། ད་འཛམ་བུ་གླིང་གི་མི་འབོར་གྱི་འགྲོ་སྟངས་རབ་བྱས་ན། ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་སྤྱི་ལོ་1100་ཐམ་པའི་ནང་དུ་བ་བྱུང་བ་རེད་བ། ད་འདི་ནས་འདིའི་བར་ལོ་800 900་ནང་ལ་ད་དུང་ཞེ་དྲག་འཕེལ་དགོས་ཉེན་རབ་ཅིག་དངོས་གནས་དེ་མི་འཕེལ་སྟངས་བྱས་ན་ཞེ་དྲག་འཕེལ་དགོས་ཉེན་རབ་ཅིག་ཡོད་རེད་དེ། འདི་ཚོ་ནང་དུ་འཕེལ་ཡོད་པའི་བཟོ་ལྟ་རུ་ཅང་མཐོང་གི་ཡོད་མ་རེད། འདི་ག་འདྲ་རབ་ཅིག་ཡིན་ན། གནམ་གཤིས་ཀྱི་འཕྲུལ་རབ་ཅིག་ཡིན་ན་འཕེལ་ཡོད་མ་རེད། ད་དེ་འདི་འདུག་སྐུ་ཕྲེང་13་པ་ཆེན་པོས་རབ་བྱུང་15འི་ལྕགས་སྤྲེལ་1920་ཐམ་པའི་ལོ་ལ་ཨ་ནི་བོད་ཀྱི་ཅིག་གི་ད་དམག་གོས་ཡོ་བྱད་ལ་སོགས་པ་དེ་ཚོ་སྒྲུབ་འདུན་གནང་ཡག་གི་དོན་དག་ལ་ཨ་ནི་འདི་ཅིག་མི་རེ་ནས་ཊམ་ཀ་གཉིས་གཉིས་བཏོན་གནང་རེད། ཊམ་ཀ་གཉིས། ད་འདི་དབུས་གཙང་ཁམས་གསུམ་ནས་བསྡུས་པ་རེད་མ་གཏོགས་ཨ་མདོ་ཅིག་ད་བསྡུས་ཡོད་མ་རེད། ད་ཨ་རེ་དབུས་གཙང་གཅིག་པོ་ད་ལྟ་ཆབ་མདོ་ཡན་ཆད་འདི་ནས་བསྡུས་གནང་ཡོད་རེད། འདིའི་ནང་དེ་རྩིས་འདི་ངའི་སྤོ་ལགས་ཅིག་ཡོད་རེད། སྤོ་ལགས་ཞྭ་སྒབ་པ་བསྟན་འཛིན་ནོར་རྒྱས་ཟེར་འདི་རྩིས་པ་གནང་རེད། སྤོ་ལགས་ཀྱི་རྩིས་ཁང་ནང་ལ་ཡིག་ཆ་བཞག་པ་འདིའི་ནང་ལ་བྱས་ན་མི་འབོར་དེ་འདི་ཡོད་རེད། ཊམ་གཉིས་རེ་བཞེས་སྐབས་བདག་གི་མེས་པོ་རྩིས་ཟུར་ཞྭ་སྒབ་པ་བསྟན་འཛིན་ནོར་རྒྱས་མཆོག་ནས་མི་གྲངས་འབུམ་40་སྐོར་འདུག་ཅེས་གསུངས་ཡོད་རེད། ད་འདི་ཁམས་ཀྱི་མ་ག་གི་བར་དུ་ནས་ཡིན་ན་ང་ཚོའི་དེ་སྨར་ཁམས་གཅིག་ཟེར་དུས་སོང་ན་གང་ག་ཚུད་ཡོད་རེད། ད་འདིའི་ནང་ལ་འབུམ་40་ཐམ་པ་ཡོད་པ་ཞིག་གསུངས་ཡོད་རེད། བྱས་ཙང་ད་ང་ཚོས་རོབ་རྩིས་ཅིག་རོབ་རྒྱག་གི་ཡིན་ན་ཨ་མདོ་ད་མ་ ཉག་རོང་དང་མི་མང་གཅིག་གི་སྡེ་དགེ་དེ་དུས་སུ་ཡར་ད་སྡེ་དགེ་དེ་ཡོད་ཀྱི་རེད། དེ་གཤམ་གྱི་དུས་སུ་ཡར་བླུག་གི་ཡིན་ན་ཨ་ནི་600000་ཟེར་དེ་གང་ལ་སྡེ་དགེ་མེད་འགྲོ་བསམ་བསམ་རབ་ཅིག་ད་འདི་ག་ཟེར་བའི་རྩིས་ཁང་གི་བསྟན་རྩིས་ནང་ལ་1920ཐམ་པའི་སྒང་ལ། 20ཐམ་པའི་ལོ་དེ་རྩིས་བསྐྱོན་པའི་རྩིས་རིག་འདི་ནང་ལ་འདི་འདྲ་ཟེར་འདུག་དེ་ལ་40000ཐམ་པ་འདུག་བྱས་ཙང་ད་ང་ཚོའི་མི་འབོར་འདི་ག་དེ་600000ཡིན་གསུངས་པ་རྒྱལ་བ་ཙང་ནས་མི་འདུག་ད་དུང་མང་རུ་མང་ཡོད་རེད་མ་གཏོགས་ཅིག་ཉུང་དྲགས་ཡོད་མ་རེད། དེ་ཏན་ཏན་ང་ཚོ་ཁུངས་སྐྱེལ་ཐུབ་འདུག་ད་རྒྱ་མིས་བར་ལམ་རྩིས་བཏོན་འདུག་ང་འདིའི་ནང་ལ་ནི། བར་ལམ་རྒྱ་དམར་གྱིས་མི་རྩིས་བྱས་པའི་གསར་ཤོག་ནང་ལ་ནི་བོད་རང་སྐྱོང་ལྗོངས་ཀྱི་ཁོངས་སུ་མི་གྲངས་2005000ཐམ་པ་མ་གཏོགས་མི་འདུག་བྲིས་ཡོད་རེད། 250,000ཐམ་པ་ཟེར་དུས་ད་འདིར་བའི་འབུམ་གཉིས་དང་ཕྱེད་ཀ་མ་རེད་པས། འདི་འདྲ་ཅིག་མ་གཏོགས་མི་འདུག་ཟེར་ནས་རྒྱ་མིས་འདི་འདྲ་ཅིག་ནང་བཏོན་ཡོད། 250,000ཐམ་པ་མ་གཏོགས་མི་འདུག 250,000ཕྱེད་ཀ་མ་རེད་པ། 25,000རེད་པས། བྱས་པ་ད་རྒྱ་མིས་250,000ཐམ་པ་བཏོན་ཤག་རྒྱ་མིས། ད་འདི་འདྲ་ཅིག་རེད། བྱས་ཙང་ང་ཚོས་60,000ཟེར་མཁན་འདི་ཁུངས་སྐྱེལ་གནང་སྟངས་རབ་གོ་བ་འདུག་གནང་རོགས་གནང་། ད་སྔ་མའི་བསྟན་རྩིས་ནང་ལས་འདི་འདྲའི་རབ་ཅིག་ཡོད་རེད། བར་ལམ་གྱི་འདི་ནང་ལས་འདི་འདྲའི་རབ་ཅིག་གསལ་གྱི་ཡོད་རེད། ད་འདི་ནས་ད་ང་ཚོའི་སྐད་དང་ཡི་གེ་འདི་རེད། སྐད་དང་ཡི་གེ་འདི་ག་འདྲས་སེ་བྱུང་རེད། ད་ཕྱི་རྒྱལ་གྱི་མཁས་པ་འདི་ཚོས་སྐད་ལ་བརྟག་དཔྱད་བྱེད་མཁན་འདི་ཚོས་ཕར་བརྟག་དཔྱད་བྱེད་པའི་སྒང་ལ་བོད་པའི་སྐད་འདི་ལ་འབར་མའི་སྐད་ཀྱི་འབྲེལ་བ་འདུག་ཟེར་གྱི་ཡོད་རེད། འབར་མའི་སྐད་ཀྱི་འབྲེལ་བ་ཞེ་པོ་ཅིག་འདུག་ཟེར་བྱས་ནས་འདི་སར་ཅཱར་སི་བེལ་གྱི་དེབ་ནང་ལ་བྲིས་ཤག People of Tibet ཟེར་འདི་ནང་ལ་བྲིས་ཡོད་རེད། དེབ་འདིའི་མིང་ལ་People of Tibet ཟེར་ཡིན། ད་ལྟ་ཡིན་མདོག་ཁ་པོ་ཡོད་རེད། People of Tibet གི་ཤོག་གྲངས་དགུ་པའི་ནང་དེ་བྲིས་ཤག་ཨ་ནི་འབར་མའི་སྐད་དང་བོད་འབྲེལ་བ་འདུག་འདི་ནི་དགེ་འདུན་ཆོས་འཕེལ་གྱིས་དེ་ལན་བསྐྱོན་ཡོད་རེད། དགེ་འདུན་ཆོས་འཕེལ་གྱིས་འབར་མ་སྟོད་དེ་བོད་པས་ལོ་300ཟིན་པ་རེད། དེ་འདྲ་སོང་ཙང་བོད་པའི་སྐད་འབར་མ་མར་ཕྱིན་ཡོད་རེད་མ་གཏོགས་ཅིག་འབར་མའི་སྐད་ཀྱིས་བོད་པ་ལ་བོད་པའི་སྐད་དེ་བཟོས་པ་དེ་འདྲ་མ་རེད། དེ་འདྲ་སོང་ཙང་ད་འདི་མ་དག་ཡིན་ཟེར་བྱས་ནས་དགེ་འདུན་ཆོས་འཕེལ་གྱིས་དེ་འདྲ་གསུངས་ཤག་དེ་ང་ཡང་བལྟས་ནས་དེ་འདྲ་ཅིག་མེད་འགྲོ་བསམ་གི། བོད་ཀྱི་སྐད་དེ་བོད་པ་པས་ང་རང་ཚོ་རང་གི་པས་གཙང་ནས་མི་འདྲ་ཅིག་གི་སྐད་ཐུན་མོང་མ་ཡིན་པའི་ང་ཚོ་བོད་པའི་སྐད་ཅིག་བྱུང་ཡོད་རེད་མ་གཏོགས་ཅིག་གི་ཕྱིའི་རྒྱལ་ཁབ་ནས་སྐད་ཐོས་པ་བླངས་ནས་ང་ཚོའི་སྐད་ཆགས་པ་ཅིག་གཙང་ཡིན་མདོག་ཁ་མ་རེད། པཎྜི་ཏ་ནེ་རུས་ཨ་ནི་བུ་མོ་ལ་གདམས་པའི་ཡི་གེ་ཟེར་འདི་ནང་དེ་ཞལ་གསལ་ནས་གསུངས་ཤག་བོད་པའི་སྐད་འདི་རྒྱ་མི་དང་རྩ་བ་ནས་འབྲེལ་གི་མེད་ཟེར་ནས་ངས་པཎྜི་ཏ་ནེ་རུ་གིས་ནན་ཏན་འདི་འདྲ་ཞིག་གསུངས་འདུག་ག་འདི་པཎྜི་ཏ་ནེ་རུ་གིས་འདི་ནང་དེ་འདུག་ག་ཟེར་བའི་ངས་ཡི་གེ་ཅིག་ཀློག་དུས་པཎྜི་ཏ་ནེ་རུ་གིས་གསུངས་ནས་འདི་བ་ཅིག་བརྗེད་ཐོ་ཅིག་བརྒྱབ་ཡོད་དེ། འོ་འདི་ཏན་ཏན་པཎྜི་ཏ་ནེ་རུ་གིས་འདི་འདྲ་གསུངས་ཤག་བོད་པའི་སྐད་དེ་རྒྱ་ནག་གི་རྩ་བ་ནས་འབྲེལ་གི་མེད། ད་བོད་པའི་སྐད་དེ་བོད་པའི་རང་བཞིན་གྱི་སྐད་ཏན་ཏན་ཅིག་རེད། ད་བོད་པའི་སྐད་འདི་ཁྱབ་ཁོངས་རོབ་འདི་ཞེ་དྲག་རྒྱ་ཆེན་པོ་ཡོད་རེད། ད་ཅིག་བལ་ཡུལ་ནང་ལ་རྟ་མང་དང་ཅིག་གི་ག་ཚོད་བླ་མ་དང་ཅིག་ཟེར་འདི་ཚོའི་ནང་ལ་བོད་པའི་སྐད་ཡོད་རེད། ཤར་པ་ཟེར་འདི་ཚོའི་ནང་ལ་བོད་པའི་སྐད་འདྲེས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ལ་དྭགས་ནི་བོད་པའི་སྐད། ད་སྔ་མ་བོད་ཁོངས་ཕྱི་ལ་བསྡད་པ་སོང་ཙང་ལ་དྭགས་ནི་བོད་པའི་སྐད་རེད། འབྲུག་པ་ནི་བོད་པའི་སྐད་རེད། ཨ་ནི་ད་ག་རེ་ཟེར་དགོས་རེད། དེ་འདྲའི་རོབ་ད་ཅིག་གི་རྒྱ་གར་གྱི་ནང་ལ་བོ་ཊ་ཡ་ཟེར་ཡ་རོབ་ཅིག་གི་ད་ཡང་མི་རིགས་དེ་འདྲ་ཡོད་རེད། བོད་པ་དང་འདྲེས་བསྡད་པ་རེད། དེ་ཚོ་གང་གི་སྐད་བོད་པའི་སྐད་རང་བརྒྱབ་ནས་བསྡད་ཡོད་རེད། བོད་པའི་སྐད་དེ་དེ་རང་རེད། ད་ལྟ་དེ་ག་རེ་ཟེར་དགོས་རེད། དགེ་འདུན་ཆོས་འཕེལ་གྱི་སྐད་ལ་བརྟག་དཔྱད་གནང་ཡས་སྒང་ལ་བོ་ཊ་ཟེར་ཡས་ཀྱི་སྐད་དེ་ཨ་ནི་ག་རེ་ཟེར་དགོས་རེད། བོད་པའི་ཨ་ནི་ད་ཉམས་ནི་མ་བྱུང་བ་ཡིན་ཟེར་དགེ་འདུན་ཆོས་འཕེལ་གྱིས་མང་པོ་ཞིག་གསུངས་ཤག་དེ་འདྲ་གསུངས་ཤག་དེ་ཚོ་གང་གང་ཚོ་བོད་པའི་སྐད་རང་ཡིན་ཟེར་བྱས་ནས་ཟེར་གྱི་ཡོད་རེད། བོད་པའི་སྐད་ཁོ་ཚོས་དེང་སང་ཆོས་སྟོན་པའི་སྒང་ལ་བོད་པའི་སྐད་ཁོ་རང་རྒྱབ་ནས་སྟོན་དགོས། ད་ཁོ་རང་ཚོ་སྐད་རྒྱབ་དུས་ཡང་ཅིག་པར་སྐད་སོར་ཅིག་རྒྱག་རྒྱུ་ཡོད་རེད་མ་གཏོགས་ཅིག་ཆོས་སྟོན་ཅིག་དང་བྱེད་དུས་ད་ཡང་སྐད་ཆ་དངོས་གནས་དྲང་གནས་ཅིག་བཤད་དུས་བོད་སྐད་རང་རྒྱབ་ནས་ཡོང་གི་རེད། ཁོ་ཚོ་བོད་པའི་སྐད་དེ་ཁྱབ་ཁོངས་ཆེན་པོ་ཞེ་དྲག་རེད། ཨ་ནི་ད་དེ་རིང་ཞུ་བྱུང་ང་སྦལ་ཏི་སི་ཐན་ཟེར་དུ་བ་ཅི་ད་ལ་གང་ག་ལོག་བོད་སྐད་རྒྱག་གི་ཡོད་རེད། ད་བོད་ཆོལ་ཁ་གསུམ་པོ་འདི་ནང་སྐད་ཅིག་ཁྱབ་བསྡད་ཡོད་རེད། ད་ཆོལ་ཁ་སོ་སོ་ལ་ད་སྐད་ཀྱི་ཟུར་ཆགས་ནས་ཏོག་ཙམ་སྐད་ཀྱི་སྒྲ་ཏོག་ཙམ་ད་འདྲ་མི་འདྲ་ནི་ཏོག་ཙམ་ཡོད་རེད། ད་ག་ནང་བཞིན་དབུས་གཙང་ལ་དབུས་གཙང་ནང་ལ་བྱེ་བྲག་མང་པོ་ཡོད་རེད་མ་གཏོགས་ཅིག་གི་གཞན་ཆོལ་ཁ་གསུམ་པོ་འདི་ག་དེ་བོད་སྐད་རང་གི་ཐོག་ནས་སྐད་ཁོ་རས་ཁུངས་འཁྱོལ་འགྲོ་ཐུབ་ཀྱི་ཡོད་རེད། སྐད་ཀྱི་སྒྲ་གདངས་ལ་ནི་སྒྲ་ལ་ཕྲན་བུ་རབ་དེ་འདྲའི་ཁྱད་པར་ཡོད་རེད། ད་འདི་ག་སོག་རེད། བོད་པའི་སྐད་ཀྱི་ནང་ལ་ཡང་རྒྱ་མིའི་སྐད་འདྲེས་པ་དེ་འདྲ་ཙག་ཏུ་ཡོད་རེད། རྒྱ་གར་སྐད་འདྲེས་ཡོད་རེད། སོག་སྐད་འདྲེས་ཡོད་རེད། དེ་ཚོ་ག་འདྲས་སེ་བྱས་པ་རེད་ཟེར་ན། ད་རྒྱ་ནག་དང་མཆོད་ཡོན་གྱི་འབྲེལ་བ་བྱས། ད་ག་ནང་བཞིན་གྱི་རྒྱ་བོད་གཉིས་དམག་འཁྲུག་གི་ཕར་ཚུར་དེ་འདྲས་བྱུང་ནས་འབྲེལ་བ་མང་པོ་ཅིག་བྱུང་ནས་དེ་འདྲས་ཀྱི་རྐྱེན་གྱིས། རྒྱ་མིའི་སྐད་དེ་འདྲས་ང་ཚོས་བོད་པས་ནམ་རྒྱུན་བཟོ་མ་ཐུབ་པ་ལས་ནས་ཨ་ནི་རྒྱ་མིའི་སྐད་རང་བོད་པའི་སྐད་ནང་འདྲེས་བསྡད་པ་རེད། ཁ་ཤས་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཡང་སོག་པོའི་སྐད་དེ་ཞེ་པོ་ཅིག་བོད་པའི་ད་ཆས་གོས་ཅིག་དང་ནང་ལ་སོག་པོའི་སྐད་མང་པོ་ཅིག་ཡོད་རེད། དེ་ཚོ་གང་ག་ཡང་བོད་པ་རང་ཁ་ཐུག་ཁ་ཐུག་ལ་བཟོ་མ་ཐུབ་པ་ལས་པ་ཅིག་རེད་མ་གཏོགས་ཅིག་ཁོ་ཚོས་འདི་སྐད་འདི་རྒྱག་དགོས་ཡོད་ཟེར་བའི་བཙན་དབང་བྱས་འདི་བྱས་པ་ཅིག་མ་རེད། ང་རང་ཚོ་རང་བོད་པ་ད་ཅིག་ཁ་སོ་རེ་སྒྱིད་ལུག་དྲགས་ནས་སོ་སོ་བཟོ་མ་ཐུབ་པ་སྐབས་སོ་སོ་ལ་བྱུང་ན་བཟོ་དགོས་རེད་དེ་བཟོ་མ་ཐུབ་པ་འདུག་སེ་ལས་པ་རེད། འདི་ནང་བཞིན་གྱི་དབྱིན་ཇིའི་སྐད་མང་པོ་ཅིག་འདྲེས་ཡོང་གི་རེད། ད་དེང་སང་ནི་རྒྱ་གར་སྐད་མང་པོ་ང་ཚོའི་སྐད་ཀྱི་རྒྱ་གར་སྐད་ཞར་དང་ཞོར་ལ་འདྲེས་ཡོང་གི་འདུག་བྱུང་ན་ནི་དངོས་གནས་འདི་ཚོ་གང་མེད་པ་རབ་ཅིག་ང་རང་ཚོ་དགོངས་པ་བཞེས་ནས་རྒྱ་གར་ལ་བཞུགས་མཁན་ཚོ་ཡིན་ནའི་རྒྱ་གར་སྐད་དེ་འདྲེས་མི་དགོས་གཙོ་འདོན་རབ་ཕྱི་ལ་འགྲོ་དུས་སྐད་ཆ་ཤོད་དུས་ནི་རྒྱ་མི་རྒྱ་གར་འདི་ཚོ་སྐད་ཆ་ཤོད་དུས་ནི་མ་རྒྱབ་རང་རྒྱབ་རེད་མ་གཏོགས་ཅིག་ང་ཚོ་བོད་པ་ནང་ཚགས་ནང་ལ་བོད་སྐད་གཙང་མ་རྒྱབ། དེ་ནང་ནས་ཅིག་གི་རྒྱ་གར་སྐད་འདྲེས་མི་དགོས་གཙོ་འདོན་རབ། བོད་ལ་བཞུགས་མཁན་ཚོ་ཡིན་ནའི་ད་དངོས་གནས་དྲང་གནས་རྒྱ་མི་དབང་ཡོད་བྱས་ནས་དངོས་གནས་ད་ང་ཚོའི་བོད་མི་རིགས་ཁོ་ར་རྩ་བ་ནས་མེད་པ་བཟོ་ཡག་གི་ཐབས་ཤེས་ལ་ཅིག་རྒྱ་མི་ལས་ཁུངས་དེ་ཚོའི་ནང་ལ་དཔེ་རྒྱ་ཡིག་མ་གཏོགས་བྲིས་མི་ཆོག་ག་རྒྱ་སྐད་མ་གཏོགས་རྒྱབ་མི་ཆོག་ག་ད་ཀུང་སི་དེ་ཚོའི་ནང་ལ་ད་ཀུང་སི་ཟེར་དུས་རྒྱ་མི་སྐད་རེད། ད་ང་རས་རྒྱག་གི་ཡོད་རེད། དེ་ཚོའི་ཚོང་ཁང་དེ་ཚོའི་ནང་ལ་དཔེ་འདི་བྱས་ནས་ག་སོག་རེད། རྒྱ་སྐད་མ་བརྒྱབ་ན་ཨ་ནི་ཅ་ལག་མ་བཙོང་བྱས། ཅི་འདྲ་བྱེད་ཀྱི་ཡོད་རེད་ཟེར་གི་ད་རྩ་བ་ཉིད་ནས་དཔེ་དངོས་ཡོད་རང་དང་རྩ་བ་ཉིད་ནས་མེད་པ་བཟོ་ཡག་ཇུས་རུབ་རེད་དེ། ང་རང་ཚོ་གཅིག་གི་ནང་ལ་བཞུགས་དུས་དང་གཅིག་སེང་དེ་ཚོ་ལ་དཔེ་གང་རྒྱག་ཐུབ་ཐུབ་བོད་སྐད་རང་ག་འདྲ་ཟེར་ནས་བོད་སྐད་རང་རྒྱག་ཐུབ་པའི་ཐབས་ཤེས་གནང་རོགས་གནང་ཟེར་ནས་ཞུ་གི་ཡིན་མ་གཏོགས་གཅིག་གང་འཚམ་སོང་ནས་གཅིག་ལོ་གཅིག་སོང་གཉིས་སོང་ཨ་ནི་སྦུག་དེ་ཚོ་གང་ག་འདི་བྱས་འགྲོ་གི་རེད། ག་སོག་རེད། རྒྱ་མི་སྐད་དེ་ཚོ་རྒྱབ་བྱས་ཨ་ནི་གང་འཚམ་སོང་ནས་དངོས་གནས་བོད་པའི་སྐད་དེ་བརླག་མདོག་ཁ་པོ་རེད། དེ་ཚོ་སྐད་དེ་རྩ་ཆེན་པོ་ཞེ་དྲག་རེད། ཡང་ཁ་ཤས་ཀྱིས་གསུང་མཁན་བྱུང་པས་ང་ཚོའི་སྐད་དང་ཡི་གེ་དེ་ཚོའི་ནང་ལ་ད་མིང་དེ་ཚོ་མ་འདང་བྱས་ནས་ད་ཚན་རིག་གི་ལས་ཀ་དེ་བྱེད་པའི་སྒང་ལ་ང་ཚོའི་ནང་ལ་འདང་གི་ཡོད་མ་རེད་གསུང་མཁན་དེ་འདྲ་བྱུང་། འདི་ཏོག་ཙམ་ང་རང་ཚོ་མཐོང་རྒྱ་ཆུང་དྲགས་པ་རེད། ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་བསྟན་འགྱུར་འདི་ག་ཙམ་ཅིག་གི་ཨ་ནི་པའི་སཾ་སྐྲྀ་ཏའི་ནང་ནས་ང་ཚོ་བོད་སྐད་ནང་ལ་བསྒྱུར་ཐུབ་བསྒྱུར་ཡག་ཚིག་འདང་ནི་མེད་པ་ཨ་ནི་ཚན་རིག་ཁྲ་ལ་ཕྲན་བུ་དེ་ཚིག་མ་འདང་རྩ་ནས་ཡོང་གི་མ་རེད་བསམ་གྱི་འདུག་ད་ཚན་རིག་ནང་ལ་ཡང་མིང་གསར་པ་གསར་པ་བཟོས་པ་དེ་འདྲ་ཡོད་རེད། དེ་བཟོ་དགོས་རེད། ང་རང་ཚོས་བཟོ་དགོས་རེད་མ་གཏོགས་ཅིག་འདང་གི་མི་འདུག་ཟེར་གཡུག་བཞག་ཡ་ཡོད་མ་རེད། དེ་ད་ག་རང་བཅུག་དགོས་བསམ་མིང་གསར་པ་བཟོས་དེ་ནང་བཅུག་ན་ཚན་རིག་ནང་ལ་དབྱིན་ཇི་ཁོ་རང་ཚོས་འདང་གི་ཡོད་མ་རེད། མིང་གསར་པ་གསར་པ་དབྱིན་ཇི་ཁོ་རང་ཚོ་ལས་ཐོན་མིང་གསར་པ་བཟོ་གི་ནང་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ད་ག་ནང་བཞིན་གྱི་མིང་གསར་པ་བཟོ་དགོས་རེད་མ་གཏོགས་ཅིག་དང་པོ་ནས་ཚན་རིག་སངས་རྒྱས་བཀའ་དང་ཇི་ལྟར་ནང་ལ་དེ་བཀའ་དང་ལུང་དང་དེ་ཚོའི་ནང་ལ་ཚན་རིག་གསུངས་བཞག་པ་གང་ཡང་ཡོད་མ་རེད་དེ། ཡིན་ནའི་ག་རུ་མིང་ཟེར་འདི་མིང་དུ་བཏགས་པ་མ་ཟད་ན་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར་ཞེས་པ་རེད། བྱས་ཙང་མིང་འདི་ཁ་ཐུག་ཁ་ཐུག་ལ་བཏགས་མ་ཐུབ་ན་ཨ་ནི་དངོས་གནས་དྲང་གནས་རྨོངས་འགྲོ་གི་རེད། བྱས་ཙང་ང་ཚོས་ད་དགུང་ལོ་གཞོན་པ་ཚོར་ཞུ་ཡག་ལ་གཅིག་གི་ཚན་རིག་འདི་ཚོའི་ནང་ལས་ང་ཚོ་བོད་པའི་དེ་འདང་གི་མི་འདུག་ཟེར་བྱས་ནས་ཡབ་ཆུང་གཙང་གནང་རྒྱུ་ཡོད་མ་རེད། ང་རང་ཚོའི་སྐད་དེ་ང་རང་ཚོས་ཡར་བཀྱག་དགོས་རེད། ང་རང་ཚོའི་སྐད་དེ་ད་འདི་ག་ཙམ་པོ་ཏི་འདི་ག་ཙམ་ཞིག་ང་ཚོས་ཨ་ནི་སཾ་སྐྲྀ་ཏ་དང་པཱ་ལི་དེ་ཚོའི་ནང་ནས་བསྒྱུར་ནས་འདི་བྱེད་ཐུབ་ས་ཚན་རིག་ཆུང་ཆུང་ཆེད་དུ་མི་འགྲོ་ཅི་ཡོད་མ་རེད། འདི་ང་རང་ཚོའི་སྙིང་རུས་གནང་གི་ཡིན་ན་ཚན་རིག་འདི་ག་དེ་བོད་ཡིག་ནང་ལ་བསྒྱུར་འདི་ཡང་བོད་ལུས་མི་གཅིག་གཉིས་བསྒྱུར་བས་འགྲིག་གི་མ་རེད། མང་ཚོགས་ཀྱིས་ཨ་ནི་ཐག་བཅད་འདི་རབ་ཅིག་བཟོས་ནས་ཁ་སོར་ཌིག་ཤི་ན་རི་རབ་ཅིག་ད་འདི་རབ་ཚིག་མཛོད་རབ་ཅིག་བཟོས་ནས་ཨ་ནི་འདི་ཚོ་གཏན་འབེབས་བྱས་ནས་ཨ་ནི་ཕར་བཀྲམ་པ་གནང་གི་ཡིན་ན་གཞོན་པ་ཚང་མ་ཐུགས་ཕན་གསོས་ཀྱི་རེད་མ་གཏོགས་ཅིག་འདང་གི་མི་འདུག་ཟེར། ང་ཚོའི་སྐད་དེ་པས་ད་བོད་པའི་སྐད་འདང་གི་མི་འདུག་ཟེར་དེ་གསུང་རྒྱུ་ཙམ་མི་འདུག་དེ་ང་ཚོའི་སྐད་ལ་ང་རང་ཚོས་འདི་གནང་དགོས། དེ་ང་ཚོ་བོད་པའི་སྐད་ལ་ཅི་ཡོང་རང་གི་གྲས་ལ་མིང་མཐོ་ལོག་ཡོད་ན་ཅིག་བཏགས་ནས་ཟེར་དེ་དངོས་གནས་འདི་འདྲ་བྱེད་རོགས་བྱེད་ཀྱི་འདུག་སྐད་ཡག་པོ་འདི་འཕྲོ་བརླག་གཏོང་རྒྱུ་རྩ་ནས་ཡོད་མ་རེད། ང་འདུག་བཤད། ད་འདི་ནས་འདི་རེད། འདི་ཁྱད་མཚར་པོ་གཅིག་ལ། ཉི་ཧོང་གི་སྐད་ཀྱི་ནང་ལ་ཉི་ཧོང་གི་གྲངས་ཀའི་ནང་ལ་ང་ཚོ་བོད་པའི་སྐད་དེ་མང་པོ་ཅིག་འདུག་ཉི་ཧོང་གི་གྲངས་ཀ་འདི་གྲངས་ཀ་1་ནས་10་བར་དུ་གཅིག་པ་རང་ཡོད་རེད། ད་འདི་ག་འདྲས་སེ་བྱུང་བ་རེད་མེད་རྩད་གཅོད་ངས་ཞེ་དྲག་བཏང་ཡིན། རྩད་གཅོད་བཏང་ཡའི་སྒང་ལ་ནི། ད་རྒྱ་མི་ངོ་འདི་འདྲ་ནས་བཤད་ནི། འདི་རྒྱ་མིའི་གྲངས་ཀ་འདི་ཨ་ནི་ཉི་བོད་གཉིས་ནས་ལེན་པ་རེད། བོད་པ་དང་ཉི་ཧོང་གཉིས་ནས་ལེན་པ་རེད། སྔ་མ་སྔ་མ་རྒྱ་མིའི་གྲངས་ཀ་རེད་ཟེར་འདི་འདྲ་ཟེར་གྱི་འདུག་ཨ་ནི་ང་ཡེལ་ཡུ་ནི་ཝར་སི་ཊི་བསྡད་པའི་སྒང་ལ་པོ་ཕེ་སར་ར་ཏོ་ཟེར་གྱི་ཡོད། ཁོང་འདི་རེད་ག་སོར་བའི་རྒྱ་མི་སོག་པོ་རི་པིན་འདི་ཚོའི་སྐད་ལ་སྐད་གྲགས་ཡོད་པའི་མི་རེད། ད་བགྲེས་སོང་བགྲེས་སོང་ཅིག་ཡོད། ཁོང་གིས་ང་རོགས་གནང་ནས་ཨ་ནི་འཚོལ་རོགས་གནང་བྱུང་། ད་ངས་འདི་ལོ་རྒྱུས་འདི་གས་ལ་རྒྱལ་རབས་འདི་གས་ལ་ངས་འདི་རི་སར་ཆ་ག་སོགས་རེ་ཞིབ་འཇུག་བྱས་པ་ཡིན། རྒྱའི་རྒྱལ་རབས་ཤང་ཅའོ་ཧན་ཐང་བཅས་ལོ་ཡེ་ཤུའི་འདས་ལོ་907་བར་ལོ་2500འི་ཁོངས་སུ་ཨ་ནི་རྒྱལ་རབས་འདི་ག་འདི་ལ་ཕར་རྩད་གཅོད་བཏང་ངའི་སྒང་ལ་ཁྱོན་ནས་མི་འདུག་ཁོང་ཐག་བཅད་ནས་ང་གསུངས་བྱུང་། འདི་ནང་ལ་རྒྱ་མིའི་གྲངས་ཀ་རྩ་ནས་མ་རེད། ད་འདིའི་རྗེས་ལ་ནི་མེད་པ་ང་རང་ཚོས་ཧ་གོ་གི་འདུག་བྱས་ཙང་འདི་ག་ནས་འདྲ་ཅིག་བྱུང་བ་ཡིན་ན་བོད་པའི་སྐད་དང་ཉི་ཧོང་གི་སྐད་དེ་གྲངས་ཀ་འདི་འདྲ་པོ་ཞེ་པོ་ཅིག་ཡོད་རེད། ད་རྒྱ་མིས་ཟེར་ན་རྒྱ་མིའི་གྲངས་ཀ་ནས་བླངས་རེད་ཟེར། བྱས་ཙང་རྒྱ་མིའི་གྲངས་ཀ་ཡིན་མིན་དེ་ངས་རྩད་གཅོད་བཏང་ཡིན། རྩད་གཅོད་བཏང་ནས་ཁྱོན་ནས་མི་འདུག་ ད་འདི་ཐག་བཅད་ཆོག་པ་ཅིག་ཡིན། ད་འདི་རི་པིན་དང་ང་ཚོ་གཉིས་པོ་འདི་གཉིས་ཀྱི་སྐད་དེ་དབྱིན་པོ་སླེབས་སྟངས་དེ་ད་ཅིག་གི་ག་སོ་སྔས་མ་ནས་གནམ་གྲུ་ཅིག་བཏང་ནི་ཡོད་མ་རེད། ཨ་ནི་བོད་ནས་རི་ལི་ཅིག་བཏང་ནི་ཡོད་མ་རེད། རི་པིན་བར་དུ་ད་ཞེ་དྲག་ཁག་པོ་རེད། ས་མཚམས་འདི་ག་ཙིག་བྲལ་བསྡད་ཡོད་རེད་དེ། སྐད་དེ་གཅིག་པ་རབ་ཅིག་སྒྲ་གཅིག་པ་རབ་འདི་ཡོང་ཡག་དེ་ཁྱད་མཚར་པོ་རབ་ཅིག་མཐོང་ནས་ངས་དེ་ཞིབ་འཇུག་ཅིག་གནང་རོགས་གནང་ཟེར་ཅིག་ཐོ་ཞིག་བརྒྱབ་བཞག་ཡོད། དེ་ཞིབ་འཇུག་ཅིག་གནང་དགོས་ཀྱི། དེ་གཅིག་འབྲེལ་བ་གཅིག་སྔས་མ་ཏན་ཏན་བྱུང་ཤག་ང་དེ་ག་རེ་ཟེར་དགོས་རེད་པས། ཨ་མི་རི་ཀའི་ཡང་མི་རི་པིན་གྱི་སློབ་སྦྱོང་ཞེ་དྲག་བྱེད་མཁན་ཅིག་ཡོད། པོ་ཕེ་སར་ཅིག་ཡོད། ཁོང་ཡོ་ཐེ་ཡུ་ནི་ཝར་སི་ཊི་གི་པོ་ཕེ་སར་ཆེན་པོ་ཅིག་རེད། ཁོང་གིས་ཡང་ང་སྐད་ཆ་ཁྱད་མཚར་ཅིག་བཤད་བྱུང་། ཁོང་གིས་རི་པིན་གྱི་རྒྱལ་རབས་ཅིག་ནང་ལ་འདུག་རི་པིན་རྒྱལ་རབས་ཅིག་ནང་ལ་ཨ་ནི་ཐང་གི་སྐབས་ལ། རྒྱ་ནག་གོང་མ་ཐང་གི་སྐབས་ལ་ལོ་གསར་གྱི་མཛད་སྒོ་ཅིག་ལ་བོད་པའི་ཨ་ནི་སྐུ་ཚབ་དང་རི་པིན་སྐུ་ཚབ་གཉིས་སྡོད་སའི་དོན་དག་ལ་རྒྱ་མི་ཤོག་ཟེར་གྱི་འདུག་སྡོད་སའི་དོན་དག་ལ་རྒྱ་མི་ཤོག་ཟེར་གྱི་འདུག་ཅེས་ཁོང་དེ་འདྲས་གསུངས་བྱུང་། ཨ་ནི་ངས་འདི་འདྲས་ཡོད་ན་འདི་ཡག་པོ་ཞེ་དྲག་འདུག་ང་འདི་ལོ་དུས་འདི་དང་མི་འདི་མིང་ཅིག་གནང་རོགས་གནང་ཞུས་པས། ཁོང་ང་གནང་མཁན་ད་མི་འདུག་མི་འདུག་ཁྱད་མཚར་འདི་འདྲས་གསུངས་པ་རེད། ཁོང་གིས་སྡོད་སའི་དོན་དག་ལ་ཁོ་གཉིས་སྡོད་ས་མ་འཆམ་པ་བྱས་ནས་མཐོ་དམན་གྱི་དོན་དག་ལ་ཨ་ནི་རྒྱ་མི་རྒྱབ་ཤག་ཟེར་བྱས་ནས་ཁོང་ང་འདི་འདྲས་ཅིག་གསུངས་བྱུང་། འདི་ཚོ་དགོངས་པ་བཞག་བཞག་ན་ལ་རྩད་གཅོད་ཅིག་གནང་ན། ང་ཡོ་ཐེ་ཡུ་ནི་ཝར་སི་ཊི་ནང་གི་པོ་ཕེ་སར་ཆེན་པོ་ཅིག་གསུངས་བྱུང་། ཡང་གསུང་མཁན་ཡང་མི་ཆེན་པོ་རེད། རེད་དེ་ང་ཡིག་ལན་གནང་མ་བྱུང་། ངས་ཁོང་ལ་རྗེས་མ་སྐུལ་ལྕག་ཅིག་བཏང་ཡིན་ཏེ་ཕར་སྤྲོད་པ་ཡིན་ན་ག་ཡིན་ན། གཅིག་སྔ་མ་ནས་གཅིག་གི་ཁྱད་མཚར་དེ་འདྲས་རི་པིན་དང་བོད་པ་ཐུག་ཐུག་ཐུག་འདྲས་དེ་ཡོང་གི་ཡོད་འདྲ། ཁྱད་མཚར་དེ་འདྲས་ཅིག་འདུག་ད་འདི་ད་ལྟ་སྐད་འདི་ནས་འོ་ཙང་ནས་མགོ་ཚོས་ཀྱི་མི་འདུག་ད་འདི་ནས་ཡི་གེ་འདི་རེད། ཡི་གེ་འདི་ད་ཡི་གེ་འདི་ལོ་བརྒྱ་ཕྲག་དྲུག་པའི་ནང་ལ་བོད་རྗེ་སྲོང་བཙན་སྒམ་པོས་ཨ་ནི་བློན་ཆེན་ཐོན་མི་སམ་བྷོ་ཊ་སློབ་ཕྲུག་མང་པོ་བྱས་ནས་རྒྱ་གར་ལ་སྒྲ་དང་ཡི་གེ་བསླབ་པར་གཏོང་གནང་། འདི་བྲཱ་མན་ཟེར་གི། བྲཱ་མན་ད་དེ་ཙང་བྲཱ་མན་འདི་ག་འདི་གང་ག་ལོ་འདི་རེད། ཁ་སང་རེད། བྲམ་ཟེ་ཟེར་འདི་རེད། ད་ཁོང་ཚོ་པའི་ཡི་གེ་རིགས་གཅིག་ལ་མཁས་པོ་འདི་འདྲ་ཡིན་པ་འདྲ་བྱས་ནས་ཁོང་ཚོ་དང་ཨ་ནི་དུས་རབས་རེད་འདི་གུཔྟ། གུཔྟའི་དུས་རབས་ལ་རེད། དུས་རབས་ཀྱི་ཡི་གེ་འདི་ང་ཚོས་བསླབས་པ་ཡིན་ཟེར་གྱི་འདུག་ཡང་འདི་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་བདག་གིས་ནི་ཁ་ཆེའི་ཡི་གེ་ལས་བོད་པའི་ཡི་གེ་བསླབས་པ་རེད་ཟེར་གསུང་ཡང་འདུག་ངས་རྒན་བསྟན་འཛིན་རིན་པོ་ཆེ་ལ་བཀའ་འདྲི་ཞུས་ཡིན་པས། ཁ་ཆེའི་ཡི་གེ་ད་མ་རེད། མ་རེད་དེ་ཡིན་ནའི་འདི་ཡི་གེ་འདི་ཁ་ཆེའི་ཡི་གེ་འདི་ཨ་རབ་ཀྱི་ཡི་གེ་ནས་ཨུར་དུ་བྱུང་བ་རེད། ཨུར་དུ་འདི་ལ་ད་ཡི་གེ་ཚང་མ་ལོག་ལ་ནཱ་ག་ར་ཡ་ན་ཞེས་ཟེར་གྱི་ཡོད་རེད་གསུངས། རིན་པོ་ཆེ་དེང་སང་ཁ་ཆེའི་དཔེ་མཛོད་ཁང་དེ་ཚོ་ལ་ནཱ་ག་ར་ཡ་ན་ཞེས་ཟེར་གྱི་ཡོད། ད་ལྟ་འདི་ཅིག་ཡོད་རེད། སཾ་སྐྲྀ་ཏ་ཡུ་ནི་ཝར་སི་ཊི་ཁྲིད་པ་ཅིག་ལ་ཁ་ཆེའི་འདི་ཅིག་ཡོད་རེད། ཡི་གེའི་དཔེ་མཛོད་ཁང་ཆེན་པོ་འདི་ལ་ནཱ་ག་ར་ཡ་ན་ཞེས་ཟེར་གྱི་ཡོད། ད་འདི་ནཱ་ག་ར་ཟེར་འདི་ཡི་གེ་འདི་ད་སྤྱི་ཁྱབ་ཀྱི་ཡི་གེའི་མིང་ཅིག་རེད་ཟེར་ནས་རྒན་བསྟན་འཛིན་རིན་པོ་ཆེ་ཡང་འདི་འདྲས་ཅིག་གསུང་གི་འདུག་གསུང་གི་འདུག་ང་ཚོའི་འདི་ནང་ལ་ད་ཡིག་ཆའི་ནང་ལ་བལྟས་དུས་ཨ་ནི་གུཔྟའི་དུས་རབས་ཀྱི་ཡི་གེ་ནཱ་ག་ར་ཟེར་གྱི་འདུག་ནཱ་ག་ར་དང་ཤ་ར་དའི་ཡི་གེ་གཞི་བྱས་ཏེ་ཐོན་མི་སམ་བྷོ་ཊས་ཡི་གེ་བརྩམས། ཡི་གེ་བརྩམས་པ་འདི་ཁྱུང་པོ་གཡུ་སྒྲས་དང་སུམ་པ་གནོད་སྦྱིན་གྱིས་དར་རྒྱས་སུ་མཛད་ནས་ཛབ་ཆེན་དང་ཛབ་ཆུང་ཤར་མ་དཀྱུས་ཡིག་འབྲུ་ཚ་གོང་ཞབས་མ་མཁའ་འགྲོ་བརྡ་ཡིག་ལ་སོགས་པའི་རྣམ་གྲངས་མཐའ་ཡས་པ་བྱུང་ཚུལ། ཨ་ནི་གསེར་སྡོང་འཛམ་གླིང་རྒྱན་གཅིག་གི་དཀར་ཆག་ནང་ལ་འདི་ག་དེ་གང་ག་གསུངས་བཞག་ཡི་གེ་འདི་ག་དེ་ད་ཛབ་ཆེན་ཛབ་ཆུང་ཁྱུང་པོ་གཡུ་སྒྲས་དང་གཅིག་གསན་དེ་ཚོའི་ཡི་གེ་རྣམ་གཞག་འདི་ག་དེ་གང་ག་ལན་ཚ་དེ་ག་སོགས་རེད། འབྲུ་ཚ་གོང་ཞབས་མ་མཁའ་འགྲོ་བརྡ་ཡིག་ཟེར་འདི་ད་འདི་འདྲས། ད་ལྟ་འབྲུ་ཚ་ཟེར་འདི་ཡང་འབྲུག་པའི་ད་ལྟ་འདི་ག་སོགས་རེད། འབྲུག་རང་གི་ཡི་གེ་ཅིག་བཏོན་པའི་ནང་ལ་འབྲུག་ཚ་ཟེར་འདི་འབྲུག་ཡིག་ཡིན་འདུག་བྱས་ཙང་འདི་ད་མ་རེད། འབྲུག་ཚ་ཟེར་རེད། འབྲུ་འོ་བ་ར་ཏ་དྲ་ཞུ་འབྲུ་མ་ཏ་འབྲུག་འབྲུག་འབྲུག་དེ་མ་རེད། ད་འབྲུག་པས་ཡང་ཁོང་ཚོས་འབྲུག་པའི་ཡི་གེ་ཡིན་ཟེར། ཡིན་རྒྱུ་ཁོང་ཚོས་བྲིས་ཡག་དེ་འབྲུ་ཚ་རང་བྲིས་ཀྱི། འབྲུ་ཚ། ང་ཚོས་འབྲུ་ཚ་གོང་ཞབས་མ་ཟེར་གི་འདུག་ང་དེ་བྱས་ནས་ག་སོ་རེད། བསྟན་འཛིན་རབ་དེ་འདྲ་དང་ཡི་གེ་ཆད་རབ་དེ་འདྲའི་མགོ་ལ་རྒྱག་ཡག་དེ་རེད། ཡི་གེ་འབྲུ་ཚ་ཟེར་དེ་རེད། ད་འདི་ང་ཚོ་བོད་ལ་ཡིན་ནའི་ནམ་རྒྱུན་ནས་ཡི་གེ་གང་ག་ལོག་འཁྱུག་ཡིག་དང་འདི་ཚོ་ཚོགས་ཐུང་དང་ཚོགས་རིང་འདི་ཚོ་བྲིས་ཀྱི་རེད། ད་གལ་ཆེན་པོ་བྲིས་ལ་དབྱེ་བ་ཟེར་དེ་ཟུར་དུ་ཡོད་རེད། འབྲུ་ཚ་བྲིས་ཡིན་པས་ཁོ་རང་ཡང་ཟུར་དུ་ཅིག་དབྱེ་བ་དང་སྙེ་མོ་ཟེར་དེ་ཚོ་དྲངས། འདི་ཚོ་སློབ་སྦྱོང་བྱས་པའི་མི་ཟུར་དུ་བྱས་ནས་བསྟན་རྩིས་གལ་ཆེ་དང་ད་ག་ནང་བཞིན་དེབ་ཐེར་གལ་ཆེ་དེ་ཚོ་གང་ག་ལོག་ལ་ཡི་གེ་འབྲུ་ཚའི་ནང་ལ་བྲིས་ཡོད་རེད། བྱས་ཙང་འདི་འདྲས་ཟེར་རེད། ད་འདི་ན་མཁའ་འགྲོ་བརྡ་ཡིག་ཟེར་གྱི་འདུག་ག་མཁའ་འགྲོ་བརྡ་ཡིག་ཟེར་མཁན་འདི་ད་འདི་སུ་གང་རྩད་གཅོད་མ་ཐུབ་པ་ཅིག་རེད། འདི་ཁྱད་མཚར་ཅིག་ད་ལྟ་ངས་འདི་བླ་མ་མང་པོ་བཀའ་འདྲི་ཞུས་པ་ཡིན། བླ་མ་མང་པོ་བཀའ་འདྲི་ཞུས་ནས་མཁའ་འགྲོ་བརྡ་ཡིག་ཟེར་ཁ་ཤས་ཀྱིས་ནི་པཱ་ལི་རེད་གསུང་གི་འདུག་ཁ་ཤས་ཀྱིས་སཾ་སྐྲྀ་ཏ་རེད་གསུང་གི་འདུག་ཁ་ཤས་ཀྱིས་ནི་བོད་ཡིག་རང་ལ་འདན་མ་བཙན་མ་གིས་བྲིས་པའི་ཡི་གེ་རེད་ཟེར། ད་གཏེར་ཡིག་དེ་ཚོ་གང་ག་ལོ་ མཁའ་འགྲོ་བརྡ་ཡིག་ཐོག་ལ་ཡོད་ཟེར་གྱི་ཡོད་རེད་དེ། དེ་ཡི་མང་པོ་ཅིག་བོད་ཡིག་ནང་ལ་ཡོད་རེད། དེ་ཚོ་ནི་འདན་མ་རྩེ་མང་གིས་བྲིས་པའི་ཡི་གེ་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱིས་བྲིས་པའི་ནང་ནས་ཆེ་རིགས་ཅིག་འདི་འདྲ་ཅིག་ཡོད་རེད། བྱས་ཙང་འདི་ངས་རི་སར་ཆི་མང་པོ་ཆེ་བོ་བྱུང་། དེ་མཁའ་འགྲོ་བརྡ་ཡིག་སྐོར་ལ། ཨ་ནི་བར་ལམ་ད་ལྟ་སྡེ་གཞུང་རིན་པོ་ཆེ་ཇི་ལྟར་ལ་ངས་བཀའ་འདྲི་ཞུས། སྡེ་གཞུང་རིན་པོ་ཆེ་ལ་བཀའ་འདྲི་ཞུས་པའི་སྒང་ལ་ད་འདི་ཡོད་རེད། ང་ཚོའི་ག་སོགས་རེད། ད་གཏེར་མ་འདི་ཚོ་ཕར་འདི་བྱེད་དུས་མཁའ་འགྲོ་བརྡ་ཡིག་ཁ་ཐུག་དེ་སླེབས་དུས་ཨ་ནི་ཨང་གྲངས་རབ་ཅིག་ལ་ཕར་མཆོང་རྒྱག་སྐྱོན་བྱས་ནས་ཨ་ནི་སྟོན་པ་མ་གཏོགས་ཅིག་འདི་འདི་ཡིན་ཟེར་ནས་གསུང་ཡ་མེད་ཟེར་ནས་འདི་འདྲ་ཅིག་གསུང་གི་འདུག་གསུང་ཡ་མེད། ཨ་ནི་ངས་གཏེར་ཡིག་འདི་འདྲ་ལ་རྩད་གཅོད་བྱས་ནས་འདི་བྱས་པའི་སྒང་ལ་ནི་འདི་ལོ་ཆེན་དྷརྨ་ཤྲཱིའི་ཕྱག་བྲིས་རེད་པ། འདི་འདྲ་ད་ག་ནང་བཞིན་ད་ལྟ་འདི་ག་རེ་ཟེར་བའི་ལོ་ཆེན་དྷརྨ་ཤྲཱི་དང་ད་ལྟ་སྨོན་གྲུབ་གླིང་ཆོས་རྒྱལ་ཏེ་ཏ་གླིང་པ་ཅིག་དག་གི་ཡིག་ཆ་འདི་ཚོའི་ནང་ལ་བལྟས་ཡོང་དུས་ནི་འདི་ནི་འདི་ཡིན་ཟེར་འདུག་ག་རེ་ཟེར་བའི་སཾསྐྲྀཏ་རང་ཡིན་ཟེར་ནས་གསུངས་ཤག་ཁོང་ཚོས། ཁ་ཅིག་འདན་མ་རྩེ་མང་གི་ལྕགས་སྨྱུག་གིས་བྲིས་པའི་འདན་མ་རྩེ་མང་གི་ཕྱག་བྲིས་ཡོད། ཁ་ཅིག་ནི་འདི་ཡོད་ཟེར་འདུག་ག་རེ་ཟེར་བའི་སཾསྐྲྀཏ་ནང་ལ་ཨ་ནི་བརྒྱབ་ནས་ཨ་ནི་འདི་འདྲ་ཡོད་ཟེར་ནས་ཁ་ཅིག་འདི་འདྲ་བྱས་བྱུང་གི། ད་དེ་ཚོ་བླ་མ་དེ་ཚོ་ཞེ་དྲག་ཞིབ་འཇུག་གནང་བའི་བླ་མ་སོང་ཙང་བྱས་པའི་སྒང་ལ་མཁའ་འགྲོ་བརྡ་ཡིག་ཟེར་འདི་ཟུར་དུ་ཅིག་ཡོད་སུ་ཨ་ཡོད་བསམ་བསམ་རབ་ཅིག་ངས་བདུད་འཇོམས་རིན་པོ་ཆེ་ལ་བཀའ་འདྲི་ཞུས་པ། མཁའ་འགྲོ་བརྡ་ཡིག་དེ་ག་འདྲ་ཅིག་ཡོད་རེད་བཀའ་འདྲི་ཞུས། འདི་འདྲ་བྱས་པས་ད་འདི་ནས་རྩད་གཅོད་ཞེ་དྲག་བཏང་བའི་སྒང་ལ་ཡང་རྒྱ་གར་འདི་འདྲས་ཀྱི་ང་འདི་གསུང་གི་འདུག་པཎྜི་ཏ་ནགས་ཀྱི་རིན་ཆེན་བོད་ལ་ཕེབས་རེད། པཎྜི་ཏ་ནགས་ཀྱི་རིན་ཆེན། པཎྜི་ཏ་ནགས་ཀྱི་རིན་ཆེན་གྱི་རྣམ་ཐར་དེ་གསེར་ལུང་གི་ནང་ལ་ཡོད་གསུང་གི་འདུག་འདིའི་ནང་ལ་ཁོང་གིས་མཁའ་འགྲོ་བརྡ་ཡིག་རྩད་གཅོད་གནང་གི་རེད། མཁའ་འགྲོ་བརྡ་ཡིག་རྩད་གཅོད་གནང་བའི་སྒང་ལ་ཁོང་གིས་མཁའ་འགྲོ་བརྡ་ཡིག་འདི་ནི་ཏ་མིལ་ཟེར་གྱི་ཡི་གེ་འདི་འདྲ་པོ་ཅིག་འདུག་ཟེར་ནས་གསུངས་ཡོད་རེད་ཟེར་ནས་གསུང་གི་འདུག་བྱས་ཙང་ཏ་མིལ་གྱི་ཡི་གེ་འདི་ག་འདྲ་རུ་ཅིག་ཡོད་ཡིན་ན། ཁོང་འཁྲུངས་ས་འདི་ཤི་ལོང་ལ་ཡིན་པ་འདྲ། ཤི་ལོང་ཟེར་ས་ཤྲི་ལང་ཀ་ཟེར་འདི་སི་ལོང་ཟེར་འདི་ཡིན་པ་འདྲ། པཎྜི་ཏ་ནགས་ཀྱི་རིན་ཆེན། བྱས་ཙང་ཏ་མིལ་ཟེར་འདི་ག་པར་ཡོད་རེད་ཟེར་རྩད་གཅོད་དེ་ག་ལ་རྒྱ་གར་ལྷོ་ཕྱོགས་ལ་ད་ལྟ་མ་ཏྲ་ར་སི་གཤམ་དུ་བ་ཅིག་ལ་ཁ་ས་ཏ་མིལ་ནེ་ཏུ་ཟེར་བའི་འདིའི་རྒྱལ་རྒྱུད་ཅིག་ལ་ཏ་མིལ་ཟེར་ཅིག་ཡོད་རེད་ཟེར་ནས་ཟེར་གྱི་འདུག་སྟེ། དེའི་ཡི་གེ་དེ་ངས་མཐོང་མ་བྱུང་སྟེ། དེ་ཡང་རྒྱ་གར་གྱི་པོ་ཕེ་སར་དེ་འདྲས་ང་དེ་འདྲས་གསུང་གི་འདུག་ད་པཎྜི་ཏ་ནགས་ཀྱི་རིན་ཆེན་གྱིས་དེ་འདྲས་གསུངས་ཤག་ད་དེ་ང་ཁུངས་ལུང་ཏན་ཏན་བྱས་ན་ངས་ཤེས་མ་བྱུང་། ད་མཁའ་འགྲོ་བརྡ་ཡིག་ཟེར་འདི་ལ་ང་རས་མཁའ་འགྲོ་བརྡ་ཡིག་རེད་ཟེར་གྱི་ཀློག་རྒྱུ་མེད་པའི་ཕྱག་བྲིས་དེ་འདྲ་མཐོང་བྱུང་། མཐོང་བྱུང་སྟེ། ང་ཚོས་འདི་ཀློག་ཤེས་ཀྱི་མི་འདུག་ད་ཡིག་སྣ་མང་པོ་བོད་ཀྱི་ཆག་ལོ་ཡིག་གསར་དང་ཅིག་ཟེར་ཡིག་སྣ་མང་པོ་ཡོད་རེད། འདི་ཚོའི་དཀྱིལ་དེ་མཁའ་འགྲོ་བརྡ་ཡིག་ཡིན་ཟེར་ཅིག་འདུག་འདི་ནི་དཔེ་གསང་བའི་ཡི་གེ་སོ་རོ་གཅིག་གཅིག་ངས་མགོ་ཚོས་ཀྱི་མི་འདུག་སྡེ་གཞུང་རིན་པོ་ཆེ་དང་ཅི་ལྟར་བཀའ་འདྲི་ཞུས་པའི་སྒང་ལ་དེ་འདིའི་ཁ་ཐུག་དེ་དུས་བླ་མ་རྣམ་པ་ཚོ་གང་ག་ལོག་མཆོང་རྒྱག་སྐྱོན་གྱི་རེད། ད་དེ་མཁའ་འགྲོ་བརྡ་ཡིག་འདུག་ཨ་ནི་འདི་བརྡ་ཡིག་ཀ་བ་བཞག་ནས་ཨ་ནི་ཅིག་བྱས་ནས་ཀློག་གི་ཡིན་ད་གསུངས། ཡང་འདི་མཆོང་རྒྱག་རུ་ཞིག་སྐྱོན་འདི་འདྲས་སུ་གནང་གི་རེད། ང་སྡེ་གཞུང་རིན་པོ་ཆེ་ནི་འདི་འདྲས་གསུང་གི་འདུག་བྱས་ཙང་ཁོ་རང་ཚོ་ནི་ངོས་འཛིན་གནང་གི་མི་འདུག་མཁའ་འགྲོ་བརྡ་ཡིག་ཟེར་ཡོད་ནི་ཡོད་རེད་ད། དངོས་གནས། འདན་མ་རྩེ་མང་གིས་བྲིས་པའི་ཕྱག་བྲིས་དང་ཡེ་ཤེས་མཚོ་རྒྱལ་གྱིས་བྲིས་པའི་ཕྱག་བྲིས་དེ་ཚོ་མཇལ་མྱོང་། བྱ་ཤོག་སེར་པོ་ཆུང་ཆུང་དེ་འདྲའི་སྒང་ལ་ཡིག་ཕྲེང་དགུ་བཅུ་བྱས་པ་འདྲ་འདུག་དཔེ་ལྟ་ཕ་བོ་ཞེ་པོ་ཅིག་འདུག་ཡི་གེ་འདི་བཟོ་ལྟ་འདི་ནི་ད་ལྟ་པོ་ཕེ་སར་འདི་ག་རེ་ཟེར་བའི་ཏུའུ་ཅི་གི་དེབ་ཅིག་བྲིས་འདུག་ད་ལྟ་བོད་ཀྱི་ད་ལོ་རྒྱུས་མང་པོ་བྱས་པའི་དེབ་འདི་ནང་འདི་འདུག་ཡི་གེ་འདི་ད་ག་ཇི་མ་ཇི་བཞིན་རེད། ཡི་གེ་དཔེ་ཅིག་ཡ་ད་ད་ཅི་ད་དཔེ་རིང་པོ་རུབ་ཅིག་ན་ད་ཅི་ད་མ་ཀྱོག་ཀྱོག་ཅིག་མ་འཐེན་ཤབ་རུབ་ཅིག་གི་གུ་ཅི་ད་ཕྱི་ནང་ལོགས་ནས་རྒྱབ་ཤབ་རུབ་ཅིག་འདུག་འདི་འདྲ་པོ་ཅིག་འདུག་དེ་ཚོ་ནི་ཤོག་སེར་ཟེར་འདི་རེད། མཁའ་འགྲོ་བརྡ་ཡིག་མ་རེད། ད་འདི་ནས་ཉེ་དུས་ངས་ཡང་ག་རེ་གཏེར་མ་ཅིག་མཇལ་བྱུང་། འདིའི་ནང་ལ་ནི་ཁོང་གིས་ཁུངས་སྐྱེལ་གནང་ཤག་འདི་གཏེར་ཡིག་འདི་ཨ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་གསུང་རེད། འདི་ཨ་ནི་སཾསྐྲྀཏ་ནང་ལ་འདུག་ངས་ནོར་འཁྲུལ་མེད་པ་བསྒྱུར་ཡོད་གསུངས་ཅིག་འདུག་བྱས་ཙང་འདི་མཁའ་འགྲོ་བརྡ་ཡིག་ཟུར་དུ་མི་འདུག་བཀའ་མོལ་འདི་ཚོ་མ་ཞིབ་འཇུག་བྱས་པའི་སྒང་མཁའ་འགྲོ་བརྡ་ཡིག་ཟེར་ད་ལྟ་ཟུར་དུ་མེད་པས་སོ། ཉེ་དུས་རང་ཉན་བྱས་ད་ངས་ད་ལྟ་ཐོ་དེ་འཁེལ་མེད་པ་འདྲ་མ་གཏོགས་ཅིག་ཐོ་བཅད་རྒྱབ་བཞག་ཡོད། བླ་མ་སུའི་གསུང་ཡིན་ན་འདི་འདྲ་ཅིག་ན་གཏེར་ཡིག་འདི་ཨ་ནི་སཾསྐྲྀཏ་ནང་ལ་འདུག་ངས་དཔེ་ནོར་འཁྲུལ་མེད་པ་དཔེ་བསྒྱུར་ཡོད་ཟེར་ནས་ཁོང་གིས་དེ་འདྲ་གསུངས་བཞག་དེ་བལྟས་ན་ཨ་ནི་ཡང་གཞན་ཡང་གཏེར་ཡིག་ཚང་མ་མཁའ་འགྲོ་བརྡ་ཡིག་རེད་ཟེར་བྱས་ཙང་གཏེར་ཡིག་མཐའ་གཅིག་ཏུ་མཁའ་འགྲོ་བརྡ་ཡིག་ཡིན་བཟོ་མི་འདུག་ཁ་ཤས་བོད་ཡིག་འདུག་ཁ་ཤས་སཾསྐྲྀཏ་ཡིན་པ་འདྲ། ད་ཏན་ཏན་འདི་འདྲ་རེད། བོད་ཡིག་འདི་དབུ་མེད་རེད། དབུ་ཅན་མ་རེད། འདི་དབུ་མེད་རང་གནང་བཞག་ཏན་ཏན་ད་ལྟ་འདི་འདན་མ་རྩེ་མང་དང་ཡེ་ཤེས་མཚོ་རྒྱལ་གྱིས་བྲིས་པ་ནང་དུ་དབུ་མེད་ཁྱུག་བཟོ་འདྲ་ཅིག་གནང་བཞག་འོ་འདི་འདྲ་ཞིག་ཡིན། ད་མཁའ་འགྲོ་བརྡ་ཡིག་ད་བོད་པའི་ནང་ལ་ཡོད་དེ་ཡི་གེ་འདི་ཚོའི་སྐོར་ལ་ད་སྐད་ཆ་འདུག་སེ་ལྷག་པ་རེད། ད་འདི་ག་རེ་ཟེར་བས། ད་བོད་ལ་ཡི་གེ་མ་དར་བའི་སྒང་ལ་ཨ་ནི་བོན་གྱི་ཡི་གེ་ཡོད་རེད་ཟེར་ནས་ཡང་བོན་གྱི་ཕྱོགས་ནས་འདི་འདྲ་ཞིག་ཟེར་གྱི་ཡོད་རེད། བོན་པོའི་ཡི་གེ་ཡོད་རེད། ད་འདི་བོན་པོའི་ཡི་གེ་འདི་ ཨ་ནི་ཚུར་ཡིག་རྒན་དུ་བསྒྱུར། ཡིག་རྒན་འདི་ག་ཟེར་བོན་པོའི་ཡི་གེ་སྟག་གཟིག་སྤུངས་ཡིག་ཟེར་གྱི་ཡོད་རེད་ཟེར་བ་རེད། སྟག་གཟིག་སྤུངས་ཡིག་ད་སྟག་གཟིག་ནང་ནས་སྟག་གཟིག་ཟེར་འདི་ང་ཚོས་ད་སྔ་མ་སྟག་གཟིག་སྟག་གཟིག་སྟག་གཟིག་ནོར་རྫོང་ཡིན་ན་ཅི་ད་ཅི་སྟག་གཟིག་ཟེར་འདི་ཡིན་རྒྱུ། སྟག་གཟིག་འདི་འདི་རང་འདྲ་སྟག་གཟིག་མཁན་འདི་ཡིན་འདྲ། དར་བཟང་སྟག་གཟིག་མཁན་ཟེར་འདི་ཡ་དཔའ་མིང་བ་དེ་རེད། དར་བཟང་ཨུ་རུ་སུ་ས་ཆ་ང་ལ་འདུག་ག་འདི་ལུང་པ་འདི་ནང་རྒྱལ་ས་འདི་མིང་ལ་ས་མར་ཁན་ཟེར་འདི་རེད། འདི་སྟག་གཟིག་ཟེར་འདི་སྔ་མ་འདི་རང་ངོས་འཛིན་གནང་གི་ཡོད་རེད། སྟག་གཟིག་བྱས་ཙང་སྟག་གཟིག་གི་སྤུངས་ཡིག་འདི་ཨ་ནི་ཡིག་རྒན་ལ་བསྒྱུར། ཡིག་རྒན་འདི་མན་དྲག་ལ་བསྒྱུར། ཨ་ནི་མན་དྲག་འདི་ཨ་ནི་ཨོ་རྒྱན་དང་འབྲུ་ཚ་བསྒྱུར་ནས་ཨ་ནི་འདི་བོན་པོའི་ཡི་གེ་འདི་བྱུང་བ་ཡིན་ཟེར་ནས་གསུངས་བྱས། འདི་ནི་མ་རེད་ཟེར་ནས་དགེ་འདུན་ཆོས་འཕེལ་གྱིས་ཡང་ལན་ཅིག་བསྐྱོན་བཞག་སྟེ། ང་ཚོས་སྟག་གཟིག་སྤུངས་ཡིག་ཅིག་ད་ཙང་མཐོང་མ་མྱོང་། ད་འདི་མེད་ན། ད་འོ་ན་བོད་ལ་ཡི་གེ་སྔ་མ་བོན་པོའི་ཡི་གེ་མེད་ན་ཨ་ནི་ཡི་གེ་ག་འདྲས་ཅིག་ཡོད་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་ཅིག་གིས་རྒྱ་བཟའ་ཅིག་དང་བཞེས་པའི་སྒང་ལ་བཀའ་ཤོག་གི་སྒྲོམ་བུ་གསུམ་གནང་ཡོད་རེད། འདི་གནང་བའི་སྐབས་ལ་ཨ་ནི་ཡི་གེ་ག་འདྲས་ཅིག་བསྐུར་རེད་ཟེར་ན། ཨ་ནི་ད་ཆོས་རྒྱལ་སྲོང་བཙན་སྒམ་པོས་བལ་བཟའ་བཞེས་པའི་སྒང་ལ་ཐོན་མི་སམ་བྷོ་ཊ་བལ་བཟའ་སློང་ག་ཕྱིན་བཞག་མ་གཏོགས་ཅིག་ཡིག་བསླབ་པར་ཕྱིན་མི་འདུག་བལ་བཟའ་ཚུར་འབྱོར་ནས་རྒྱ་བཟའ་བཞེས་པའི་ཁ་ཐུག་ལ་གཞི་ནས་མར་རྒྱ་གར་ལ་ཡིག་བསླབ་པར་ཕྱིན་ནས་ཐོན་མི་སམ་བྷོ་ཊ་ཡིག་བསླབ་པར་མར་ཕེབས་ཤག་བྱས་ཙང་བལ་བཟའ་ལེན་དུས་ཀྱི་བཀའ་ཤོག་གི་སྒྲོམ་བུ་འདི་ཨ་ནི་ད་ཡི་གེ་ཡངས་པ་ཅིག་ཡོད་པ་གཏན་འཁེལ་བ་རེད། ད་ཡི་གེ་ཡངས་པ་དེ་ག་འདྲས་སེ་ཡོད་རེད་ཟེར་ན། ད་ཆོས་འབྱུང་ཁ་ཤས་ནང་ལ་གསུང་གི་ཡོད་རེད། བལ་པོའི་ཡི་གེ་བྲིས་ཤག་ཁ་ཤས་ནང་ལ་གསུང་གི་རྒྱ་ཡིག་ནང་ལ་བྲིས་ཡོད་རེད། གང་ལྟར་བོད་ཀྱི་ནང་ལ་ཡིག་སྣ་མི་གཅིག་བྲིས་མཁན་ཡོད་པ་ཅིག་ཏན་ཏན་ཡོད་རེད། དེ་ཙང་བྱས་ཙང་བཀའ་ཤོག་སྒྲོམ་བུ་གསུམ་པོ་འདི་ག་དེ་བལ་པོའི་ཡིག་རིགས་ཀྱི་ནང་ལ་བྲིས་ཡོད་དང་གང་ཡིན་ན། འདི་སྒང་ལ་བལ་པོའི་རྒྱལ་པོ་ཨམ་ཤོ་མ་ལའི་དུས་ཚོད་ལ་རེད། བལ་པོའི་རྒྱལ་རབས་མ་ལ་ཟེར་དུས་དུས་ཚོད་ལ་རེད། ཨམ་ཤོ་བར་མ་ས་ཁོང་ལ་ཡི་གེ་འདི་ང་ཚོས་ཆོས་རྒྱལ་དགེ་བ། ཆོས་རྒྱལ་དགེ་བ་ཡིན་ན་ཅིག་དགེ་བ་ཅིག་ཡིན་ན་ཅིག་ཟེར་གྱི་ཡོད་བསམ་བྱུང་། ཨམ་ཤོ་བར་མ་འདི་ཨོ་འོད་ཟེར་གོ་ཆ་རེད། འོད་ཟེར་གོ་ཆ་ཟེར་བ་རང་ཚོ་བོད་པའི་སྐད་ལ་ཕྱིན། བལ་པོའི་སྐད་ལ་ཨམ་ཤོ་བར་མ་ཟེར་བ་རེད། འོ་དེའི་ཡི་གེ་གཏོང་གནང་བའི་སྒང་ལ་ཨ་ནི་ད་བལ་པོའི་ཡི་གེ་ཐོག་ལ་གཏོང་གནང་ཡོད་དང་རྒྱ་ཡིག་ལ་གཏོང་ཡོད་དང་བོད་ཡིག་ཐོག་ལ་བཏང་ཡོད་མ་རེད། བཀའ་ཤོག་སྒྲོམ་བུ་གསུམ་པོ་དེ། རྗེས་མ་རྒྱ་ནག་ལ་ཡི་གེ་གཏོང་གནང་བའི་སྐབས་ལ་བཀའ་ཤོག་སྒྲོམ་བུ་གསུམ་ཡོད་པའི་ལོ་རྒྱུས་ཡོད་རེད་དེ། རྒྱ་ནག་ལ་ང་ཚོས་འདུག་སེ་བལྟས་ན་རྒྱ་ནག་དེ་དཔེ་དབང་གིས་བླངས་པའི་བཟོ་འདྲ་ཅིག་འདུག་དེ་བཙུན་མོ་འདི་ལེན་པའི་སྒང་ལ་དཔེ་ཡི་གེ་དང་ཨ་ནི་ཕར་ཚུར་ཕར་ཚུར་དཀའ་ལས་རུ་དེ་མ་གནང་ཡིན་པ་འདྲ། དཔེ་ད་ག་ལ་དབང་ཤུགས་རང་བྱས་ནས་དཔེ་གྲུ་གུ་ཅིག་དང་མར་ལེན་བྱས་འདི་ན་བས་ད་སྲས་མོ་འདི་གི་ཡིན་པ་མིན་པ་གསུངས། ཡང་ཕྱོགས་གཅིག་ནས་ཅིག་ཕྱག་དང་གསེར་གྱི་ཁྲབ་ལ་ཨ་ནི་ག་རེ་ཟ་ཅིག་ཁྲ་ཡིན་ན་བྱས་པ་ཡིན་ན་ཅིག་གནང་བྱས་ཨ་ནི་ན། འདི་བྱས་པ་མ་གཏོགས་ཅིག་ཤིང་རྒྱལ་རབས་གསལ་བའི་མེ་ལོང་ཅིག་གི་ནང་ལ་རྒྱ་བཟའ་བལ་བཟའི་ལོ་རྒྱུས་ཅིག་གསུངས་རྗེས་ཨ་ནི་བས་བརྟག་དཔྱད་མང་པོ་བྱས་རྗེས་བློན་པོ་མགར་གྱིས་བརྟག་དཔྱད་མང་པོ་བྱས་རྒྱ་བུ་རྒྱ་ཡིན་ན་ཅིག་དང་རྟ་རྒྱ་རྟ་མང་པོ་ཡིན་ན་ཅིག་དང་ཅིག་མང་པོ་ཅིག་བྱས་པའི་ལོ་རྒྱུས་ཅིག་འདུག་གོ། ད་འདི་ཚོ་བར་ལམ་ག་འདྲ་རབ་ཅིག་ཡིན་ན། ཡིག་ཆ་རྙིང་པ་འདི་ཚོའི་ནང་ལ་ནི་ཙང་འདི་གསལ་གྱི་མི་འདུག་པས་དབང་ཤུགས་ཀྱིས་བླངས་བསྡད་པ་རབ་ཅིག་ད་ངས་འདི་དབང་ཤུགས་ཀྱིས་བླངས་ཡིན་ཟེར་བྱས་ནས་རྒྱལ་རབས་འདི་ཚོའི་ནང་ལ་བརྒྱབ་ཡོད་དེ་བར་ལམ་རྒྱ་མིས་མི་སྣ་འདི་བྱས་པའི་སྒང་ལ་དབང་ཤུགས་བླངས་རེད་ཟེར་ན་ཟེར་གྱི་མི་འདུག་དེ་ཁོས་སྐྱག་རྫུན་བཤད་བཞག་འདི་པས་གསོལ་རས་ཞུས་ནས་པས་སློང་རེད་མ་གཏོགས་ཅིག་དབང་བླངས་རེད་ཟེར་འདི་མ་རེད་ཟེར་ནས་ཟེར་མཁན་གྱི་མི་འདུག་འདི་རྒྱ་ནག་རང་གི་ཏུན་ཧོང་གི་ཡིག་ཆ་འདི་ཚོའི་ནང་ལ་འདུག་དེང་སང་བོད་པའི་དམག་གི་ཤུགས་ཆེན་པོ་ཡོད་པ་འདི་ཚོ་ཁོ་རང་ཚོ་རང་ཁས་ལེན་བྱེད་ཀྱི་འདུག་ད་འདིའི་སྐབས་དེ་དབང་ཤུགས་རང་བླངས་རེད། བྱས་ཙང་འདིའི་སྐབས་བོད་པའི་བོད་ཡིག་འདི་ད་རྗེས་ལ་བྱུང་བ་རེད། ད་བལ་བཟའ་བླངས་དུས་གཞི་ནས་ཡི་གེ་ལེགས་པར་གཏོང་གནང་རྒྱུ་རེད། ད་རྒྱ་བཟའ་སློང་བའི་སྐབས་ལ་ཁོང་མར་ཐོན་མི་སམ་བྷོ་ཊ་མར་རྒྱ་གར་ལ་ཡི་གེ་བསླབ་པར་ཐད་ཤག་དེ་ནས་ཡར་ཕེབས་ན་གཞི་ནས་བསླབ། ཨ་ནི་རྒྱལ་པོའི་ཡི་གེ་བསླབ། ཨ་ནི་བོད་ལ་ཡི་གེ་གཏན་འབེབས་གནང་ནས་ཡི་གེ་འདི་བྱུང་བ་རེད། ད་བོད་ཀྱི་ཡི་གེ་འདི་ཨ་ནི་དཔེ་བློན་པོ་ཐོན་མི་སམ་བྷོ་ཊ་ཁོ་རང་གཞན་དང་མི་འདྲ་སོང་ཙང་ཁོ་རང་གིས་ད་ཡི་གེ་འདི་རྩོམ་པ་གནང་རེད། ཡི་གེ་འདི་ཁ་ཤས་ཀྱིས་ནི་ཅིག་གིས་ལཉྫ་ལ་དཔེ་བཞེས་པ་རེད་ཟེར་གྱི་ཡོད་རེད། ཁ་ཤས་ནི་ཝར་ཏུ་ལ་དཔེ་བཞེས་པ་རེད་ཟེར་གྱི་ཡོད་རེད། གང་ལྟར་ད་ལྟ་འདི་ཟེར་འདི་ནཱ་ག་ར་ཟེར་ཡི་གེ་འདི་ཡི་གེ་འདི་དཔེ་འདི་གུཔྟའི་སྐབས་ཀྱི་གུཔྟ་དཔེ་རིས་ཀྱི་ཡི་གེ་འདི་ག་འདི་གང་ག་ལོ་ལྡི་ལིའི་སྲིད་འཛིན་ཕོ་བྲང་ནང་དང་ཨ་ནི་ཀ་ལ་ཀ་ཏ་གི་མིའུ་ཛམ་ནང་ལ་ཡོད་རེད། ཡི་གེ་འདི་ག་འདི་གུཔྟའི་དཔེ་རིས་ཀྱི་ཡི་གེ་འདི་ག་འདི། གུཔྟའི་དཔེ་རིས་ཀྱི་ཡི་གེ་འདི་གི་ནང་ང་ཚོས་ལྟ་ག་འགྲོ་གང་ཧ་ལམ་ཀློག་ཐུབ་འདུག་ང་ཚོས་ཀ་ཁ་ག་ང་འདི་ཚོ་གང་ག་ད་འདིའི་ནང་ལ་ང་ཚོ་ལ་ཡི་གེ་རློན་པའི་རྒྱལ་པོ་ཙ་དང་ཛ་དང་ཝ་སུ་གཅིག་ཟེར་ན་རློན་པའི་རྒྱལ་པོ་འདི་འདྲ་ཡོད་རེད་མ་གཏོགས་ཡི་གེ་གཞན་པ་གང་ག་ཀློག་ཐུབ་ཁུར་འདུག་ཀ་ནི་ཀ་ཁོ་ར་བཟོ་ལྟ་ཁོ་ར། ཁ་ཁ་ནི་ཁའི་བཟོ་ལྟ་ཁོ་ར། ཅ་ཆ་ཆ་ཟེར་འདུག་ན་བཟོ་ལྟ་ཁོ་ར་རང་འདུག་ད་འདི་ད་ལྟ་ལྡི་ལིའི་སྲིད་འཛིན་ཕོ་བྲང་གི་ རྒྱལ་སྒོ་འབུར་བཙུགས་འདི་ནང་དེ་ཡི་གེ་འདི་ག་དེ་གང་ག་ཨ་ནི་བརྐོས་ནས་ཡི་གེ་བཞག་བཞག་དེ་ནང་ཚོ་འདུག་སྟེ་ད་ང་ཚོའི་ཡི་གེ་ཡིན་པ་དེ་ནམ་རྒྱུན་ཤེས་ཀྱི། ད་འདི་ནས་བཟོ་ལྟ་ཡག་རུ་བཏང་བཞག་མ་གཏོགས་སྔོན་མ་འདི་གུག་གུག་རུ་ཅིག་ཏུ་ལྕགས་འདི་ཚོ་ཅིག་མགོ་ཆུང་ཆུང་རུ་ཞུགས་ཞུགས་ཆེན་པོ་རུ་འདི་ཀ་འདི་ཚོ་ལ་ཀའི་མགོ་ཐུང་ཐུང་རུ་ཅིག་མ་ཅིག་བྱས་པ་མ་གཏོགས་ཀློག་ཐུབ་ཡག་པོ་རུ་འདུག་བྱས་ཙང་ང་ཚོ་ག་རེ་ཟེར་དགོས་རེད། གུཔྟའི་དཔེ་རིས་ཀྱི་ཡི་གེ་ཡིན་པ་འདི་ང་ཚོས་ཁས་ལེན་གཙང་མ་གནང་ཆོག་ཡག་ཅིག་ཡོད་རེད། ད་བོད་ཀྱི་ཡི་གེ་འདི་ད་ང་ཚོ་བོད་ཅིག་གི་ཆོལ་ཁ་གསུམ་གྱི་ནང་ལ་ག་པར་ཕྱིན་ནའི་ཡི་གེ་འདི་མི་འདྲ་བ་རྩ་ནས་ཡོད་མ་རེད། གང་ག་ཁྱབ་ཀྱི་རེད། ད་ག་ནང་བཞིན་སྐད་ཀྱི་ཁྱབ་ས་འདི་ཚོ་གང་ག་ནང་ལ་བོད་པའི་ཡི་གེ་ཁྱབ་ཀྱི་ཡོད་རེད། དེས་མ་ཟད་སོག་པོ་ཚོ་ཅི་དག་གི་ནང་ལ་ད་སོག་སྐད་རྒྱག་གི་ཡོད་རེད། འདི་ཡོད་རེད། དེ་ཆོས་ཀློག་དུས་གང་ག་བོད་པའི་ཆོས་དེ་ཀློག་དགོས་ཡོད་རེད། ཁོང་ཚོས་མཚན་ཉིད་ལ་སོགས་པ་དེ་ཚོ་གང་ག་བོད་པའི་ཡི་གེ་དེ་ལ་བརྟེན་ནས་ཀློག་གི་ཡོད་རེད། བྱས་ཙང་བོད་པའི་ཡི་གེ་དེ་ཁྱབ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་པའི་ཡི་གེ་དེ་འདི་འདྲ་རེད། བྱས་ཙང་འདི་ང་རང་ཚོས་ཞེ་དྲག་ཅིག་གཅེས་སྤྲས་གནང་དགོས་ཡ། དངོས་གནས་དྲང་གནས་ད་སྐད་དང་ཡི་གེ་ཟེར་མཁན་དེ་ཚོ་ང་ཚོ་རང་བཙན་ཡིན་དང་མིན་གྱི་ཁུངས་སྐྱེལ་བྱེད་ཡ་དེ་དངོས་གནས་དྲང་གནས་འདི་འདྲ་རེད། ཡུལ་བིན་དེ་ཅི་དག་གི་ཅིག་གི་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ཐའི་མ་རེད། ཝེ་ཏི་ནམ་དུ་གཅིག་ཟེར་མཁན་དེ་ཚོས་ཀྱང་ཁོང་ཚོ་རང་བཙན་གྱི་རྩོད་པ་ཞེ་དྲག་རྒྱག་གི་ཡོད། རང་བཙན་རེད་རེད། རྩོད་པ་ཞེ་དྲག་རྒྱག་གི་ཡོད་རེད་དེ། ཡི་གེ་དེ་ཚོ་རྒྱ་མི་འདྲ་པོ་འདྲ་བྲིས་ཀྱི་ཁོང་ཚོས། ང་ཚོ་ནི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རྒྱ་མིའི་ཁ་ཕྱོགས་ལ་ཡོད་མ་རེད། རྒྱ་མིའི་ཡི་གེ་བཟོ་ལྟ་ཁོ་རང་ཡོད་མ་རེད། བྱས་ཙང་ང་ཚོ་པའི་ཡི་གེ་དེ་ཚོ་རྩ་ཆེན་པོ་ཞེ་དྲག་རེད། འདི་ཚོ་ངས་གསན་འདི་ད་ཞོར་ཞོར་ལ་ག་རེ་ཟེར་དགོས་རེད། ཁ་རྐྱང་ལ་ཤོར་བས་སོང་། རང་བཙན་རང་བཙན་ཟེར་ནས་ཁ་རྐྱང་ལ་ཤོར་ཙང་སྐད་ཆ་ཞོར་ཚང་མའི་ལག་ནས་རང་བཙན་གྱི་ཏོག་ཏོག་ཏོག་ཐོན་ཡོང་གི་དེ་ང་རའི་གཤིས་ཀ་རབ་ཅིག་རེད། ཅིག་ཡང་སེ་ཡང་སེ་ཁོ་རའི་ཁའི་ནང་ནས་ཤོར་ཕྱིན་ནས། ད་འདིའི་སྐབས་ལ་གཟབ་གཟབ་གནང་རོགས་གནང་ཟེར་རུ་ཤོར་འགྲོ་གི་འདུག་བ། འདུག་སེ་རེད། འདུག་སེ་ཡིན། ད་འདི་ནས་ག་རེ་ཟེར་དགོས་རེད། རྒྱ་ནག་དང་བཙུན་མོ་ཁབ་ཏུ་བཞེས་སྐབས་བཀའ་ཤོག་གི་སྒྲོམ་བུ་གསུམ་རེ་གནང་བའི་ལོ་རྒྱུས་ཡོད་པ། འགའ་ཤས་ནས་བལ་ཡུལ་དུ་བལ་པོའི་ཡི་གེ་དང་རྒྱ་ནག་ཏུ་རྒྱའི་ཡི་གེའི་ཐོག་ནས་གནང་ཡོང་ཚུལ་གསུངས། ད་དེ་གསུང་མཁན་དེ་མཁས་པའི་དགའ་སྟོན་དང་། ཐུབ་བསྟན་པད་ཚལ་རྒྱས་པའི་ཉིན་བྱེད། འོ་དེ་ཁ་སང་ངས་བཀའ་མོལ་ཅིག་ཞུ་དུས། ཁ་སང་བཀའ་མོལ་ཅིག་ཞུ་དུས་ངས་འདི་ཞུས་པ་ཡིན། ཁ་སང་སྔོན་མ་བཀའ་མོལ་ཞུ་བའི་སྒང་ལ། ཀུན་མཁྱེན་པད་དཀར་གྱིས་མཛད་པའི་ཆོས་འབྱུང་ནོར་བུ་སྣ་ཚོགས་དར་ཆེན་ཟེར་གྱི་ངས་ཁ་སང་ཞུས་པ་ཡིན། འདི་ནོར་བཞག་ཡིན། འདི་བསྟན་པ་རྒྱས་པའི་ཉིན་བྱེད་རེད། ད་ལྟ་འདིར་ཐོན་པའི་འདི་རེད། ཁ་སང་ནོར་བུ་སྣ་ཚོགས་མདོག་ཅན་ཟེར་གྱི་ཞུས་བཞག་ངས། འདི་ང་ཕར་སླེབས་ནས་བསམ་བློ་བཏང་ཡིན་པས། ནོར་བུ་སྣ་ཚོགས་མདོག་ཅན་མ་རེད། བསྟན་པ་རྒྱས་པའི་ཉིན་བྱེད་རེད། ནོར་བུ་སྣ་ཚོགས་མདོག་ཅན་ཟེར་དུས་ཀོང་སྤྲུལ་ཡོན་ཏན་རྒྱ་མཚོའི་རྣམ་ཐར་དེའི་མིང་ལ་ནོར་བུ་སྣ་ཚོགས་མདོག་ཅན་ཟེར་གྱི་འདུག་བ། བྱས་ཙང་བ་འདི་ཚོ་ཁུངས་སྐྱེལ་སྟངས་འདི་མཁས་པའི་དགའ་སྟོན་དང་ཨ་ནི། ཐུབ་བསྟན་བསྟན་པ་རྒྱས་པའི་ཉིན་བྱེད། ཐུབ་བསྟན་པད་ཚལ་རྒྱས་པའི་ཉིན་བྱེད། ད་ལྟ་འདི་རེད། ག་ཟེར་བའི་ཀུན་མཁྱེན་པདྨ་དཀར་པོའི་འདི་ཚོའི་ནང་ནས་ཁུངས་སྐྱེལ་གནང་ཤག་ད། ང་ཚོའི་བོད་ལ་ཐུན་མོང་མ་ཡིན་པའི་སྐད་ལ། ཞེ་ས་དང་ཅི་དང་མང་པོ་ཅིག་ཡོད་རེད། འདི་རྒྱལ་ཁབ་གཞན་པའི་སྐད་ལ་ཞེ་པོ་མེད་པ་འདྲ། ང་ཚོའི་སྐད་ལ་ནི་ཞེ་སའི་ཡང་སྐད་གང་ཐེ་བ་ལབ་ཡ་པའི་དབྱིན་ཇི་ཅི་དང་པའི་མགོ་རྨོངས་འགྲོ་ཡ་རབ་ཅིག་ཡང་ཁ་ཤས་ལ་པའི་ཞེ་ས་ཞེ་དྲག་བྱེད་དགོས། ཡང་ཁ་ཤས་ཞེ་ས་འབྲིང་ཙམ་རབ་བྱེད་དགོས། ཁ་ཤས་ཞེ་ས་ཙང་མེད་པའི་བཟོ་འདྲ་འདྲ་མང་པོ་ཅིག་འདི་ནི་སྔ་མོའི་ལུགས་སྲོལ་རེད། འདི་འདྲ་ཅིག་ཡོད་རེད། འདི་ནང་བཞིན་གྱི་ཡི་གེ་བྲིས་དུས་ཡི་གེ་ལ་ཞེ་པོ་ཅིག་ད་དེང་སང་ཡི་གེ་འདི་ད་དཔེ་ཞེ་པོ་ཅིག་ཉམས་ཤག་ང་ཚོའི་ཡི་གེ་བྲིས་ཡག་ལ་ཨ་ནི་ཡི་གེ་ལ་ཡི་གེ་མགོ་ཤོག་ཤོག་དང་ཨ་ནི་འདི་ནས་དཔེ་ག་རེ་ཟེར་དགོས་རེད། མཚན་བརྗོད་རྒྱག་སྟངས། འདི་ནས་འབེབས་ཨ་ནི་ཤོག་གུ་འབྲི་སྟངས། ཡང་མ་ཕར་ཤོག་གུ་འབྲི་སྟངས་ལས་བྲིས་རྒྱག་སྟངས་ལས་ཞེ་པོ་ཡོད། ང་ཚོའི་གཞུང་ལུགས་སྲོལ་དངོས་གནས་བྱས་ན་ཞེ་པོ་ཅིག་ཡོད་རེད། དེ་ཚོ་ཨ་ནི་འདི་ཚོ་སྟབས་བདེ་རྒྱག་སྟངས་ལས་དཔེ་ལོགས་ཀ་ཡོད་རེད། གང་ག་ད་འདི་ཚོ་ངས་འདི་ཁྱེད་རང་ཞུ་ན་ཁོ་དཔེ་གཞུང་རྙིང་པ་རབ་ཅིག་གི་དཔེ་ག་རེ་ཟེར་དགོས་རེད། དམ་འཛིན་བྱས་ནས་སྐད་ཆ་མང་པོ་བཤད་གི་སྐོར་འདྲ་དེ་ཏོག་ཙམ་མཁྱེན་དགོས་རེད། མཁྱེན་དགོས་རེད། སྔ་མ་ང་ཚོའི་བོད་ནང་ལ་བཀའ་ཤོག་ཟེར་དུས་བཀའ་རྒྱ་བྲིས་པའི་སྒང་ལ་དེབ་ཆེན་པོ་བྲིས་ཡ། ད་ག་ནང་བཞིན་གྱི་ཉིས་ཁུག་རྒྱག་ཡ། ཡང་སྣེ་འདི་བཀུག་ནས་སུམ་ཁུག་རྒྱག་ཡ། ཨ་ནི་འདི་ལ་དཀྲིས་རྒྱག་ཡ། ད་ག་ནང་བཞིན་སྦུག་དམ་དེ་ཚོ་ཡིན་པའི་སྒང་ལ་ཡང་རྒྱག་སྟངས་དཔེ་གང་ག་ལོགས་ཀ་ཨ་ནི་ཡ་སྐུ་མདུན་ཅིག་དང་སྙན་ཞུ་ཕུལ་བའི་སྒང་ལ་སྙན་ཞུ་དེ་ཚོ་མགོ་ཤོག་ལ་མཐོ་གང་དང་ག་ཚད་ན་གཅིག་དང་ཨ་ནི་འབེབས་ལ་མ་དེ་ཨ་ནི་ཞབས་འོག་ལ་གུར་འཕང་ཟེར་ཏེ་ཞབས་འོག་ལ་ཚུད་པ་དང་ཅིག་མང་པོ་ཅིག་ཨ་ནི་གཤམ་གྱི་ཞབས་ཤོག་དེ་ཅིག་དང་དཔེ་ཏོག་ཙམ་མ་གཏོགས་བཞག་གི་མ་རེད། དཔེ་དྲག་ཅིག་ཨ་ནི་འདི་ཚོ་གུས་ཞབས་ཡིན་ཟེར་བ། གུས་ཞབས་བྱས་ཨ་ནི་འདི་ཚོ་ཡ་དཀྲིས་ཕ་བོ་རྒྱག་ཡ། ཨ་ནི་དཀྲིས་བརྒྱབ་ནི་དཀྲིས་དམ་13་རྒྱག་ཡ། ཨ་ནི་འདི་ཚོ་ལ་ཐང་པ་དམ་ཕྲུག་འདི་ཚོ་ལ་ཕུད་དམ་ཟེར་འདི་ཚོ་ད་རྟགས་དམ་ཟེར་འདི་རྟགས་དམ་དེ་མགོ་དེ་ཡར་དྲང་པོ་བཟོས། ཕུད་དམ་དེ་མགོ་ཚུར་ལོག་རྒྱག་ཡ། འོ་འདི་འདྲའི་ཡི་གེ་རྣམ་གཞག་མང་པོ་ཅིག་ཡོད། ངས་ཟུར་ཙམ་རེ་ཅིག་ཞུས་པ་ཡིན་མ་གཏོགས་ཅིག་ཡང་འདི་འདྲའི་གནང་རོགས་གནང་ཞེས་ངས་ཞུ་གི་མེད། གནང་ཡ་ཡོད་མ་རེད། ད་ཤོག་གུ་ད་ཁོའི་འགྲོ་སྟངས་སྐོར་པས་འདི་རེད་མ་གཏོགས་ཅིག་སྔ་མོའི་ལུགས་སྲོལ་དེ་མཁྱེན་ནས་སྔ་མོ་འདི་འདྲ་ཅིག་ཡོད་རེད་ཨ། ཕྱི་ལ་མེད། བཀའ་རྒྱ་ཁག་གནང་དུས་དེ་འདྲ་རབ་ཅིག་གནང་གི་ཡོད་རེད། ད་ག་ནང་བཞིན་སྨད་ནས་ཡར་སྐུ་མདུན་ཅིག་དང་སྙན་ཞུ་ཞུ་དུས་དེ་འདྲ་ཅིག་ཡོད་རེད། བཀའ་ཤག་ལ་ཞུ་དུས་དེ་འདྲ་ཅིག་ཡོད་རེད། ད་ག་ནང་བཞིན་རང་དང་རང་མཉམ་བཏང་བའི་སྒང་ལ་དེ་འདྲ་ཅིག་ཡོད་རེད། གོང་རུ་ཏོག་ཙམ་ཅིག་མཁྱེན་ན་ཡག་པོ་རེད། ང་ཚོས་ད་ལྟ་ཞུས་པའི་ཞོར་ལ་མ་གཏོགས་ད་དེ་འགྲོ་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། བོད་ལ་ཡིན་ན་ནི་འདི་འདྲ་ནོར་འཁྲུལ་ཤོར་ན་ཨ་ནི་དཔེ་ཉོ་ཤེས་ཟེར་ཡོད་རེད། ད་དུ་བ་ནི་ད་རྒྱལ་བ་རིན་པོ་ཆེ་དང་སྙན་ཞུ་ཞུ་དུས་ལྐོག་ཁོ་རའི་ནང་ལ་འབུལ་རྐྱང་ཁོ་ར་བྱས་བྱས། འཛོམས་རེ་ནི་དངོས་གནས་སྟབས་བདེ་པོ་ཡུལ་དུས་མཐུན་པ་ཡག་པོ་ཞེ་དྲག་འདུག་འཛོམས་རེ་ནི་ཨ་ཙི་བསམ་བསམ་རེ་བ་ཡོང་གི་འདུག་མེད། དང་པོ་དུ་བ་ནི་རྒྱལ་བ་རིན་པོ་ཆེ་དུ་མ་ཆིབས་བསྒྱུར་གནང་འགྲོ་དུ་བ་ནི་ང་ཚོས་ད་རྒྱག་མི་ནུས་པ་རུ་ཅིག་འདི་ནང་དེ་དཔེ་སྙན་ཞུ་ཕུལ། འདི་ནང་དེ་ཁ་བཏགས་ཡིན་པའི་ཁུལ་བྱས་མེ་ཏོག་རྩམ་པ་ཁ་ཅིག་བླུགས་བྱས། ད་དེང་སང་ནི་མེ་ཏོག་རྩམ་པ་ག་ལ་བླུགས་ཉན་ཡོད་མ་རེད་ད། ཡོད་མ་རེད་པས། འབུལ་རྐྱང་ཁོ་ར་བྱས་བྱས་ཨ་ནི་འདུག་ཆགས་འགྲོ་པས། ད་དངོས་གནས་ལས་སླ་བཅོས་དེ་ཞེ་དྲག་ཆགས་འགྲོ་གི་རེད། ཡིན་ནའི་འདི་ཚོ་རང་ད་གནད་འགག་མི་འདུག་རྩ་བའི་སེམས་ཀྱི་དམ་བཅའ་འདི་དངོས་གནས་དྲང་གནས་ག་སོག་རེད། གུས་ཞེན་འདི་ཡག་པོ་ཡོད་ན་ད་འདི་ཚོ་ཡང་དཔེ་ལྟར་སྣང་གི་གུས་ཞེན་འདི་ཆེ་མདོག་ཁ་པོ་བྱེད་ཁ་བྱས་ནས་རྩ་བའི་སེམས་འདི་གྱོང་པོ་བྱེད་ཁ། ལྟར་སྣང་ལ་མཁས་མདོག་ཁ་པོ་བྱས་ནས་འདི་ཆོག་གི་ཡོད་མ་རེད། དངོས་གནས་དྲང་གནས་སེམས་ཀྱི་རྩེ་གཅིག་ཏུ་ཡག་པོ་ཞུས་ན། དེ་ཚོ་རང་ད་ལོ་རྒྱུས་ཙམ་རེད། ངས་ད་འདི་འདྲ་འདྲ་ཡོང་ང་ཟེར་རབ་ཅིག་ག་ཚོད་རྒན་གོག་སོང་ཙང་ཁྱེད་རང་ཚོ་ཁ་ཆུང་ཟེར་རབ་ཅིག་བཤད་ཀྱི་ཡོད་རེད། དེ་འདྲས་ང་ཚོ་བོད་ལ་རྒྱལ་བ་རིན་པོ་ཆེ་ལ་འབུལ་དུས་འདི་འདྲས་འབུལ་ཡོང་ང་། བཀའ་ཤག་ལ་འབུལ་དུས་འདི་འདྲས་སེ་འབུལ་ཡོང་ང་། རང་དང་རང་མཉམ་ལ་འདི་འདྲས་ཅིག་རེད། ད་མ་བཏང་ངས་སྒང་ལ་བཀའ་རྒྱ་བཏང་ངས་སྒང་ལ་འདི་འདྲས་རབ་ཅིག་ཡོང་ང་ཟེར་ནས་སྔ་མའི་ལུགས་སྲོལ་རེད་ཁོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་འགྲོ་སྟངས་ཚོ་སྔ་མའི་ལུགས་སྲོལ་རེད། དེང་སང་ཕན་ཡོད་མ་རེད། ད་ལྟ་འདིའི་ཟིག་འདུག་བ་ག་ཚོར་བས་དེ་ནི་བྱམས་པའི་གི་ད་ལས་སྣེ་གི་ལས་སྣེ་ད་དེ་ཚོའི་ཨ་ནི་རིང་ལུགས་དེང་སང་ཕན་ཐོགས་མ་རེད། ད་ཁོ་ཚོ་གུང་ཁྲན་ཡིན་གི་ཡིན་གི་ད་ཁོ་ཁ་ནས་འདི་ཟེར་བ་ཁོས་ཕན་ཐོགས་མ་རེད། ད་ཁོ་ཡ་གསར་པ་གསར་པ་འདི་བྱེད་ཀྱི་ཡོད་རེད། ཡིན་རྒྱུ་གསར་བརྗེ་ཟེར་འདི་སླེབས་དུས་གསར་པ་གསར་པ་ད་སླེབས་ཀྱི་ཡོད་རེད། གསར་པ་ཁྱད་མཚར་པོ་འདི་བྱུང་ན་ཡག་པོ་མི་འདུག་ཨ། ཅིག་ང་རང་ཚོ་དངོས་གནས་དྲང་གནས་ཡང་ཅིག་ང་ཚོ་བོད་པའི་སེམས་ངོ་སྤྲང་པོའི་འབྲུག་པ་ལས་སྒུལ་ཤུགས་ཡིན་ན་ཅིག་ཡོད་རེད། དངོས་གནས་སྒུལ་ཤུགས་མེད་དེ་མི་རྒྱལ་བ་རིན་པོ་ཆེ་ཅི་དྲག་ཁ་ཐུག་སླེབས་དུས་འདི་བྱུང་ན་ང་ཚོ་ཞེ་དྲག་བློ་ཕམ་གྱི་འདུག་འདི་སོང་ཙང་དེ་ཚོ་བས་ཏན་ཏན་ཡག་པོ་དགུང་ལོ་གཞོན་པ་ཚོས་གནང་རོགས་གནང་ཞུ་གི་ཡིན། ད་ངས་འདུག་ཞུས་པ་རེད། སྔ་མའི་ད་ཡི་གེ་ཁ་ཐུག་དེ་སླེབས་པ་རེད། བྱས་ཙང་ཡི་གེ་རྣམ་གཞག་རེད་བྱས། ཡི་གེ་སྔ་མོ་འདི་འདྲ་འདི་འདྲ་ཡོང་ང་ཟེར་རབ་ཅིག་འོ་འདུག་ཞུས་པ་ཡིན། འོ་ད་ཡི་གེ་སྐོར་འདི་འདུག་བྱས། ད་འདི་ནས་ང་ཚོས་འདི་ཡིན། གར་སོ་ཨ་ཙི་ད་བེ་རེག་ཅན་ཏོག་ངལ་གསོ་སྐྱོན་གི་མི་འདུག་ད་འདི་ངལ་གསོ་སྐྱོན་རོགས་གནང་ཞུ་གི་ཡིན། ད་ངས་འདི་ཞུས་བྱས་སྐུ་མཉེལ་རོགས་བྱེད་ཀྱི་ཡིན། ཏོག་ཙམ་ཆུ་ཚོད་སྐར་མ་10་ཙམ་ཅིག